བཀའ་བློན་མཆོག་ནས་བཀའ་ལན་གནང་རོགས་གནང་། འདི་གོ་དེ་སྐྱོན་རོགས་གནང་། འདི་གི་ཕ་གི་ལོ་ཁོ་ཚོ་དྲིལ་བསྒྲགས་ཁོང་ཚོ་ཕ་གི་འཕྲུལ་ཆས་ལ་ཡ་དཀའ་ངལ་འཕྲད་ཚུལ་འོས་འདི་གི་ལོ་སུ་ངོ་ན་སྐང་ཞུ། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་རྒན་གསོ་ཁང་དང་འབྲེལ་བའི་གནད་དོན་དེ་རེད། གཅིག་གིས་བོད་རང་དབང་ཡོད་པའི་སྒང་ལ་ཡ། ང་རང་ཚོའི་སྲོལ་རྒྱུན་གྱི་ལུགས་སྲོལ་གཞིར་བཟུང་གིས་ཕ་མ་རྒན་རྒོན་ཨ་ནི་བུ་ཕྲུག་གིས་ལྟ་སྐྱོང་བྱེད་པ་མ་གཏོགས། རྒན་རྒོན་ཕར་ཟུར་དུ་བཞག་བྱས་ནས་གསོ་སྐྱོང་བྱེད་ཡག་གི་ལམ་ལུགས་དེ་མེད་བསྡད་པ་ཅིག་དངོས་ཡོད་རེད། རེད། ད་རྒྱ་གར་ནང་ལ་ཡང་སླེབས་པའི་རྗེས་ལ་ཡང་ཅིག་དཔལ་འབྱོར་གྱི་གནས་སྟངས་རེད། འཚོ་གོས་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཡང་ནང་ལ་ཡང་ལོ་གཞོན་པ་ཡོད་དེ་ངེད་ཚོ་གི་འཚོ་གོས་ཀྱི་འགན་དེ་གཙོ་བོ་ཁོ་ཚོས་འཁྱེར་དགོས་ཀྱི་ཡོད་པའི་ཆ་ནས་ཡང་། ཕྱི་ལ་ཡང་འཚོ་རྟེན་གྱི་ལས་གཞིའི་ཐོག་ལ་ཕྱིན་པ་ཡིན་ན་ནང་ལ་རྒན་འཁོགས་ལྟ་སྐྱོང་བྱེད་དགོས་དང་ད་དེ་འདྲའི་ལྡོག་ཏུ་མེད་པའི་དཀའ་ངལ་མང་པོ་ཅིག་འདུག་འཕྲད་པའི་རྒྱུ་མཚན་ལ་བལྟས་བྱས་ནས་ཕལ་ཆེར་ད་རྒན་གསོ་ཁང་ཟེར་ཡ་ཟུར་དུ་ཚུགས་དགོས་ཡ་གི་གནད་འགག་འདྲ་དེ་དེ་འདྲ་ཅིག་ཐོག་ནས་ཕལ་ཆེར་བྱུང་ཡོད་པ་བསྡད་པ་ཅིག་ལ་ངས་དེ་ངོས་འཛིན་ཞུ་གི་ཡོད། མ་འོངས་པ་ལ་ཡང་དེ་སྲོལ་རྒྱུན་དེ་ཚོའི་རིགས་དེ་ཅིག་གི་ད་ལེགས་པའི་ཆ་ལ་ཡང་གཟིགས་ཀྱི་ཡོད་དང་ངན་པའི་ཆ་ལ་གཟིགས་ཀྱི་ཡོད། རིམ་པས་ད་ཁོ་གཟིགས་གནང་ཡ་ཞིག་མ་གཏོགས་ད་རིང་འདི་ཡང་ཅིག་ཁ་ཚོན་ཆོད་པའི་ཐོག་ནས་ཡང་འདི་བྱེད་དགོས་རེད་འདི་བྱེད་དགོས་མ་རེད་ཟེར་བྱས་ནས་དམིགས་བསལ་ཞུ་ཐུབ་ཡ་ཟེར་ག་མི་འདུག་ཞུ་བ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་བར་ལམ་ཨོ་རི་ས་ཁུལ་ལ་ཡ་ཕེབས་པའི་སྐབས་ལ་ཡ་ལས་དོན་མཇུག་སྒྲིལ་ཟིན་པ་དང་ཅིག་མཇུག་སྒྲིལ་བྱ་ཐེངས་ད་མང་པོ་ཞིག་ཡོད་པའི་ནང་ནས་ཡ་མཇུག་སྒྲིལ་གང་ཟིན་པ་དེ་ཚོ་ལ་ཡ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཟེར་ཡ་དང་། འཛུགས་སྐྲུན་བྱ་ཐེངས་གང་ལྷག་བསྡད་པ་དེ་ཚོའི་རིགས་དེ་རིམ་པས་ཏན་ཏན་ང་ཚོ་ལོ་དུས་སོ་སོའི་ནང་ལས་འཆར་བཀོད་བྱས་ནས། གང་ལྟར་གཅིག་བསྡད་ས་ལ་ཡང་ཕན་ཡ་གཅིག་ཏན་ཏན་བསམ་བློ་གཏོང་གི་ཡིན་ཞུ་བ་ཡིན། ད་དེ་སྔ་ཡོད་བསྡད་པའི་འཛུགས་སྐྲུན་དེ་ཚོའི་རིགས་དེ་བདག་གཅེས་ཚུལ་དང་ལྡན་པ་དགོས་ཡ་དེ་ད་དུས་རྒྱུན་དུ་ང་ཚོས་སློབ་གསོ་བྱེད་བསྡད་ཀྱི་ཡོད། དེ་ཞུ་བ་ཡིན། ད་ལ་དྭགས་ཀྱི་ཡ་གི་ད་ལྟ་བྱང་ཐང་ཁུལ་གྱི་ལས་འཆར་ཨ་ནི་རྒྱ་གར་ཧིན་སྒོར་བྱེ་བ་650་ཅིག་སྐོར་ཞིག་ཡོད་རེད། ད་འདིའི་གནད་དོན་ཆ་བཞག་པ་ན་ད་གཞུང་འཕོ་འགྱུར་འགྲོ་གི་ཡོད་རེད། ཨ་ནི་རེ་བ་ཉུང་རུ་ཉུང་རུ་འགྲོ་གི་ཟེར་དེ་འདྲའི་བཀའ་གནང་སོང་། སོང་ཙང་ད་རིང་ཉེ་ཆར་ང་ཡ་གི་ཡོད་པའི་སྒང་ལ་ཡ་དཔེར་ན་ང་ཚོ་དེའི་སྐོར་ལ་ཡ་ཚོགས་འདུ་བྱུང་། དེ་རེ་བ་མུ་མཐུད་ཡོད་བསྡད་པ་ཅིག་མ་གཏོགས་དེ་རེ་བ་མེད་བསྡད་པ་ཅིག་ཐོག་ལ་ཡ་ངས་གནས་སྟངས་ཁྱོན་རྩ་བ་རང་མཐོང་མ་བྱུང་། ཅེས། ད་བཀུར་འོས་སྤྱི་འཐུས་གང་ལ་གང་འཚམ་ཅིག་ཡ་གི་སྤྱི་འཐུས་དང་སྤྱི་ཟུར་ལས་ཐོག་དང་ལས་ཟུར་གང་ལ་གང་འཚམ་ཡོད་པ་ཡིན་དུས་ད་གིན་གོང་དུ་ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་དགོངས་འཆར་གནང་པ་གཞིར་བཟུང་གིས་ས་གནས་ས་ཐོག་རང་ལ་ཡ་ཨ་ནི་སྤྱི་འཐུས་ལས་ཐོག་ཡིན་མིན་ལ་མ་ལྟོས་པའི་སྤྱི་པའི་ལས་དོན་དེ་ཚོའི་ཐོག་ལ་ཡ་འགན་བཞེས་ས་གནས་འགོ་འཛིན་ཁྲིད་བཞེས་བྱས་ནས་དེ་ཚོའི་ཐོག་ལ་ཡ་ཚ་འདེད་དང་མ་སོང་ན་གང་ཐུབ་ཐུབ་གནང་ཐུབ་པ་ཡིན་ན་ཏན་ཏན་དོན་ལྡན་སོན་ཡག་ཐོག་ལ་ཡ་རང་བཞིན་ཕན་ཐོགས་ཆེ་ཡོང་གི་རེད་བསམ་བསམ་དྲན་གྱི་འདུག་སོང་ཙང་བཀུར་འོས་སྤྱི་འཐུས་ཡ་གི་གཙུག་ཏུ་ད་བཞུགས་བསྡད་མཁན་ཞིག་ཡིན་པ་ཡིན་དུས་ཡ་གི་མི་སྣ་འབྲེལ་མཐུད་བྱས་དེ་ཚོ་ཆ་ཚང་ཐུགས་རྒྱུས་ཡོད་པ་ཡིན་དུས་སྒང་ལ་ཡ་མུ་མཐུད་ཨ་ནི་ཕྱག་རོགས་གནང་རོགས་བྱེད་ཞེས་བྱས་ནས་རེ་སྐུལ་ཞུ་ཡ་ཡིན། ད་5་དང་50་གི་འབྲོག་ལས་ཡར་རྒྱས་འགྲོ་ཡག་གི་འཆར་གཞིའི་ནང་ལ་ཡ་ཚུད་ཀྱི་རེད་ཚུད་ཀྱི་མ་རེད་གསུང་བ་ཅིག་དྲི་བ་ཅིག་རེད་ཤག་ད་5་དང་50་གི་ལས་འཆར་འདིའི་ནང་ལ་ཡ་འབྲོག་ལས་ཀྱི་སྡེ་ཚན་དེ་ཡར་རྒྱས་གཏང་དགོས་ཡག་གི་ལས་འཆར་ཚད་ལྡན་ཅིག་ཡོད་པ་ཡིན་ན། ད་ལྟ་ཨ་རིའི་སྲིད་གཞུང་གི་དམིགས་ཡུལ་གྱི་འཆར་གཞི་དང་ཏག་ཏག་མཐུན་པ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་སོང་ཙང་འཆར་གཞི་ཚད་ལྡན་ཅིག་ད་ག་འདྲ་ཡ་ གནང་ཐབས་བྱུང་པ་ཡིན་ན་དེ་ཚུད་ཡ་ཐོག་ལ་ཡ་ཏན་ཏན་ང་ཚོས་འབད་བརྩོན་ཞུ་གི་ཡིན། དེ་ཞུ་ཡ་གཅིག་བྱས། ད་མཉམ་འབྲེལ་གྱི་གནས་སྟངས་ཐོག་ལ་ཡ་བསྐྱར་ཞིབ་གནང་དང་མ་གནང་ཟེར་ཡ་དེ་ཚོ་རིགས་དེ་གཙོ་བོ་མེད། ད་མཉམ་འབྲེལ་ཁག་15་ཙམ་ཅིག་ཁྲིམས་ཀྱི་འོག་ནས་དེབ་སྐྱེལ་ཞུས་བཞག་པ་ཞིག་རེད་བསྡད་ཡོད་རེད། ད་སྔོན་མའི་དེ་བ་ཅིག་འདས་པའི་གི་2005ཕན་ཐབས་ལ་ཆ་བཞག་པ་ཡིན་ན་འཛིན་སྐྱོང་དེ་ནང་སྲིད་ལས་ཁུངས་ལ་ཐད་ཀར་ཡོད་པ་ཡིན་དུས་འདིའི་ཐོག་ལ་ག་རེ་གནང་པ་ཡིན་ནའི་གནང་ཆོག་ཡ་ཅིག་ཡོད་རེད་དེ། 2004-5ནས་མཉམ་འབྲེལ་དང་ཅིག་དེ་ཚོའི་ལས་དོན་འཛིན་སྐྱོང་བྱེད་ཕྱོགས་ཐོག་ལ་ཡ་འཕོ་འགྱུར་ཆེན་པོ་ཞིག་བཏང་བྱས་བྱས་ནས་ཁྲིམས་ཀྱི་འོག་ལ་ཡོད་བསྡད་པའི་མཉམ་འབྲེལ་ཚང་མ་ཕར་ཟུར་དུ། ག་ཚོད་རེད། ལས་དོན་གནང་ཡ་ཅིག་དང་། འདིའི་འགན་འཛིན་ལྷན་ཚོགས་དང་ལས་བྱེད་མི་སྣ་དེ་ཚོའི་རིགས་དེ་ཆ་ཚང་ས་གནས་སོ་སོ་ནས་ཡར་འདེམས་སྒྲུག་བྱེད་ཡ་མང་མོས་ཀྱི་འོས་འདེམས་བྱེད་ཡ་གི་དེ་འདྲའི་ལམ་ལུགས་ཅིག་འགོ་བཙུགས་བྱས་ད་ཕལ་ཆེར་ལོ་13-14ཙམ་ཞིག་འགྲོ་གི་ཡོད་རེད། སོང་ཙང་ད་རིང་ཉེ་ཆར་ཡ་གི་ལ་དྭགས་ལ་ཡ་སྤྱི་མཐུན་མཉམ་འབྲེལ་ཚོགས་འདུའི་ཐོག་ལ་ཡ་ཏན་ཏན་དེ་ཚོའི་ཐོག་ལ་སྙན་སེང་ཞུ་རྒྱུ་བྱུང་། སོང་ཙང་ད་ལོ་14ཕྱིན་པའི་གི་ང་ཚོའི་གི་ད་ལས་དོན་ལ་ཡ་ཕྱི་མིག་ཅིག་བལྟས་བྱས་བྱས་ནས་གྲུབ་འབྲས་ག་འདྲ་ཐོན་ཡོད་རེད། དེ་ཚོའི་ཐོག་ལ་ཡ་ཏན་ཏན་མཉམ་འབྲེལ་ཁོ་རང་ཚོ་ནང་ཁུལ་ནས་གང་ལྟར་དེ་ཚོའི་ཐོག་ལ་ཡ་བསྐྱར་ཞིབ་འདྲ་ག་རེ་གནང་དགོས་འདུག་གནང་ཡག་གི་དུས་ཚོད་ཏན་ཏན་རེད་ཤག་ཞེས་བྱས་ནས་ཞུ་རྒྱུ་བྱུང་། ཞུས་པ་གཞིར་བཟུང་གི་ཕལ་ཆེར་ཁོ་རང་ཚོའི་བང་བསྒྲིགས་བསྡད་ཀྱི་ཡོད་པ་ཅིག་ལ་ཡ་ངས་ཡིད་ཆེས་ཞུ་གི་ཡོད། ཅེས་ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་དགོངས་ཚུལ་ཁ་ཤས་གསུངས་གནང་སོང་། ད་གཞིས་ཆགས་སྲ་བརྟན་རྒྱ་གར་ནང་ལ་ཡོང་གི་མེད་ན་ཕྱི་རྒྱལ་ལ་ཡ་ཆ་ཚང་སྤོ་བཤུད་བྱས་འདྲ་དེ་འདྲའི་བཀའ་གནང་སོང་། ད་དེ་ཚོའི་རིགས་དེ་སྤྱིར་བཏང་ངའི་ཆབ་སྲིད་དང་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་དེ་ཚོའི་ཐོག་ལ་གཅིག་དང་གཉིས་དེ་ཡ་ཞེ་པོ་ཅིག་ཐེར་འདོན་བཟོ་ཡ་དེ་སྟབས་བདེ་པོ་ཅིག་ཡོང་ས་མ་རེད། དེ་ཚོའི་ཐོག་ལ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་མེད་ད་ཆབ་སྲིད་ཀྱི་ཐོག་ལ་ཡ་གཙོ་བོ་འགན་བཞེས་བསྡད་མཁན་ཡིན་པ་ཡིན་དུས། དེ་ཚོ་གི་གནས་སྟངས་འཕྲལ་ཕུགས་རྒྱང་གསུམ་གྱི་གནས་སྟངས་ཐོག་ལ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་གཅིག་རང་བཞིན་ཆགས་བསྡད་ཀྱི་མེད་འགྲོ་བསམ་བསམ་ཞིག་ད་ང་རང་མི་ཆུང་ཆུང་གི་བསམ་བློ་རེད། ད་དེ་ནས་གཞན་པའི་གི་དགོངས་ཚུལ་དེ་ཚོའི་ཐོག་ལ་དམིགས་བསལ་ངས་ཞུ་ཡ་ག་མེད་དེ། ད་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཡ་མི་འབོར་འཕེལ་རྒྱས་བཏང་ཡ་དེ་ནི་ལས་བསྡོམས་ནང་ལ་དམིགས་བསལ་ག་གསལ་མི་འདུག་ཟེར་བཀའ་གནང་གི་འདུག་སྟེ། ད་དངོས་སུ་ཨ་ནི་དེ་འཕེལ་རྒྱས་བཏང་ཕྱོགས་ཐོག་ལ་ཡ་ཅིག་དམིགས་སུ་བཀར་བྱས་དམིགས་བསལ་གང་ཡོད་མ་རེད་དེ། ད་གཞིས་ཆགས་སྲ་བརྟན་ཡོང་ཡ་དོན་དག་ལ་ཡ་ཨ་ནི་མི་ཆ་མེད་པའི་གི་སྐྱོན་ཡིན་པ་དང་ཅིག་དེ་ཚོ་གནད་འགག་དེ་ཚོ་ཆ་ཚང་ང་ཚོའི་ལས་བསྡོམས་ནང་ལ་ཡ་གསལ་པོ་འཁོད་ཡོད་ཞུ་ཡ་ཡིན། ད་ཡ་གི་འབྲས་ལྗོངས་ཁུལ་ཆ་བཞག་ན་འབྲོག་ཁུལ་ཟེར་སའི་གི་ས་ཆའི་ནང་ལ་ཡ་དཀའ་ངལ་ཆེན་པོ་ཡོད་བསྡད་པའི་གི་གནས་སྟངས་དང་ས་ཆའི་གི་གནས་བབ་དེ་ཚོ་བརྟན་པོ་མེད་བསྡད་པ། སོང་ཙང་ད་དེ་ཚོའི་རིགས་དེ་འཚོ་རྟེན་གྱི་ཆེད་དུ་གཞིས་ཆགས་གཞན་པའི་ནང་ལ་ཡང་ཟླ་སྒྲིལ་ཡོང་ཐབས་སྐོར་ལ་ཡང་སྙན་སེང་འདུག་ཞུས་གནང་ཡོད་ས་རེད། དེ་ཚོའི་ཐོག་ལ་བསྐྱར་དུ་ང་ཚོ་ས་གནས་འགོ་འཛིན་བརྒྱུད་བྱས་བྱས་ནས་ཕ་གིའི་གནས་སྟངས་ཞིབ་འཇུག་བྱས་ནས་ཁོ་རང་ཚོ་གཞིས་ཆགས་གཞན་པའི་ནང་ལ་ཡང་ཟླ་སྒྲིལ་འགྲོ་ཡག་གི་འདོད་པ་ཡོད་ན་ཏན་ཏན་ང་ཚོ་གིས་ད་ག་དམ་དོན་ཞུས་ཆོག་པ་བྱེད་ཞུ་གི་ཡོད། རང་དབང་ལགས་ཀྱིས་ད་གང་ལྟར་མཉམ་འབྲེལ་དེ་སྒོ་བརྒྱབ་ནས་ལོ་གང་ལ་གང་འཚམ་ཕྱིན་ཡོད་ས་རེད། སོང་ཙང་ད་འདི་སྒོ་བརྒྱབ་དགོས་ཡག་གི་གནད་འགག་ག་རེ་གང་ཐུག་ཡོད། རྒྱུ་མཚན་ག་རེ་ཡིན། ད་ལྟ་ཕན་ལ་ང་ཚོ་ལ་དམིགས་བསལ་སྙན་སེང་ཞུས་པ་འདྲ་དེ་འདྲའི་ག་བྱུང་མ་སོང་། སོང་ཙང་དེ་ཚོའི་ཐོག་ལ་ཡ་རྩད་གཅོད་ཞུས་བྱས་ནས་མ་འོངས་བྱེད་ཕྱོགས་ག་རེ་འདུག་ཏན་ཏན་ང་ཚོ་བསྐྱར་ཞིབ་དེའི་ཐོག་ལ་ཡ་བསྐྱར་ཞིབ་བྱེད་ཆོག་པ་བྱེད་ཞུ་ཡ་ཡིན། ད་དེ་ནས་སྒང་ཏོག་གི་གསོལ་མགྲོན་ཁག་དང་དེ་ཚོ་རིགས་དེ་གང་གང་འཚམ་ཉམས་རྒུད་ཕྱིན་བསྡད་པའི་རྒྱུ་རྐྱེན་དེ་ཚོའི་རིགས་དེ་རྩ་བའི་ད་ཐད་ཀར་ནང་སྲིད་ལ་འབྲེལ་བ་ཟེར་ག་མི་འདུག་སྟེ། སྤྱི་མཐུན་མཉམ་འབྲེལ་བརྒྱུད་བྱས་བྱས་ནས་དེ་ཚོའི་ཐོག་ལ་ཡ་ཞིབ་རྩད་ངེས་པར་ཞུས་ཆོག་པ་བྱེད་ཞུ་བ་ཡིན། ཐུགས་རྗེ་གནང་། ཚོགས་གཙོ་རིན་པོ་ཆེ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་ལས་བསྡོམས་འདི་ནང་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ད་འདི་མང་པོ་ཅིག་དྲི་བ་བསྐུལ་ནས་བསྐུལ་མ་ཤེས་མཁན་འདྲ་བོ་དེ་འདྲ་ཞིག་འདུག་ར། ཡིན་ནའི་ཕྱག་ལས་རྒྱ་ཆེན་པོ་ཞེ་པོ་ཞིག་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ནང་ལ་དྲི་བ་ཁ་ཤས་ཁ་ཤས་བདུན་ཟེར་ངེད་ཀྱིས་ཐོ་བརྒྱབ་ཡིན་ཏེ། མང་པོ་ཅིག་དྲི་བ་བསྐུལ་གནང་གྲུབ་ཟེར་བ། འདི་ད་ལྡབ་སྐྱོར་མེད་པ་བྱས། ཨ་ནི་དང་པོ་དེ་ན་གཞོན་རོགས་སྐྱོར་ལས་དོན་གྱི་འདི་གི་ཐེམ་པ་དང་པོ་དེ་ལས་རིགས་སྦྱོང་བརྡར་དང་ཟབ་སྦྱོང་འདི་ནང་ལ་ཡ་འདི་འདུག་ཨ་ལོ་ག་རེ། ན་གཞོན་ཁ་ཅིག་ལ་མདོ་སྨད་ཀྱི་ནང་མིའི་དཀའ་ངལ་འཕྲད་པ་དང་། ཁོ་རང་ཚོ་ལ་ཨ་ནི་ང་རང་ཚོས་གཟིགས་རྟོག་གནང་ནས་ལམ་སྟོན་དང་། སློབ་མཐར་སོན་ལས་ཀ་མ་ཐོབ་པ་རྣམས་ལ་ལྷག་པར་ སྦྱོང་བརྡར་ལེགས་ཐོན་རྗེས་ལ་ལས་འཚོལ་འགོ་ཁྲིད། ལས་ཀ་འཚོལ་འགོ་ཁྲིད་དང་དེ་ཚང་མ་གནང་བའི་གི་མི་སྣ་སློབ་མི་ག་ཚད་95འདུག་དེ་ནང་ཁོ་རང་ཚོ་ཨ་ནི་དེ་ཚོ་མུ་མཐུད་ནས་ཁོང་ཚོ་ལས་ཀ་དེ་ཚོ་མུ་མཐུད་ནས་སོ་སོའི་རྐང་པའི་སྒང་ལངས་ཐུབ་པ་དང་དེ་འདྲས་ག་ཚད་བྱུང་ཡོད་ན་ག་འདྲས་ར་བྱུང་ཡོད་ན་མཇུག་ལ་འདི་གཟིགས་རྟོག་གནང་ཐུབ་པ་དེ་འདྲ་བྱུང་ཡོད་ན་མེད་ན་ག་ཚད་བཟོས་ན་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ལྟ་དེ་ལ་སློབ་ཚན་རྣམས་མ་རེད། ག་བ་རེད་མ་རེད། ཀམ་པུ་ཊར་སྦྱོང་བརྡར་ག་བ་དེ་དེ་ཀི་ལ་སི། ཨ་ལས་སྐྲ་བཟོའི་སྦྱོང་བརྡར་དགོངས་དག་དང་ཀམ་པུ་ཊར་སྦྱོང་བརྡར་འདིའི་ནང་ལ་ཡང་མི་333ཅིག་ལ་འདི་གནང་ཐུབ་པ་འདི་དཔེ་ཧ་ལས་པ་ཡག་པོ་བྱུང་ན་ཞེས་པ་གཞོན་སྐྱེས་དེ་ཚོ་འདི་ད་མུ་མཐུད་ནས་ག་ཚད་ལ་ཕན་ཐོགས་བྱུང་ཡོད་ན་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི། འདི་ནང་ལ་ཡ་ཧུན་སུར་རྒན་གསོ་ཁང་གི་འདི་ནང་ལ་ཡ་འདི་ནི་མ་བྱས་བྱས་ནས་ས་གནས་དགའ་ལྡན་ཕོ་བྲང་ཚོགས་ཆུང་བྱས་བྱས་ནས་ཅིག་བསྐོས་གནང་ཞེས་པ་འདི་འདི་འདྲས་ཅིག་གོ་མྱོང་མི་འདུག་འདི་ག་རེ་ཡིན་ན་ཅིག་བཀའ་འདྲི་ཅིག་ཞུ་འོ་བསམས། འདི་ཅིག་བྱས། ད་ལྟ་ངེད་ཀྱི་ད་ལྟ་ཕྱག་རོགས་གཅིག་གིས་འདིའི་སྐོར་ལ་གསུངས་གནང་སོང་། རིག་ཚོགས་མ་ཟིན་པ་འདི་མི་སྣ་འདིའི་སྐོར་ལ་ཅིག་གསུངས་གནང་སོང་། འདི་ང་ལམ་སང་དྲན་པ་ཅིག་གསོས་དུས་ག་ལ་ཅིག་ཞུ་ཆོག་ཅིག་ཞུ་ཡ། འདི་དངོས་གནས་བཤད་ན་འདི་ཆོས་རིག་འོག་ལ་ཕེབས་ཀྱི་འདུག་ད་ནང་བཞིན་ག་ས་འཕྲོད་བསྟེན་འོག་ལ་ཕེབས་ཀྱི་འདུག་པ། ཡིན་ནའི་ང་ནང་སྲིད་ལ་ཞུ་འདོད་བྱུང་འདི། ཁོ་རང་འདི་ད་ཁ་སང་ངས་འདི་རེད། སེ་ར་བྱེས་ཀྱི་གཙང་པ་ཁམས་ཚན། ཨིན་དེ་ཡིན་སྐུ་ཞབས་ལགས་ཤིག་ཡར་ཕེབས་རེད། དྷ་རམ་ས་ལ། དྷ་རམ་ས་ལ་ཕེབས་དུས་སྒང་ལ་ཁོ་རང་མི་སྒེར་ལ་དེ་ཐུགས་སེམས་འདི་སྤྲོ་བོ་མེད་པ་འདྲ་བོ་ཆགས་ནས། ཨ་ནི་ཁོ་རང་མི་སྒེར་ལ་བདུན་ཕྲག་གཅིག་ཟིན་རེ་བརླག་ཡོད་ཟེར་བ། དེ་འདྲ་འཚོལ་ག་འགྲོ་དུས་ཤིང་ནགས་དང་ག་ས་ག་འཚོལ་ག་འགྲོ་དུས་མ་རྙེད་པ་བྱས། དེ་འདྲ་བྱེད་ཀྱི་ཡོད་ཟེར་བ། ཨ་ནི་ཁོ་རང་གཞུག་ལ་མི་དེ་འདྲས་ཀྱིས་བསླབ་བྱ་བརྒྱབ། དྷ་རམ་ས་ལ་ལ་སྨན་བཅོས་ལ་རྒྱུགས་གསུངས་པ་འདྲ། ཨ་ནི་ཁོ་རང་དྷ་རམ་ས་ལ་ལ་ཕེབས་པ་རེད། ཕེབས་དུས་སྒང་ལ་དྷ་རམ་ས་ལ་ལ་ད་རོགས་པ་བྱེད་མཁན་ཡག་པོ་མེད། ཨ་ནི་དངུལ་མ་བཏང་དེ་འདྲ་བྱས་ནས་དེ་སེམས་ཁམས་དེ་ད་དུང་སྡུག་རུ་ཕྱིན་ཟེར། ཕྱིན་དུས་སྒང་ལ་འདི་དང་པོ་ངས་ཤེས་ཡོད་མ་རེད། འདི་སྡུག་རུ་ཕྱིན་ཟེར་བ། འདི་རྗེས་ལ་ཁོ་རང་གིས་ཨ་ནི། འདི་སེམས་ཁམས་སྡུག་རུ་ཕྱིན་རྗེས་ལ་ཟ་ཁང་འདི་ལ་ཕེབས་དུས་སྒང་ཞལ་ལག་མཆོད། ཨ་ནི་དངུལ་སྤྲད་མེད་པ་ཞིག་དེ་འདྲས་ཕེབས་དེ་འདྲས་གནང་ཟེར་བ། དེ་བྱེད་དུས་སྒང་ལ་ཨ་ནི་མཇུག་ལ་དེ་ཟང་ངེ་ཟིང་ངེ་ཏོག་ཙམ་བྱུང་བ་འདྲ། དེའི་རྗེས་ལ་ཨ་ནི་ཟ་ཁང་དེ་ཚོ་གིས་ཁོ་རང་ཚོའི་ཐུགས་ཁག་མི་འདུག་ཁ་ཅིག་ལ་ནི་ཕ་གི་ལ་ཊུ་རི་སི་ནང་ལོགས་ལ་ཕེབས་མཁན་དེ་འདྲའི་སྒང་ལ་རྙོག་དྲ་འདྲ་བོ་ཅིག་བྱུང་ཡིན་ཟེར། ཨ་ནི་ཁོ་རང་ཚོ་པུ་ལིས་ལ་རྩིས་སྤྲད་ཟེར་བ། སྐུ་ཞབས་ལགས་ཁོ་རང་པུ་ལིས་ལ་རྩིས་སྤྲད་ཤག་པུ་ལིས་ལ་རྩིས་སྤྲད་ཚར་དུས་སྒང་ལ་མི་སྒེར་སེ་ར་ལ་མར་ཞལ་པར་ཕུལ་ནས་ཨེ་འདྲ་ཨེ་འདྲ་ཁྱེད་རང་ཚོའི་སྐུ་ཞབས་ལགས་ཅིག་ཨེ་འདྲ་ཨེ་འདྲ་དཀའ་ངལ་འཕྲད་ཤག་ཨ་ནི་གཟིགས་རྟོག་གནང་རོགས་གནང་ཞུས་ཡིན་ཟེར། ཨ་ནི་སྐུ་ཞབས་ལགས་གཉིས་ཡར་ཕེབས་ཤག་ཕེབས་དུས་སྒང་ལ་ཁོ་རང་ཚོའི་རྡ་རམ་ས་ལ་ལ། ཨ་ནི་སྐུ་ཞབས་ལགས་ཁོ་རང་བཙོན་ཁང་མི་སྒེར་ཐ་ན་ལ་བཅུག་ཤག་ར་བ། བཅུག་དུས་སྒང་ལ་ཨ་ནི་སྐུ་ཞབས་ལགས་གཉིས་ཡར་ཕེབས་བྱས། ཕེབས་དུས་སྒང་ལ་ཁོ་རང་ཚོ་གིས་རྡ་རམ་ས་ལ་ད་འདི་བོད་གཞུང་ལ་ད་ཞུ་འདི་བར་དུ་རྙོག་དྲ་མང་པོ་བྱུང་ནས་ཁོ་རང་འདི་སོ་པ་རེད་ཟེར་མཁན་སོ་ར་ལྷ་སྟོན་མཁན་རེད་ཟེར་མཁན་སོ་ར་འདི་འདྲ་བདེ་སྲུང་ལ་ཕྱག་བྲིས་ཕུལ་བ་འདི་འདྲའི་བཀའ་མོལ་ཅིག་འདུག་འདི་དངོས་གནས་ཡིན་ན་མིན་ན་ཤེས་ཀྱི་མི་འདུག་ར། འདི་འདྲ་ཞིག་འདུག་ཨ་ནི་ཁོ་རང་མཇུག་ལ་འདི་བྱས་ཤག་ཨ་ནི་རྡ་རམ་ས་ལ་གི་མི་སྣ་ཁ་ཤས་ཅིག་ལ་བཀའ་འདྲི་ཞུས། བཅར་འདྲི་འདྲ་བོ་ཞུས། ད་ག་རེ་བྱེད་ན་ཡག་གི་རེད་ཟེར་འདི་འདྲའི་བཀའ་མོལ་འདྲ་བོ་བྱུང་བ་འདྲ། བྱུང་དུས་སྒང་ལ་ཨམ་རི་སར་སྨྱོ་ཁང་ནང་ལ་སྐྱེལ་གྱི་འདི་འདྲའི་གི་ཐག་གཅོད་བྱུང་ཤག་ར། ཨ་ནི་ང་ལ་ལབ་གི་འདུག་ཇུ་ལ། ང་ལབ་དུས་བློ་ཆེ་བསྡད་མ་ཟེར་བ། དགེ་འདུན་པ་ཅིག་སངས་རྒྱས་ན་བཟའ་མཆོད་མཁན་ཞིག་དེ་འདྲའི་ཨམ་རི་སར་སྨྱོ་ཁང་ནང་ལ་སྐྱེལ་ན་དེ་གཉིད་ཁུག་མ་རེད་ལབ་ཡིན་ར་ང་ཚོ། ཨ་ནི་བྱེད་དུས་སྒང་ལ་འདི་དགོང་དག་དེ་ལ་ཏག་ཏག་སྐུ་ཞབས་ལགས་ཁོ་རང་ལམ་འགྲོ་རོགས་བྱེད། ང་དེ་འདྲའི་མར་འགྲོ་དུས་སྐུ་ཞབས་ལགས་གཉིས་བྱས་མི་ཞིག་ཡར་ཕེབས་ཀྱི། ཕེབས་དུས་ངས་སྐད་ཆ་དྲིས། ཁྱེད་རང་ཚོ་དེ་ཤོག་དང་། ད་ག་རེ་བྱས་སོང་བས་སྐད་ཆ་དྲིས་པ། སྐད་ཆ་དྲིས་དུས་ཁོ་རང་ཚོས་སང་ཉིན་ང་ཚོ་བྷ་སི་ནང་ལ་སྨྱོ་ཁང་ཨམ་རི་སར་སྐྱེལ་ག་འགྲོ་ཡ་ཡིན་གསུང་གི། ཨ་ནི་ཨེ་འདྲ་གསུང་གི་རེད་བ། ད་ངས་འདི་རྩ་བ་ཉིད་ནས་འགྲིག་མ་རེད། ད་སྒུག་དང་། སང་ཉིན་དེ་འདྲ་མར་མ་འགྲོ། ད་ངས་ཀྱི་ག་རེ་བྱས་ན་ད་ང་འགྲོ་སོང་ཚང་མ་བཏང་གི་ཡིན་ད། ག་རེ་ཡིན་ནའི་གཅིག་བྱས་ན་མ་སྨྱོ་ཁང་ནང་ལ་སྐྱེལ་ན་ད་དྲག་ཡ་གི་ཐབས་ཤེས་ད་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། མི་སྒེར་ལ་ཚང་མ་སྨྱོན་པ་ཡིན་དུས་སྒང་ལ། དཀའ་ངལ་ཆེན་པོ་ཞིག་འཕྲད་ནས་ད་དུང་མང་ང་སྨྱོ་ཡས་ཉེན་ཁ་ཡོད་རེད། སེམས་པ་མ་བདེ་བ་ཆགས་ཡས་ཀྱི། དེ་འདྲ་ཡིན་དུས་སྒང་ལ་ཨ་ནི། ད་སྐུ་མཁྱེན་ང་རང་འགྲོ་སོང་ཚང་མ་བཏང་གི། ང་རང་ཆེད་མངགས་ད་བཅར་ཐུབ་མ་སོང་། ངས་མི་བཏང་ཡིན་པ། བཏང་དུས་སྒང་ལ་སང་ཉིན་འདི་བྱེད་དུས་ཨ་ནི་ང་ཚོ་གི་པུ་ལིས་སི་ཊེ་ཤན་ལ་པུ་ལིས་ཐ་ན་ལ་ཧབ་ཏ་གཅིག་བཅོལ་ཤག་ཕ་གིར་བཅོལ་བཞག་གཞན་ང་ཚོ་འདི་བདག་པོ་རྒྱབ་ཐུབ་ཀྱི་མ་རེད། ཕ་གིར་བཅོལ། ཞལ་ལག་ཞོགས་ཀས་ཉིན་གུང་དགོང་དག་ནས་ཕ་གིར་སྐད་བྱེད་བཞིན། ཁོ་རང་གི་པུ་ལིས་སྐར་མ་གཅིག་མ་ཞིག་མེད་རྒྱུ་དེ་མར་བཀོག་བཞག་ཁོ་རང་འདི་བྱས་འདི་འདྲའི་འདྲ་བོ་ཅིག་བྱས། ཨ་ནི་ག་རེ་བྱས། དེ་ནས་ཨ་ནི་ཕ་གི་པུ་ལིས་ཐ་ན་ནས་ཁོ་རང་ཚོ་གིས་ཨ་ནི་གསུང་གི། ད་ང་ཚོ་ད་ཉར་ཐུབ་མ་རེད། ཁོ་རང་ནག་ཉེས་དེ་འདྲ་གང་ཡང་མེད་ཙང་། གལ་སྲིད་ཤི་བ་འདྲ་བརླག་པ་འདྲ་བྱུང་ན་ཁོ་རང་ཚོར་དཀའ་ངལ་འཕྲད་ཀྱི་རེད། སྐུ་མཁྱེན་ཁྱེད་རང་ཚོ་ཕར་འཁྱེར་རོགས་ཞེས་གསུང་གི། འདི་ཡིན་དུས་ལ་ངས་མི་མངགས་ནས་ང་ཚོ་མགྲོན་ཁང་ནང་ལ་ཟླ་བ་གཅིག་བཞག་ཡིན་ར། ཕ་གི་ཊན་ཊ་སྨན་ཁང་ལ་ཁྲིད་རེད། དེ་ནས་ང་ཚོ་ཟླ་བ་གཅིག་མགྲོན་ཁང་ནང་བཞག་བྱས། ཉིན་གུང་ཞོགས་ཀས་དགོང་དག་ཚང་མ་ཞལ་ལག་ཕུལ། འདི་མཉམ་དུ་ལ་གསོལ་སྨན་འདི་སྦས་ནས་འདི་ནང་ལ་ཞལ་ལག་ནང་བླུགས་ནས་ཕུལ་གྱི་ཡོད་རེད། ད་ཕུལ་དུས་སྒང་ལ་མར་འཇམ་མེད་འདུག་སྨྱོན་པ་སེམས་ཁམས་མ་བདེ་བ་འདི་ང་ཚོ་འདི་གཡུག་བཞག་ཡ་མི་འདུག་ར། གསོལ་སྨན་འདི་ཕུལ་དུས་སྒང་ལ་མར་འཇམ་ནས་ཟླ་བ་གཅིག་རྗེས་ལ་ག་ལ་གང་འཚམ་དྲག་སོང་། དྲག་དུས་ཨ་ནི་ཁོ་རང་ཚོ་སེ་ར་ལ་མར་ཁྲིད་འགྲོ་བ་རེད། ཁྲིད་དུས་མི་སྒེར་ད་ད་ལྟ་ད་ཆ་མཚམས་མཚམས་འདྲ་བོ་གཅིག་བྱས་ན་མ་གཞི་ད་ལྟ་ཡག་པོ་འདུག་གསུང་གི། འདི་འདྲ་ཡིན་དུས་སྒང་ལ་ཁོ་རང་ད་དགུན་ཁ་རྡོ་རྗེ་གདན་ལ་ཕེབས་གནང་གི་འདུག་ཨ། ཡིན་ནའི་ང་ཚོ་མི་སྒེར་ཁོ་རང་འདི་འདྲའི་ཧབ་ཏ་གཅིག་འདི་འདྲའི་བརླག་འདི་འདྲའི་གནང་དུས་སྒང་ལ་ང་ཚོ་ཆོས་མི་སྒེར་ཁོ་རང་གི་གྲྭ་ཚང་གི་ཐོབ་ཐང་འདི་ཚོ་རྩ་བ་ཉིད་ནས་མི་འདུག་ཅེས་བཞག་དེ་ཁོ་རང་ཚོ་ང་ལ་གསུང་གི་འདུག་ར། ཨ་ནི་ཁོ་རང་ཚོ་མི་སྒེར་གྲྭ་ཚང་གི་སློབ་གྲྭ་གཅིག་པ་དེ་ཚོ་དང་ཕ་ཡུལ་གཅིག་པ་དེ་ཚོ་གི་ཉར་ནས་ཨེ་འདྲ་འདྲ་བོ་ཞིག་བསྡད་བསྡད་ཤག་ད་ལྟ། དེ་ངེད་ཀྱི་ད་ལྟ་ངས་འདི་ངེད་ལ་ང་ཞུ་ཆོས་རིག་བཀའ་བློན་ལ་ཞུ་ཡས་བརྗེད་ཤག་ར། འདི་ཆོས་རིག་ལ་ཞུ་ཡས་ན་འཕྲོད་བསྟེན་ལ་ཞུ་ཡས་ན་ད་ལྟ་ནང་སྲིད་ལ་ཞུ་ན་ཏག་ཏག་ཁོ་རང་ཉམ་ཐག་ཡི་རེད་ཤག་ད་ཚང་མ་རྣམ་པ་ཚང་མ་མཉམ་དུ་འདི་གནང་བྱས། གང་ལྟར་འདི་དཔེ་འདི་རེད་ཤག་ར། སེམས་པ་ཕངས་པོ་འགྲོ་ག་ལ་བར། ནམ་སེ་ཁོ་རང་དཔེ་ཡག་པོ་ཞུ་ཅིག་ག་ལ་བར། སེམས་ཆུང་ཆུང་། ཨང་ཀི་དང་པོ་གཉིས་པ་རྐྱང་རྐྱང་ལེན་མཁན་དཔེ་ཚད་དང་ལྡན་པ་ཅིག་ཡོད་རེད་གསུང་གི། ཨེ་འདྲ་ལབ་དུས་སྒང་ལ་ཧང་སང་གི་འདི་རེད་ཤག་ནི། ད་ཆ་ད་ལྟ་ཨོ་ཡག་པོ་ཆགས་ཤག་ར། ཡིན་ནའི་ཁོ་རང་ལ་མི་སྒེར་སེ་ར་མི་སྒེར་གྲྭ་ཚང་གི་ཐོབ་ཐང་དེ་ཚོ་རྩ་བ་ཉིད་ནས་མི་འདུག་དེ་བྱས་ཤག་ག་རེ་བྱས་ལབ་ན་ཁོ་རང་བརླག་དེ་འདྲ་གནང་གི་ཡོད་དུས་ཙམ་པ་ཨ་ནི་ཅིག་གང་ཞིག་སྒྲིག་འཛུགས་འདྲ་བོ་ཞིག་ཏག་ཏག་ག་རེ་ག་འདྲ་འདྲ་ཞིག་བྱས་ན་ཨེ་འདྲ་འདྲ་བོ་ཅིག་རེད་ཤག་བྱས་ཙང་འདི་ངས་འབོད་སྐུལ་ཞུ་ཡ་ལ་འདི་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན་ར། འདི་གཅིག་བྱས་ར། ད། ཨ་ལེ་ད་ད་ལྟ་འདི་དགོངས་དག་ད་འདི་བསྐྱར་དུ་ཞུ་ནས་འདུག་གསང་སྤྱོད་འདི་སྒང་ལ་མང་པོ་ཞིག་གནང་གི་བརྒྱ་ཆ་100་གནང་གི་གསུང་ཡ་དེ་ལ་ཡང་ང་དགའ་བསུ་ཡོད། འདི་གཅིག་ར། གཅིག་བྱས། ཉམ་ཐག་འདི་སྒང་ལ་ད་ཐུགས་སྣང་གནང་གི་ད་ང་མང་པོ་ཞུ་གི་མེད། ཚང་མ་ཞུས་ཚར་སོང་། ཐུགས་རྗེ་ཆེ། སྤྱི་འཐུས་སྐྲ་རྩ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དེ་རིང་ནང་སྲིད་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་དང་འབྲེལ་བའི་ཨ་ནི་ངས་ཚིག་གཅིག་གཉིས་ཅིག་དང་། ཨ་ནི་དྲི་བ་ཁག་གཅིག་གཉིས་ཅིག་ཡོད། ཨ་ནི་ཐོག་མ་དེ་ལ་ད་ནང་སྲིད་ལས་ཁུངས་ཀྱི་2017-18ཀྱི་ལས་བསྡོམས་ཨ་ནི་ཞིབ་ཚགས་པོ་དང་ཚགས་ཚུད་པོ། ཨ་ནི་དམིགས་བསལ་གྱི་ནང་སྲིད་ལས་ཁུངས་ཀྱི་དཔལ་ལྡན་བཀའ་བློན་མཆོག་གིས་གཙོས་པའི་ཨ་ནི་ལས་བྱེད་ཚང་མ་གིས་ཕྱག་ལས་ཡག་པོ་ཞེ་དྲག་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཞུ་ཡས་ཡིན། དམིགས་བསལ་གྱིས་འདི་ནང་ལ་བཀོད་བཞག་ས་གནས་ཁག་ལྡེ་ར་ལྡུན་གྱི་ཁྱབ་ཁོངས་ཀྱི་བདེ་དོན་ཁོང་གིས་ད་ཅིག་ཡང་འཇུག་མ་འཇུག་མང་པོ་ཞིག་གནང་ཡིན་ས་རེད། དེ་འདྲ་བྱས་ནས་སྒོར་མོ་ཕོན་ཆེན་པོ་ཅིག་ཨ་ནི་ཡ་གཞུང་ལ་ཡ་ཕུལ་མ་དགོས་བྱུང་སྟེ་དེ་འདྲའི་གཟི་ཚ་བྱུང་ཤག་དེ་འདྲ་ལྟ་བུ་གི་ཨ་ནི་མི་སྣ་ཁོང་རྣམ་པ་ལ་ང་རང་ཚོ་གི་མ་འོངས་པ་ཡིན་ན་ཡང་གོ་སྐབས་གང་མང་མང་ཕུལ་ཐུབ་ཡས་ཀྱི་སྡིངས་ཆ་ཞིག་བསྐྲུན་ཐུབ་ན་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ལྡོག་ཕྱོགས་ལ་ཡང་ས་གནས་ཁག་འགའ་ཤས་ལ་ཡང་ས་གནས་འགོ་འཛིན་དེ་ཚོ་གིས་ཅིག་ཡང་འཐུས་ཤོར་ཡོང་བ་དང་དེ་འདྲའི་གི་གནས་ཚུལ་འདུག་ཨ་ནི་ཁོང་རྣམ་པ་ཡིན་ན་དམིགས་བསལ་གྱི་ངའི་བསམ་པ་ལ་ཡ་འོས་བསྡུ་གི་ལམ་ནས་ཡ་བདམས་ཐོན་བྱུང་བཞག་རྒྱུ་དེ་འདྲ་ཡིན་ས་རེད། ཨ་ནི་དེ་ཚོ་ལ་ཟབ་སྦྱོང་ངའི་བཤད་ཚུལ་ལྟར་ན་ཟབ་སྦྱོང་ཉི་མ་གསུམ་ཙམ་དེ་འདྲ་མ་ཞིག་འབྱོར་མ་སོང་ཟེར་དེ་འདྲ་ཅིག་གསུང་གི་འདུག་ཁོང་རྣམ་པ་ལ་ཟབ་སྦྱོང་ཡིན་ན་ཏོག་ཙམ་མང་ཙམ་འདྲ་པོ་ཅིག་བྱས། ཨ་ནི་སྤྱི་བཏང་གསར་པ་ཚོ་ཡ་ང་རང་ཚོ་དེ་སྒྲིག་འཛུགས་ཀྱི་འགྲོ་སྟངས་དང་ཅིག་སྒྲོམ་གཞི་མ་ཤེས་དུས་སྐབས་སུ་ཉི་མ་གསུམ་ཙམ་ཞེ་དྲག་ཅིག་ཕན་ཐོགས་ཡོད་བསམ་པ་འདི་ཏོག་ཙམ་གང་མང་མང་ཅིག་གནང་ཐུབ་པ་ཡིན་ན། ཨ་ནི་ཁོང་རྣམ་པ་མ་འོངས་པ་ཡང་ལོ་གསུམ་ཙམ་རིང་ག་ལ་ཕྱག་ལས་གནང་དགོས་དུས་འདི་ལ་དཔེ་ཁེ་ཕན་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་འདི་ང་རང་གི་བསམ་ཚུལ་ཅིག་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ད་ལྟ་གནད་དོན་གཞན་པ་ཅིག་ལ་འདི་རེད་ཤག་ག་རེ་ཟེར་ད། བོད་ནང་ནས་ད་ག་རེ་ཟེར་ད་དེང་སང་ཉེ་ཆར་རྒྱ་གར་གྱི་ཚགས་པར་ཆེན་པོ་ཅིག་ནང་ལོགས་ལ་ཨ་མིད་མ་དབ་ང་ཚོ་ཟུང་དྲུང་ BJP་གི་Joint Secretary ཁོང་གིས་ཨ་ནི་ག་རེ་ཟེར། གསལ་བསྒྲགས་ཅིག་ནང་ལོགས་ལ་ད་འདི་གྲངས་ཀ་ཚོ་ཏག་ཏག་ཅིག་ཡིན་མིན་གང་ཤེས། ཡིན་ན་ཡང་ད་ང་ཚོ་ལོ་10་ནང་ལོགས་ལ། དེ་སྔ་ཡིན་ན་བཙན་བྱོལ་ནང་ལོགས་ལ་བོད་མི་འབུམ་གཅིག་དང་ཁྲི་ལྔ་ཙམ་ཡོད་རེད། ཨ་ནི་ལོ་ད་2018་ལ་ཨ་ནི་སྟོང་ཕྲག་80་ལྷག་ཙམ་མ་ཞིག་མི་འདུག་ད་བརྒྱ་ཆ་ཕལ་ཆེར་50་ཙམ་དེ་འདྲས་ཕྱི་རྒྱལ་འགྲོ་བ་ཡིན་ན་རེད། བོད་ལ་ལོག་འགྲོ་བ་ཡིན་ན་རེད། ད་གང་ལྟར་དེ་འདྲ་བྱས་ནས་དཔེ་བརྒྱ་ཆ་ཆེན་པོ་ཅིག་མར་ཆག་བསྡད་པའི་གི་དེ་འདྲས་ཅིག་བཏོན་ཡོད་རེད། དེ་ག་ནང་བཞིན་གྱི་དེ་འདྲས་མུ་མཐུད་ནས་འགྲོ་བ་ཡིན་ན་མ་འོངས་པའི་ལོ་10་ནང་ལོགས་ལ་ང་རང་ཚོ་ཕལ་ཆེར་ད་རྫོགས་འགྲོ་ཡ་གི་རྣམ་པ་འདྲ་བོ་ཅིག་ཆགས་ཀྱི་འདུག་འདི་ངས་གནད་འགག་ཆེན་པོ་ཞིག་མཐོང་སོང་། ད་འདི་འདུག་ཅིག་གལ་སྲིད་འདི་གྲངས་ཀ་ཚོ་ཏན་ཏན་ཚད་ལྡན་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་རྒྱུ་མཚན་འདི་ག་རེ་རེད་ཟེར་བ། འདི་གྲངས་ཀ་ཉུང་ཉུང་དེ་འདྲའི་ཛ་དྲག་པོ་གྲངས་ཀ་ཉུང་ཉུང་འདི་ཆགས་དགོས་པའི་རྒྱུ་མཚན། རྒྱུ་མཚན་མང་པོ་འདུག་གཙོ་བོ་དེ་དེ་ནང་བོད་ནང་ལོགས་ནས་ད་གསར་དུ་འབྱོར་མཁན་ཚོ་མཚམས་བཞག་ཡ་བྱས། བོད་ནང་ལོགས་ནས་ཚུར་རྒྱ་གར་ནང་ལ་མ་ཕེབས་དགོས་པའི་རྒྱུ་མཚན། རྒྱུ་མཚན་ཡང་མང་པོ་འགྲོ་བཞིན་འདུག་གཙོ་བོ་དེ་ད་བོད་ནང་ལོགས་ནས་བཀག་སྡོམ་དང་ཡོད་བྱས། དེ་ག་ནང་བཞིན་གྱི་ད་དེ་ལ་གཙོ་བོ་དམིགས་བསལ་སུ་དེ་ལ་བོད་ནས་གསར་དུ་འབྱོར་མཁན་དེ་ཚོ་གི་ཡ་དེ་ལ་ཁང་པ་གི་ཐོབ་ཐང་འདྲ་བོ་དང་ཅིག་བསྡད་ས་མ་རག་དང་ཡང་ཅིག་སོ་སོ་གི་ཚོར་བ་དོན་དག་ལ་ཡོང་གི་རེད་ཡོད་བསམ་གི་མི་འདུག་ངས། གཙོ་བོ་དེ་ཁོ་རང་ཚོ་དེ་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས། ཨ་ནི་དེ་དགོན་སྡེ་ཁག་ནང་ལོགས་ལ་ནང་ཆོས་སྦྱང་ཡ་དང་དགེ་བའི་བཤེས་གཉེན་ཐོན་ཡས་ཀྱི་དེ་ཚོ་གོ་སྐབས་བཟོ་གི་དོན་དག་ལ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་གོང་ས་མཆོག་མཇལ་ཁ་རག་ཡས་དེ་ཚོ་ཚང་མ་གི་དོན་དག་ལ་གཙོ་བོ་ནང་དུ་བོད་ནས་ཚུར་ཕེབས་བསྡད་ཀྱི་ཡོད་ས་རེད། ད་ལྟ་ཡིན་ན་ཡང་ད་ཉུང་ཉུང་རེད། དེ་ཡིན་ན་ཡང་ཁ་ཤས་ཤིག་ད་གྲངས་ཉུང་ཅིག་ད་ལྟ་ཡང་མུ་མཐུད་ནས་ཕེབས་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ང་རང་ཚོ་གི་དེ་ལ་ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། ད་སློབ་གྲྭ་ཁག་ཡིན་ན་རེད། འདི་ཚོ་ཡར་རྒྱས་ཡག་པོ་བཏང་ནས་ཨ་ནི་མུ་མཐུད་ནས་ང་རང་ཚོ་འབད་བརྩོན་བྱས་ནས་ཁོང་རྣམ་པ་ཚུར་ཕེབས་ཐུབ་ཡས་དང་ཁོང་ཚོ་ལ་སློབ་སྦྱོང་སྤྲད་ཐུབ་ཡས། དེ་ཚོ་བྱེད་ཚུལ་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་འདྲ་བོ་མུ་མཐུད་བྱེད་ཐུབ་པ་ཡིན་ན་བོད་ནང་ལོགས་ནས་ཡང་ཚུར་མི་བོད་མི་ང་རང་ཚོ་གཞིས་ལུས་སྤུན་ཟླ་ཚོ་ཚུར་ཕེབས་ཐུབ་ཀྱི་རེད། དེ་ཚོ་གལ་ཆེན་པོ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ཨ་ནི་གཙོ་བོ་གཅིག་དེ་ཡང་འདི་དེ་འདྲའི་རྐྱང་རྐྱང་ཡིན་པའི་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་ས་མ་རེད། ད་བོད་ནང་ལོགས་ལ་ཡང་དཔལ་འབྱོར་གྱི་ཐོག་ནས་ཡང་གང་གང་འཚམ་ཅིག་ཡར་རྒྱས་འགྲོ་གི་ཡོད་དུས་ཡང་ཁོ་མཚམས་མཚམས་བོད་ནས་ཚུར་འབྱོར་བྱས་རྒྱ་གར་ལ་བསྡད། ཨ་ནི་ལོ་འགའ་ཤས་ཅིག་བསྡད་ཅིག་སློབ་སྦྱོང་བཟོས་ཅིག་ཚད་ལྡན་བྱུང་མ་ཐུབ་ན་ཕྱི་རྒྱལ་ཁག་ལ་ཕེབས་འགྲོ་ཡ་དེ་ཚོ་གནས་སྟངས་ཚོ་ད་འགྱུར་བ་ཐེབས་བྱས་ཡོང་མ་དགོས་ཡ་གི་གནད་དོན་དེ་འདྲས་ཅིག་ཆགས་འགྲོ་གི་ཡོད་ས་རེད། ཨ་ནི་འདི་གི་སྒང་ལ་དེ་ནི་རྒྱུ་མཚན་ད་ང་ཚོ་བོད་པ་ཉུང་ཉུང་ཆགས་དགོས་ཡའི་རྒྱུ་མཚན་གཅིག་དེ་ད་ང་རང་ཚོ་རྒྱ་གར་གྱི་མི་སེར་གྱི་ལག་ཁྱེར་བཟོ་དགོས་ནས། ཨ་ནི་ཁོ་རང་ཚོ་གི་ང་རང་ཚོ་རི་ཕིའུ་ཇི་བོད་པ་གི་རི་ཕིའུ་ཇི་ནང་ལོགས་ནས་མར་གྲངས་ཀ་ནས་མར་བཏོན་བཞག་གི་འདུག་བ། ཨ་ནི་བོད་པ་མང་པོ་ཅིག་ད་ས་གནས་ཁག་མང་པོ་ཅིག་ཞུས་སྡོད་ཀྱི་ཡོད་རེད། འགའ་ཤས་ཅིག་ལ་ད་གོ་ཡ་བྱས་ན་ས་གནས་ཁག་གི་ས་གནས་འགོ་འཛིན་དེ་ཚོ་གིས་རྒྱབ་གཉེར་སྤྲད་ཀྱི་ཡོད་རེད་ལབ་ཀྱི་འདུག་ས་གནས་འགའ་ཤས་ནི་སྤྲད་ཀྱི་ཡོད་མ་རེད་ལབ། ད་འདི་དཔལ་ལྡན་བཀའ་ཤག་མཆོག་བཀའ་བློན་མཆོག་ལ་ངེད་ཀྱི་དྲི་བ་དེ་ག་རེ་ཡིན་ཟེར་ན། ས་གནས་ཁག་དེ་འདྲས་ཀྱིས་རྒྱབ་གཉེར་ཡི་གེ་དེ་འདྲས་སྤྲད་གནང་གི་ཡོད་རེད་པས་ཟེར་བ། ཨ་ནི་འདི་སྤྱིར་བཏང་ས་གནས་ཁག་གང་ཚང་ལ་སྒྲིག་གཞི་དེ་སྤྱི་སྙོམས་རེད་པས་ཟེར་འདི་དྲི་བ་འདི་ཡིན། ཨ་ནི་གལ་སྲིད་དེ་འདྲས་སྤྲད་ནས་རྒྱ་གར་མི་སེར་ཆགས་འགྲོ་གི་ཡོད་ན། ཨ་ནི་ས་གནས་ཁག་ནང་ལོགས་ནས་གཞིས་ཆགས་ཁག་ནང་ལོགས་ནས་ག་རེ་ག་རེ་གི་ཐོབ་ཐང་དེ་འཕྲོག་འགྲོ་གི་ཡོད་རེད་པས། འགའ་ཤས་ཀྱིས་ལབ་པ་བྱས་ན། ཨ་ནི་ས་གནས་ཁག་ནང་ལོགས་ལ་སོ་སོའི་བསྡད་ས་དང་ས་ཆ། ཨ་ནི་ཞིང་ཁ་དེ་ལ་སོགས་པ་ཆ་ཚང་དེ་ཡར་བསྡུས་འགྲོ་གི་རེད་ལབ་ཀྱི་འདུག་འདི་དེ་དེ་འདྲས་བསྡུ་གི་ཡོད་ན། འདི་ད་འདི་སྐད་ཆ་འདི་གང་ལྟར་དངོས་གནས་ཡིན་པ་ཡིན་ན། རྒྱ་གར་གྱི་ཡུལ་གྱི་ཁྲིམས་དང་མཐུན་གྱི་ཡོད་རེད་པས་མེད་རེད་པས་ཟེར། ང་ཚོ་གི་རྒྱ་གར་གྱི་ཀོན་སི་ཊི་ཊུ་ཤན་ནང་ལོགས་ལ་Refugee Act Policy ལབ་དེ་ཚོ་ལ་རྒྱ་གར་གཞུང་གིས་ངོས་ལེན་ཡོད་མ་རེད། ང་རང་ཚོ་ཚང་མ་ལ་ཕོ་རི་ནར་ལབ་ཀྱི་ཡོད་རེད་བ། ཕྱི་རྒྱལ་གྱི་མི་སྣ་ལབ་ཀྱི་རེད། མ་གཞི་ང་ཚོ་ལ་བཙན་བྱོལ་གྱི་ཁོ་རང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ཚིག་འདི་བེད་སྤྱོད་བཏང་གི་ཡོད་མ་རེད། བྱས་ཙང་ང་ཚོ་རི་ཕིའུ་ཇི་གི་ཐོག་ནས་ཐོབ་ཐང་འདི་མེད་པའི་ཆགས་དུས། ད་འདི་ཐོབ་ཐང་འདི་མ་སྤྲད་གོང་ལ་ག་འདྲས་སེ་ལེན་འགྲོ་གི་རེད་ཟེར། འདི་ལྡོག་ཕྱོགས་ཅིག་ཆགས་ཀྱི་འདུག་འདི་ལ་གསལ་བཤད་ཅིག་གནང་རོགས་བྱེད་ཞུ་བ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་གནད་དོན་ཁག་ཅིག་འདི་རེད། འདི་དང་ཨ་ནི་འབྲེལ་བའི་ཨ་ནི་ང་རང་ཚོ་ཡང་ང་ཚོ་མི་སྣ་འགའ་ཤས་ཅིག་གིས་ཡང་རྒྱ་གར་གྱི་ག་རེ་ཟེར། ད་ང་ཚོ་གི་མི་སེར་གྱི་ལག་ཁྱེར་འཁྱེར་བྱས། ཨ་ནི་ད་ག་རེ་རེད། བོད་པ་ནང་ལོགས་ལ་ཨ་ནི་ཐོབ་ཐང་འདྲ་མི་འདྲ་རྩོད་བསྡད་ཀྱི་ཡོད་རེད། འདི་ག་ཚོད་ཙམ་བར་དུ་ཚད་གཞི་འདི་ག་ཚོད་ཙམ་བར་དུ་ཨ་ནི་ཐོབ་ཐང་འདི་རྩོད་ཆོག་གི་ཡོད་རེད་པས། ཨ་ནི་མ་འོངས་པ་ད་འདི་ཛ་དྲག་པོ་འདྲ་བོ་ཆགས་ན། མ་འོངས་པ་ང་རང་ཚོ་འགོ་ཁྲིད་ཆེ་ཆེ་ནང་ལ་གནད་ཡོད་མི་སྣ་གང་ཆེ་ཆེ་ཚོའི་ནང་ལོགས་ལ་རྒྱ་གར་གྱི་ཨ་ནི་ལག་ཁྱེར་འདི་འདྲ་འཁྱེར་ནས་འགྲོ་བ་ཡིན་ན། ཨ་ནི་ང་རང་ཚོ་ཆབ་སྲིད་ཀྱི་དབང་གིས་ཨ་ནི་ཕྱི་ལོགས་ལྟ་སྟངས་འདི་རྒྱ་གར་མི་སེར་ཅིག་གིས་ང་ཚོ་ད་བོད་པའི་གི་འགོ་ཁྲིད་དེ་འདྲ་ཆགས་འགྲོ་གི་ཡོད་པ་ཆ་བཞག་ན། ཨ་ནི་འདི་ཆབ་སྲིད་ཀྱི་ཐོག་ནས་ག་འདྲས་འདྲ་བོ་ཅིག་ལྟ་སྟངས་འདྲ་བོ་ཅིག་ཆགས་ཀྱི་རེད། འདི་གི་ཚད་འདྲ་བོ་ཅིག་ཡོད་རེད་བ། ད་འདི་ག་ཚོད་འདྲ་བོ་ཅིག་སྤྱིར་བཏང་སྒྲིག་གཞི་གཏན་འབེབས་འགྲོ་མཁན་ཡོད་རེད་བས་ལབ་ན། ཨ་ནི་འདི་དྲི་བ་ཅིག་འདི་ཡིན། ཨ་ནི་གནད་དོན་གཞན་པ་ཅིག་ལ་ད་ཕྱག་རོགས་སྤྱི་འཐུས་ཆ་ཚང་ཕལ་ཆེར་མང་ཆེ་བ་གིས་གསུངས་གནང་སོང་། ཨ་ནི་འགའ་ཤས་ཅིག་ད་གསུང་མ་གནང་དུས་དེ་ཚོ་ཕལ་ཆེར་ཅིག་ད་དཔལ་ལྡན་བཀའ་བློན་མཆོག་ལ་ཅིག་བརྡབ་གསིག་མ་ཡོང་གི་གར་སིམ་པོ་མ་བཟོས་ཀྱི་དེ་དམིགས་ཡུལ་འདྲ་ཡིན་གྱི་རེད། མ་གཞི་གཞན་ཆ་ཚང་ང་རང་ཚོ་ཚང་མ་གི་བསམ་བློ་བཏང་སྟངས་དེ་གཅིག་པ་འདྲ་བོ་རེད་ཤག་ད་འདི་བོད་ནང་གསར་དུ་འབྱོར་བའི་རྣམས་ལ་སྡོད་ཁང་གི་དཀའ་རྙོག་དེ་རེད། ངས་དེ་སིམ་པོ་བཟོ་བའི་དོན་དག་ལ་ངས་ཞུ་གི་མེད་དེ། ངས་གནད་དོན་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཆབ་སྲིད་ཀྱི་ཐོག་ནས་ཡིན་ན་དགོས་མཁོ་ཆེན་པོ་རེད་ཤག་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཡིན་གཅིག་མིན་གཅིག་ཁོང་ཚོ་ལ་སྡོད་ཁང་དགོས་འདུག་སྡོད་ཁང་དགོས་ཙམ་མ་ཟད་བྱུང་ན་རབ་བྱུང་ན་ཨ་ནི་དེ་སྔ་ཡང་ཞུས་མྱོང་ཡོད། ད་རྡ་རམ་ས་ལ་རེད། ལྡེ་ར་ལྡུན་རེད། ལྡི་ལི་ཁག་གྲོང་ཁྱེར་གྱི་ཉེ་འགྲམ་ལ་ཡོད་པ་ཡིན་ན་མ་འོངས་པ་ཡང་འདི་ལ་ཅིག་ཆ་རྐྱེན་བསྐྲུན་བདེ་བ་གི་འགྲོ་སོང་ཐེ་བ་མང་པོ་ཅིག་འགྲོ་གི་རེད། དུས་ཚོད་ཚང་མ་སྔོན་ནས་ཁོ་རང་མ་འགྲོ་བ་ཅིག་སྡེབ་གཅིག་ལ་འགྲོ་སོང་ཅིག་བཏང་ཐུབ་པ་ཡིན་ན་མ་འོངས་པ་ཡིན་ན་སྲིད་ཚགས་ཡག་པོ་ཆགས་ཐུབ་ཀྱི་རེད། འདི་ཚོ་ལས་གཞི་འདི་ཚོ་སྒྲིག་དུས་སྐབས་སུ་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན་ནི་ང་རང་ཚོ་གཞིས་ཆགས་སྲ་བརྟན་གྱི་ཐོག་ལ་ཡང་ཅིག་སྤོ་ལོའི་རྩེད་ཐང་རྒྱབ་པའི་ད་ཚ་ག་ཚོ་གི་འགྲོ་སོང་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་བཏང་དགོས་ཐུག་གི་མ་རེད། དེ་རང་བཞིན་གྱི་ཁོ་རང་ཅིག་གྲོང་ཁྱེར་ཅིག་གི་ཉེ་འགྲམ་ལ་ཡོད་དུས་ཁོ་རང་ཚོ་ཚོར་བ་རེད། ག་ད་ག་ཙམ་ད་གང་ལྟར་ཕལ་ཆེར་འགྲིག་འགྲོ་གི་རེད། འགྲོ་སྟངས་ཁོ་རང་འགྲིག་སྟངས་འདུག་སེ་རང་འགྲིག་འགྲོ་གི་ཡོད་རེད། བྱས་ཙང་འདི་ག་ལ་དགོངས་པ་བཞེས་ཡས་གལ་ཆེན་པོ་རེད་འདུག་བསམ་གྱི་འདུག་ཨ་ནི་ད་ད་ལྟ་ཕྱི་རྒྱལ་ཁག་ལ་ཕེབས་འགྲོ་ནས་ང་ཚོ་བོད་པ་ཚོ་ཉུང་རུ་འགྲོ་གི་རེད་ལབ་འདི་ལ་ཡང་ཏོག་ཙམ་ཅིག་ཚབས་ཆེན་པོ་འདྲ་བོ་ཅིག་གསུངས་སོང་། ད་འདི་ག་འདྲས་ཆགས་ཀྱི་ཡོད་ན། ད་སྤྱིར་བཏང་དེ་ཡིན་གྱི་རེད། དེ་ཡིན་ན་ཡང་ད་རྒྱ་གར་ཁོ་རང་ཚོ་ཡིན་ན་ཆ་བཞག་པ་ཡིན་ན་ལོ་རེ་ལ་མི་ཁྲི་ལྔ་ཙམ་ལྔ་ཙམ་དེ་འདྲས་ད་ཨ་རིའི་གཞུང་གི་ཨ་རིའི་མི་སེར་ཆགས་འགྲོ་གི་ཡོད་རེད། དེ་ག་ནང་བཞིན་ད་འདི་སྤྱིར་བཏང་དུས་ཚོད་དང་ད་འདི་ཚོ་གི་འགྱུར་བ་འདྲ་བོ་ཅིག་རེད་བསམ་གྱི་འདུག་མ་གཞི་ང་རང་ཚོ་གི་སྲིད་ཇུས་ཅིག་གཏན་འབེབས་བྱས་ནས་ཨ་ནི་ཅིག་ཕྱི་རྒྱལ་ཁག་ལ་འགྲོ་དགོས་ཡས་དང་ང་ཚོ་བོད་པ་ཚོ་ཕྱི་རྒྱལ་ཁག་ལ་ཕེབས་འགྲོ་ཡས་དེ་ཅིག་སྲིད་ཇུས་འདི་འདྲའི་གི་ཕྱིན་ནས་ཨ་ནི་ཁྱེད་ཕེབས་འགྲོ་ཡས་དེ་འདྲའི་གི་རྒྱུ་མཚན་གལ་སྲིད་མཐོང་གི་མི་འདུག་དེ་ག་ནང་བཞིན་གྱི་ཨ་ནི་གཞིས་ཆགས་སྲ་བརྟན་སྐོར་ལ་ཞིག་རོགས་ཞུས་པ་ཡིན་ན། ཏན་ཏན་ཡར་རྒྱས་གཏང་དགོས་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་སྲིད་ཇུས་ནང་ལོགས་ལ་ད་ད་ལྟ་བར་དུ་བོད་ག་རེ་ཟེར་ཏེ་རྒྱ་གར་ནས་ཕྱི་རྒྱལ་ཁག་ལ་ཕེབས་འགྲོ་བའི་བརྒྱ་ཆ་དཔེ་ཆེན་པོ་རེད། ལྡབ་ལྔ་དྲུག་ལྷག་ཙམ་རེད། ཨ་ནི་མ་འོངས་པ་ཡིན་ན་ཡང་ད་ལོ་5་10་ནང་ལོགས་ལ་ཨ་ནི་ཕལ་ཆེར་ཕལ་ཆེར་ང་ཚོ་དེ་གྲངས་ཉུང་ཆགས་བྱས་ཕྱི་རྒྱལ་ཁག་ལ་མང་རུ་འགྲོ་ཡག་དེ་ད་ཅིག་ཕལ་ཆེར་ཕལ་ཆེར་གཏན་འཁེལ་བསྡད་ཀྱི་ཡོད་རེད། བྱེད་དུས་དེ་འདྲའི་གི་གནས་སྟངས་ཀྱི་སྐབས་ལ་ང་རང་ཚོ་གི་སྲིད་ཇུས་འདྲ་བོ་ཅིག་ག་འདྲ་ཡོད་རེད་བས། རེད་བ། དེ་ཚོའི་སྐོར་ལ་དགོངས་པ་བཞེས་ཡོད་རེད་བས། ཕ་གི་ད་ཨ་རི་ཡིན་ན་རེད། ད་གང་ལྟར་ཕྱི་རྒྱལ་ཡུལ་གྲུ་ཁག་ཁོང་རྣམ་པ་གི་མི་མང་དེ་ཚོ་ལ་ཅིག་ག་རེ་ཟེར། ད་གཞིས་ཆགས་སྲ་བརྟན་ཡིན་ན་རེད། གང་ལྟར་ག་རེ་ཡིན་ན་དེ་ཚོའི་སྐོར་ལ་ཅིག་སྲིད་ཇུས་ཅིག་གཏན་འཁེལ་བ་དེ་འདྲས་ཡོད་རེད་དམ་མེད་རེད་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ད་རེས་དེ་གོ་སྐབས་ཐེངས་མ་གཉིས་པ་དེ་གསོལ་རས་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ཁ་སང་ག་ཞུ་རེད། ངས་བྱང་ཨ་རིའི་གནས་ཚུལ་དང་དེ་འདྲའི་ཐོག་ལ་ནང་སྲིད་བཀའ་བློན་ལ་སྙན་སེང་ཞུས་པ་ཡིན། ཡིན་པ་ཡིན་ནའི་དེ་བཀའ་ལན་དེ་ཡག་པོ་ཅིག་གནང་མ་བྱུང་། བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ངས་ད་ད་ལྟ་སྙན་སེང་ཞུས་པ་ནང་བཞིན་ཅིག་ཕར་གཅིག་པ་ཅིག་བཀའ་འདྲི་གནང་བ་རེད་དེ། དེ་ལ་མིན་ཡང་དམིགས་བསལ་གྱི་ཞལ་ཤོག་ཐོག་ནས་ངོས་ལེན་གནང་ནས་ཟབ་སྦྱོང་དང་དེ་འདྲའི་ཐོག་ལ་འབད་བརྩོན་གནང་གི་ཡིན་ཟེར་ནས་གལ་སྲིད་དེ་འདྲས་བཀའ་གནང་སོང་། ད་ཡིན་པ་ཡིན་ནའི་ཁ་སང་ངས་ཀྱི་ག་ཞུ་རེད། ལྷག་བསམ་རྣམ་དག་ཐོག་ནས་ད་ཅིག་འབོད་སྐུལ་ཞུ་ཡ་དང་བསམ་ཚུལ་ད་ཨིན་ཇིའི་ཐོག་ལ་ཚིག་ཅིག་constructive concerns དེ་གས་དེ་ངས་ཕུལ་བ་ཡིན། ཁ་སང་ཞུ་ཡག་ནང་ལ་མང་པོ་ཅིག་ཡོད་དེ་ངས་ག་རོ་ཕྱི་མ་ཕྱི་འཐེན་བྱས་པ་ཡིན། ཡིན་པ་ཡིན་ནའི་ད་ཁ་སང་ནང་སྲིད་བཀའ་བློན་གྱིས་ངས་ད་འབོད་སྐུལ་ཞུས་པ་དེ་ཚོ་བཀའ་ལན་ཆ་ཚང་པོ་ཅིག་དང་བློ་ཁེངས་པ་ཅིག་མ་གནང་ཙང་། ཁ་སང་གི་ངས་ཞུ་ཡག་དེ་ནས་ཁ་ཤས་ཅིག་ད་ལྟ་དེ་འབྲེལ་བ་ཆགས་ཀྱི་འདུག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ཞུ་འདོད་བྱུང་། ཁ་སང་ནང་སྲིད་བཀའ་བློན་འདི་བཀའ་གནང་བྱུང་། ང་འཁྲུངས་སྐར་དུས་ཆེན་གྱི་ཨ་ནི་བཀའ་སློབ་དེ་ཁྱེད་རང་ཉན་མེད་པ་འདྲ། ད་ག་རང་རེད། ངས་ཉན་མེད། ཡིན་པ་ཡིན་ནའི་ད་ལོ་ནིའུ་ཡོག་གི་སྐུའི་འཁྲུངས་སྐར་གྱི་དགའ་སྟོན་གྱི་ཉིན་མོ་འདི་ད་ཚང་མས་མཁྱེན་གསལ་རེད། འཁྲུག་ཆ་དོད་པོ་ཅིག་དང་བློ་འཚབ་ཆེན་པོ་ཅིག་བྱུང་བ་རེད། དགྲ་དགའ་གཉེན་སྡུག་ཟེར་གནས་ཚུལ་ཅིག་བྱུང་བ་རེད། དེ་འདྲས་ཅིག་བྱུང་བ་སོང་ཙང་ད་ང་རང་བོད་མི་མང་སྤྱི་འཐུས་དམིགས་བསལ་བྱང་ཨ་མི་རི་ཀ་གི་སྤྱི་འཐུས་ཅིག་ཡིན་པའི་ངོས་ནས་སོ་སོའི་འགན་ལེན་ནས་འདིའི་གནས་ཚུལ་འདིའི་ཐོག་ལ་ཞིབ་འཇུག་བྱས་པ་ཡིན། ཞིབ་འཇུག་བྱས་པའི་སྐབས་ལ་ཨ་ནི་ད་འདིའི་ཉིན་མོ་འདི་གི་སྐུ་མགྲོན་གཙོ་བོ་འདི་ཨ་ནི་དཔལ་ལྡན་ ནང་སྲིད་བཀའ་བློན་ཆགས་འདི་ལབ་རེད། ཨ་ནི་འདི་དུས་མི་མང་ག་རེ་གསུངས་འདུག་ཟེར་ན། བཀའ་བློན་གྱིས་ཨ་ནི་བཀའ་སློབ་རྒྱུན་རིང་ཐག་ཆོད་གནང་སོང་། སྐར་མ་45་ལྷག་ཙམ་གནང་སོང་། ཕྱག་ཚོད་1་མན་ཙམ། ཕལ་ཆེར་ཁ་སང་ཕྱག་ཚོད་2་ཙམ་ཅིག་བཀའ་སློབ་གནང་བའི་བཀའ་གནང་དུས་སྒང་ལ་ཡང་རྒྱ་གར་གྱི་ཆུ་ཚོད་དང་ཅིག་འཁྲུག་གནང་མེད་འགྲོ། ཕྱག་ཚོད་2་ཙམ་བཀའ་མོལ་གནང་བ་ཡིན་གསུང་དུས་དེ་འདྲ་འཁྲུག་གནང་མ་འགྲོ་རེད་ཅིག་ང་རང་དེ་འདྲ་རེད་ཅིག་བསམ་ཚུལ་བྱུང་། ད་ཡིན་པ་ཡིན་ནའི་ད་ལྟ་གལ་ཆེ་ཤོས་དེ་བཀའ་སློབ་དེའི་ནང་ལ་ད་བཀའ་བློན་ག་རེ་བཀའ་གནང་བ་རེད་ཟེར་ན། ཨ་ནི་དེའི་ནང་ལ་ད་ངས་ཀྱི་དབུ་མའི་ལམ་དང་ཅིག་བོད་པའི་སྒྲིག་འཛུགས་དང་དེ་འདྲའི་ཐོག་ལ་ཨ་ནི་རྒྱ་གར་འཚམས་གཟིགས་ཐེབས་པའི་སྐབས་ལ་གསུངས་པ་ནང་བཞིན་འདི་ཨ་རི་ལ་འདི་གནང་རོགས་གནང་། ད་ལྟ་ས་གནས་ཁ་ཤས་ལ་ཆིབས་བསྒྱུར་གནང་བ་རེད་དེ། ད་ངས་ཧ་མ་གོ་བ་རེད། དེ་འདྲས་མེད་པ་འདྲ་དེ་འདྲས་ཅིག་ཞུས་པ་རེད། ད་ད་ནི་འདིའི་བཀའ་སློབ་འཁྲུངས་སྐར་དུས་ཆེན་དེ་ག་རེ་གནང་དོན་དག་གཉིས་ཅིག་ད་ངས་ཅིག་འདི་ག་ཞུ་རེད་འབྲེལ་བ་ཆགས་ཀྱི་འདུག་དང་པོ་འདི་དབུ་མའི་ལམ། འདིའི་བཀའ་སློབ་ཀྱི་གཏམ་བཤད་ནང་ག་རེ་གནང་ཡོད་རེད་ཟེར་ན། དབུ་མའི་ལམ་འདིའི་སྐོར་ལ་ཚིག་གཅིག་བཀའ་གནང་བཞག་དེ་ཉེ་ཆར་དབུ་མའི་ལམ་གྱི་ཚོགས་ཆེན་གྲ་སྒྲིག་གནང་མཁན་ཚོ་ལ་ཕལ་ཆེར་བརྡ་ལན་ཡིན་པ་འདྲ། འདི་ག་རེ་བཀའ་གནང་ཡོད་ཟེར་ན། དབུ་མའི་ལམ་འདི་ཨ་ནི་བདག་པོ་འདི་ང་ཚོ་བཀའ་ཤག་རེད། འདི་འདྲས་ཅིག་མི་མང་གི་ཚོར་བ་ཅིག་འདི་འདྲས་ཅིག་ད་ཡང་འདི་མི་ཅིག་དབུ་མའི་ལམ་གྱི་གོང་འཕེལ་གྱི་ཡང་མི་གོ་རྟོགས་སྤེལ་ཡག་གི་བཀའ་མོལ་ཡིན་ན་ངས་མ་ཤེས། གཉིས་པ་འདི་ཨ་ནི་ཨ་རི་དོན་གཅོད་ཀྱི་འཕོ་འགྱུར་སྐོར་ལ་བཀའ་མོལ་གནང་ཤག་འདི་མི་མང་གིས་བློ་འཚབ་བྱེད་ཀྱི་འདུག་སྐུ་མདུན་འཁྲུངས་སྐར་ཉིན་མོ་དེ་ལ་ད་ག་ཞུ་རེད། དོན་གཅོད་ཨ་རིའི་དོན་གཅོད་འཕོ་འགྱུར་ད་ལྟ་ང་ཚོ་ཁ་སང་རྙོག་དྲ་ཚ་པ་འདི་སྒང་ལ་ཨ་ནི་འདི་འདྲའི་བཀའ་གནང་དུས་སྒང་ཏག་ཏག་བསྡད་ཀྱི་མི་འདུག་ད་ཅིག་དེང་སང་ད་ཏོག་ཙམ་ཅིག་ཞི་ར་ཅིག་མར་འཇམ་བསྡད་ཡོད་རེད། དེ་སོང་ཙང་འདི་འདྲའི་ཅིག་བཀའ་སློབ་ད་འདིའི་གནས་ཚུལ་འདི་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། ད་འདི་སྒྲུང་འདི་རྫོགས་པ་རེད། འདི་ཡར་བསླངས་གནང་དུས་སྒང་ལ་མི་མང་ནང་ལ་བརྡབ་གསིག་དང་ཡང་ཚོར་བ་ཅིག་དང་དོན་དག་མེད་པ་འདི་འདྲས་ཅིག་གནང་དུས་སྒང་ལ་ཡང་འདི་གནང་བ་འདི་ཏག་ཏག་བསྡད་ཀྱི་མི་འདུག་ཞུ་འདོད་བྱུང་། ད་རེས་དེ་གོ་སྐབས་གཉིས་ཀ་འདི་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཡང་བསྐྱར་ད་ཁ་སང་ངས་གོ་བརྡ་འཕྲོད་མེད་པ་ཡིན་ན་རེད། འདི་བཀའ་ཤག་ལ་འདི་ཞུ་འདོད་བྱུང་། དངོས་གནས་བྱང་ཨ་མི་རི་ཀ་ལ་འཁྲུག་ཡོད་པ་འདི་ང་ཚོའི་གི་ག་ཞུ་རེད་ཅིག་ཐུགས་སྣང་མ་གནང་བ་བྱས་ཏེ་ངོས་ལེན་མ་གནང་ཡ་འདི་གནང་དགོས་ཀྱི་འདུག་འདི་དངོས་གནས་རེད། ང་རང་ཚོ་ག་ཞུ་རེད་མགོ་སྐོར་བཏང་གནང་མཁན་བཟོ་འདྲ་ཅིག་བྱེད་ཀྱི་འདུག་གནང་རྒྱུ་མི་འདུག་འགན་བཞེས་ནས་ད་ཅིག་ཞི་འཇམ་ཡོང་ཡ་དང་ད་ཅིག་ང་ཚོའི་དམིགས་བསལ་གྱི་ད་ནིའུ་ཡོག་ཟེར་ཡ་དེ་ད་བྱང་ཨ་མི་རི་ཀ་ནང་ནས་སྤྱི་ཚོགས་ད་གལ་ཆེ་ཤོས་ཅིག་དང་མི་འབོར་མང་ཤོས་ཅིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ལོ་མ་40ནང་ལ་ནིའུ་ཡོག་མི་མང་གི་བྱས་རྗེས་དང་དངོས་གནས་ཆབ་སྲིད་བོད་པའི་འཐབ་རྩོད་གང་ཅིའི་ཐོག་ནས་ཅིག་ཡག་པོ་ཞེ་དྲག་གནང་། སྤྱི་ཚོགས་ཀྱི་དངོས་གནས་ཡག་པོ་ཅིག་ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད་དེ། འདི་འདྲས་ཅིག་ད་ཉེ་ཆར་ད་འདི་འདྲས་འཁྲུག་ཆ་དོད་པོ་ཅིག་ཆགས་དུས་སྒང་ལ་ཨ་ནི་བཀའ་ཤག་གིས་ཐུགས་སྣང་གནང་དགོས་ཀྱི་འདུག་འདི་ཡང་བསྐྱར་ད་རེས་འདི་གོ་སྐབས་ལེན་ཞུ་གི་ཡོད། ཁ་སང་ནང་སྲིད་བཀའ་བློན་གྱིས་དངོས་གནས་འདི་འདྲས་ང་རྩིས་མེད་བཏང་པའི་བཟོ་འདྲ་ཅིག་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་བཀུར་འོས་སྤྱི་འཐུས་ད་སྐད་འབོད་དེ་ལ་འདིའི་གི་བཀའ་དོན་དག་གཅིག་པ་དེ་གནང་དུས་སྒང་ན་ཞལ་ཤོར་གནང་ཅིག་འབད་བརྩོན་གནང་གི་ཡིན་གསུངས་རེད། ང་དེ་ལ་ཁྱོན་ནས་ལྗགས་ལན་ཡག་པོ་ཅིག་གནང་མ་བྱུང་། ག་རེ་གནང་བྱུང་ཟེར་ན་ང་ཚོ་དུས་ཚོད་ཡོད་མ་རེད། བཀའ་བློན་ཡར་མར་ཟབ་སྦྱོང་ཕུལ་ག་ཐད་རོགས་གནང་ཞུ་གི་མེད། བཀའ་བློན་བར་ལ་ལས་བྱེད་པ་ཡོད་རེད། འདི་གནང་ན་འགྲིག་ཡོད་རེད། གནང་མ་ཐུབ་ཡ་ཡོད་མ་རེད། ད་ལྟའི་དུས་ཚོད་དེ་གནང་དགོས་ཀྱི་འདུག་ཡང་མིན་ན་ང་བུད་མེད་ཅིག་བྱས་ནས་མཐོང་ཆུང་བཏང་གནང་གི་ཡོད་ན། གང་ཡིན་ཟེར་ན་དཔལ་ལྡན་ཚོགས་གཙོ་མཆོག་ཌབ་བལ་སི་ཊེན་ཌར་རེ་ཅིག་བྱས་བྱུང་ཞུ་འདོད་བྱུང་། ང་རང་ཡིན་ནའི་དངོས་གནས་སོ་སོའི་བཀའ་ཤག་ལ་བརྩི་བཀུར་དང་རྩ་ཆེན་པོ་དངོས་གནས་གལ་ཆེན་པོ་ཞུས་ནས་བཀའ་ཤག་ལ་དངོས་གནས་རྒྱབ་སྐྱོར་ཞུ་ཡ་དང་ངས་མཐུན་འགྱུར་ཞབས་ཕྱི་ག་རེ་ཡིན་ནའི་ཞུ་གི་ཡོད། འདིའི་ནང་ནས་ང་རང་ཚོའི་དེ་སྤྱི་འཐུས་གྲོས་ཚོགས་ཀྱི་རྩ་ཆེན་པོ་དང་མཛད་གཙོ་རྣམ་པ་ཚང་མ་ལ་ངས་གུས་འདུད་ཞུ་ན་དཔེ་གལ་ཆེན་པོ་ཞུ་གི་ཡོད། འདི་སོང་ཙང་བཀའ་བློན་ཡིན་ནའི་ཏོག་ཙམ་ཅིག་ཐུགས་སེམས་རྒྱ་ཆེ་བཞེས་རོགས་གནང་། ཨ་ནི་ངའི་གི་འབོད་སྐུལ་ཞུ་ཡ་ག་རེ་ཟེར་ན། ད་ང་ཚོ་ཕྱི་རྒྱལ་ལ་བཞུགས་མཁན་བོད་མི་དེ་ཚོ་བོད་མི་དང་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཐག་ཉེ་པོ་བཟོས་གནང་ཡ་ད་འདི་དཔེ་གལ་ཆེན་པོ་འདུག་དེ་འདྲའི་ཐོག་ལ་ཅིག་ངས་ད་ལོ་ད་ལྟ་སྤྱི་མཐུན་ཚོགས་པའི་ཚོགས་ཆེན་དང་པོ་དེ་ 1992ལ་འདི་གནང་བ་རེད། ད་ད་ནི་ལོ་25ལྷག་ཕྱིན་ཤག་དེ་དུས་ནས་སྙན་སེང་ཞུ་རྒྱུ་བྱུང་། ད་ད་ལྟའི་དུས་དེ་གནང་དགོས་ཀྱི་འདུག་ད་ཨ་རུ་ན་ཅལ་པྲ་དེཤ་གི་ད་བོད་པ་900ལྷག་ཅིག་ཕེབས་བསྡད་ཡོད་རེད། དངོས་གནས་ཛ་དྲག་ཆགས་གནང་ཤག་ད་ད་ལྟ་ག་ཞུ་རེད། ད་ལྟ་བར་དུ་ཕྱི་ལོགས་ལ་བཞུགས་མཁན་བོད་མི་ཚོ་དངོས་གནས་ཡག་པོ་རེད། ཕྱི་རྒྱལ་ད་ལྟ་སུད་སི་དང་ག་ས་ག་ཨ་མི་རི་ཀ་ཚང་མས་ཀྱི་ད་བཙན་བྱོལ་སྒྲིག་འཛུགས་ལ་བརྩི་བཀུར་དེའི་བར་གྱི་ལམ་སྟོན་འོག་ནས་ཕྱག་ལས་གནང་། དངོས་གནས་ཡག་པོ་ཞེ་དྲག་འདི་མི་ག་ཞུ་རེད། ཐུགས་ཕན་གསོ་ཡག་དཔལ་འབྱོར་གྱི་ཐོག་ལ་ཡིན་ནའི་རེད། ད་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ནིའུ་ཡོག་པོར་ཊི་ལེན་ཌི་ཀོ་ལོ་ར་ཌོ་བོ་སི་ཊོན་ད་ངས་ཆད་ཡོད་ཀྱི་རེད་དེ། དངོས་གནས་ཧུར་ཐག་འབད་ཐག་འདི་ཞུ་གི་འདུག་དེ་འདྲ་སོང་ཙང་ཁོང་ཚོ་ལ་ཅིག་འབྲེལ་བ་གནང་པ་ཡིན་ན་སོ་སོའི་སེམས་ཤུགས་དང་སེམས་འགུལ་དང་ཅིག་འདི་ག་ཞུ་རེད། ངོས་ལེན་གནང་ཡག་དང་འདི་གནང་ཡག་དེ་དཔེ་མི་སྲིད་གལ་ཆེན་པོ་བརྗོད་ཀྱི་འདུག་དེ་ངས་ད་རེས་ཡང་བསྐྱར་དུ་འདི་སྙན་སེང་ཅིག་ཁ་རི་ཁ་ཐུག་ཞུ་སྙིང་འདོད་སོང་། ཡང་ངས་འདི་ཞུས་པ་འདི་སྒེར་གྱི་གང་ཡང་མིན། དངོས་གནས་སྤྱི་པ་རང་ལ་བསམ་ནས་ཨ་ནི་འདི་ཞུས་པ་ཡིན། ཨ་ནི་དེ་ད་ཁ་རི་ཁ་ཐུག་ཟེར་ལྷག་བསམ་ཐུགས་ཕན་གསོ་ཡ་ཡིན། ཨ་ནི་ཀོན་སི་ཊྲག་ཊིབ་ཡིན། འདི་ཞུ་འདོད་བྱུང་། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་བཀའ་བློན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་ནང་སྲིད་ལས་དོན་བྱེད་ཕྱོགས་ཐོག་ལ་ཡང་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། ན་གཞོན་ལས་མེད་ད་བར་འདི་ནང་ལྷག་བསྡད་པ་དང་ཅིག་ད་ནང་བཞིན་ད་ཀམ་པུ་ཊར་སྦྱོང་བརྡར་སྤྲད་བཞག་པ་དེ་ཚོའི་གི་ཐོག་ནས་ཡང་ད་ལྟ་ཕན་ལ་ཡང་ད་ལས་ཀའི་ཐོག་ལ་ཡང་དངོས་སུ་ཞུགས་ཐུབ་པའི་གྲངས་འབོར་ག་ཚོད་བྱུང་ཡོད་རེད་ཟེར། དཔེ་བཞག་ངས་ནོར་མེད་ན་དྲི་བ་དེ་འདྲ་ཞིག་ཡིན་ས་རེད། དེ་རྩ་བའི་གི་རེའུ་མིག་ད་གའི་འོག་ལ་ཡང་གཟིགས་གནང་པ་ཡིན་ན། སྤྱི་ཡོངས་ང་ཚོའི་གི་སྦྱོང་བརྡར་སྤྲད་བཞག་པ་དེའི་གི་མི་འབོར་བརྒྱ་ཆ་62ཨ་ནི་ལས་ཀའི་གོ་སྐབས་ཐོབ་བཞག་པ་ཞེ་ཅིག་ཆགས་བསྡད་ཡོད་ཞེས་བྱས་ནས་སྙན་སེང་ཞུ་བ་ཡིན། དེ་ནས་གཉིས་པ་གཅིག་གི་དེ་ཡང་ལས་བསྡོམས་ནང་ལ་ས་གནས་དགའ་ལྡན་ཕོ་བྲང་ཞེས་བྱས་ནས་བཀོད་བཞག་འདི་ག་རེ་ཡིན་དང་ཟེར་བཀའ་འདྲི་གནང་སོང་། ད་ངས་དེ་ད་ལྟ་དྲི་བ་ཕེབས་པ་སོང་ཙང་མ་གཏོགས་ངས་དེ་དམིགས་བསལ་དོ་སྣང་ག་བྱུང་མ་སོང་། དེ་གནས་སྟངས་ག་རེ་རེད་འདུག་ཡང་ཕ་གིའི་ས་གནས་ལ་ཡང་ཚོགས་ཆུང་འདྲ་བཙུགས་པ་རེད་དང་ག་འདྲ་རེད་འདུག་རེད། དེ་གསལ་པོ་ད་ལྟ་ཞུ་ཐུབ་ཡ་མི་འདུག་དེ་རྗེས་ལ་ཡང་ལན་ཕུལ་ཆོག་པ་བྱེད་ཞུ་ཡ་ཡིན། དེ་ནས་ད་ལྟ་རིགས་ཚོགས་མ་ཟིན་པའི་གནས་སྟངས་དེ་རྩ་བའི་དེ་ད་ལས་བགོས་གཞིར་བཟུང་བྱས་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱིས་གཟིགས་སྐྱོང་གནང་དགོས་ཡ་གཅིག་རང་བཞིན་ཆགས་བསྡད་ཡོད་རེད། དེའི་ནང་ནས་ད་རིང་སེར་བྱེས་གྲྭ་ཚང་གི་རིགས་ཚོགས་མ་ཟིན་པའི་སྐུ་ཞབས་དེའི་སྐོར་ལ་ཡ་ཨ་ནི་བཀུར་འོས་སྤྱི་འཐུས་ནས་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས་ནས་རོགས་མགོན་མཐའ་སྐྱོང་གནང་བ་དེ་ལ་ཡ་ང་ཚོ་ལས་ཁུངས་ཚང་མས་ཀྱི་ཐུགས་རྗེ་ཆེ་ཞེས་བྱས་ནས་ཞུ་ཡ་འདོད་པ་བྱུང་སོང་། བྱས་ད་མ་འོངས་དེའི་གི་གཟིགས་སྐྱོང་གནང་ཕྱོགས་དང་གཅིག་དེ་ཚོ་ཐོག་ལ་ཡ་ང་ཚོས་རྩ་བའི་ད་གིན་གོང་དུ་ཞུས་པ་རེད། ནང་སྲིད་ཤེས་རིག་འཕྲོད་བསྟེན་དེ་གསུམ་དེ་འབྲེལ་ཆགས་ཀྱི་ཡང་ཁོ་མི་གཅིག་དགོས་ཀྱི་ཡོད་རེད། སློབ་ཡོན་གྱི་ཐོག་ལ་ཡང་གཅིག་དུ་བ་མཐུན་རྐྱེན་སྦྱར་དགོས་ཡ་དེ་ནང་སྲིད་ཀྱིས་བྱེད་ཐུབ་ཡ་ཡོད་མ་རེད་དེ། ནང་སྲིད་ཀྱི་འགན་ཁུར་གཅིག་ཡང་ཤེས་རིག་གི་གཟིགས་སྐྱོང་གནང་ཡ་དེ་ས་མཚམས་དུ་མ་སོང་བགོ་བཤའ་བརྒྱབ་ཡོད་པ་ཡིན་དུས། དེ་ཚོའི་ཐོག་ནས་ཡང་རིམ་པས་ད་ལྟའི་དཔལ་ལྡན་འཕྲོད་བསྟེན་ཁོང་བཀའ་བློན་དེ་བཞུགས་ཡོད་པ་ཡིན་དུས། དེ་ཚོའི་ཐོག་ལ་ཡང་ཏན་ཏན་འབྲེལ་བ་ཆགས་ཀྱི་རེད་དྲན་གྱི་འདུག་ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་དགོངས་འཆར་དེའི་ནང་ལ་ཡང་ས་གནས་ཕ་གིའི་ད་བདེ་སྐྱིད་གླིང་ལྟ་བུ་ཆ་བཞག་པ་ཡིན་ན་ཕ་གིའི་རྩ་བའི་ལས་དོན་བྱེད་ཕྱོགས་རེད། ཁྲལ་ཆག་ཡང་ཡོང་ཡ་དེ་ཚོ་རེད། ད་ཧ་ལས་པའི་ཡག་པོ་བྱུང་ཤག་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། མ་གི་ས་གནས་ཀྱི་ད་ལྟའི་ཡོད་བསྡད་པའི་ས་གནས་འགོ་འཛིན་དེ་མང་ཚོགས་ཀྱིས་འོས་བསྡུ་བྱེད་བྱས་ནས་ཡར་སླེབས་བཞག་པ་ཅིག་མ་རེད་ཞུ་ཡ་ཡིན། ཁོ་རང་སྡང་ཟུག་བྱས། ཨ་ནི་ཅིག་ང་ཚོའི་གི་ད་ལྟ་ཁོ་རང་གི་ཡར་ས་གནས་དེ་པ་ཅིག་གཞུང་གི་ལས་སྣེ་ཅིག་ཡོང་ཡ་ཐོག་ལ་ཡར་འབྲེལ་བ་བྱུང་བ་རེད། བདེ་སྲུང་དང་ཅིག་ཐད་ཀར་ཅིག་དེ་ཚོའི་ཐོག་ལ་བཀའ་བསྡུར་ཞུས་བྱས་ནས་དྭང་ཞབས་ཟུར་པ་མདའ་དཔོན་དང་ཅིག་དེ་ཚོའི་རིགས་དེ་ཡང་སྐབས་རེ་ང་ཚོ་ས་གནས་ཀྱི་འགོ་འཛིན་འདང་མ་འདང་མི་འགྲོ་དེ་འདྲའི་ཆགས་ཡོང་པའི་སྒང་ལ་བཏང་ཡག་གི་ལམ་ལུགས་ཅིག་ཡོད་རེད། འོ་དེའི་ཁོངས་ལ་ཡང་ཆོད་གན་ཐོག་ལ་ཡང་བསྐོ་བཞག་བྱས་བཞག་པ་རེད། ཁོ་རང་ཚོ་རིགས་ལ་ཡང་ཟབ་སྦྱོང་ཕུལ་དགོས་དེ་ཏན་ཏན་གོང་དུ་བཀའ་གནང་པ་གཞིར་བཟུང་གིས་ ང་ཚོ་གལ་ཆེན་པོ་བརྩི་གི་ཡོད། ཅིག་འདི་པ་ཉི་མ་གཉིས་གསུམ་བཞི་དེ་འདྲ་གི་སྦྱོང་བརྡར་ག་པར་གོ་སྒྲིག་བྱས་པ་ཡིན་ན་ཅིག་དེ་ཚོའི་རིགས་དེ་མཉམ་ཞུགས་ཐུབ་ཡ་ལ་ཡ་ང་ཚོས་འབད་བརྩོན་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་ད་ད་ལྟ་མི་འབོར་སྤྱི་འབོར་5000་ཡོད་བསྡད་པ་གཅིག་དང་བརྒྱད་ཁྲི་གི་གནད་དོན་འདིའི་སྐོར་ལ་ཡང་རྩ་བའི་ད་ལྟ་མི་སི་ཊར་མ་ཐུ་ད་རྣམ་པ་ཚོས་གང་ལ་གང་འཚམ་མཁྱེན་གྱི་རེད། ཁོ་རང་ད་ལྟ་དབུས་རྒྱ་གར་ནང་སྲིད་ལས་ཁུངས་ཀྱི་སློབ་སྟོན་པ་རེད། ཁོ་རང་ལ་ཡང་ད་ལྟ་Indian Express་གི་དྲི་བ་དྲིས་ལན་ཅིག་གནང་བཞག་པའི་ནང་ལ་ཡང་དེ་འདྲ་ཅིག་བཀའ་གནང་བཞག་འདི་མི་འབོར་འདི་ཞིབ་འཇུག་འདི་སྤྱི་འབོར་5000་ཟེར་ཡ་འདི་2009་གི་བྱང་ཁུལ་ལས་ཁུངས་ཀྱི་གང་ལྟར་མི་འབོར་ཞིབ་འཇུག་བྱས་བཞག་པའི་གི་གྲངས་ཐོ་དེ་རེད་བསྡད་ཡོད་རེད། དེང་སང་ད་རྒྱ་གར་ནང་ལ་ཡང་མི་འབོར་འདི་ཁྲི་8་ཙམ་ཞིག་མ་གཏོགས་མེད་པའི་གི་ཨ་ན་སྐྱོན་གནད་འདི་ཚོ་རིགས་འདི་ཆ་ཚང་ཁོ་རང་གི་ལན་འདེབས་ཅིག་འདུག་གནང་བཞག་འདི་ང་ཚོས་གསལ་པོ་མཇལ་སོང་། རེད་དེ་ད་གང་ལྟར་ཅིག་དེ་ཚོའི་གི་གནད་དོན་དེའི་ཐོག་ལ་ཡང་ང་ཚོས་གི་འདི་གཅིག་དང་གཉིས་ཞེས་བྱས་ནས་ད་རིང་དམིགས་བསལ་འདི་གསལ་པོ་ཞུ་ཐུབ་ཡ་ཟེར་ག་མི་འདུག་སོང་ཙང་ཁ་སང་ད་བཀའ་མོལ་རིམ་པའི་ནང་ལ་ཡ་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་2014་ནང་ལ་2004་ལ་ཡ་ཨ་ནི་བཀའ་ཤག་ལ་ཡ་སྐབས་དེ་དུས་དགོངས་ཚུལ་ཅིག་ཡ་བསམ་ཤོག་ཅིག་ཕུལ་བ་ཡིན། ལོ་5་ནས་ད་10འི་ནང་ལ་ཡ་ཨ་ནི་རྒྱ་གར་ནང་གི་མི་འབོར་དང་ཕྱི་རྒྱལ་ལ་ཡོད་བསྡད་པའི་མི་འབོར་དེ་བརྒྱ་ཆ་50་50་ཆགས་ཀྱི་རེད་ཟེར་ཡ་གི་ད་prediction་དེ་ད་གང་ལྟར་སྔོན་དཔག་དེ་2004་ལོ་ནས་ཡང་གནང་བ་ཡིན། ད་ད་ལྟ་གྲངས་ཚད་དང་མ་སོང་ག་ལོ་གང་ལ་གང་འཚམ་ཉེ་པོ་ཆགས་ཡོང་གི་འདུག་ཟེར་ཡ་དེ་འདྲའི་ད་བཀའ་མོལ་བྱུང་ཡོད་རེད། སོང་ཙང་དེ་གནས་སྟངས་གཅིག་རེད། ད་ད་ལྟ་དེ་ཚོའི་གི་རིགས་ལ་ཡ་རྒྱ་གར་མི་སེར་བཟོ་མཁན་དེ་ཚོའི་རིགས་ལ་ཡ་རྒྱབ་གཉེར་དེ་བར་ལམ་བདེ་སྲུང་ལས་ཁུངས་ནས་དགག་བྱ་མེད་ཟེར་ཡག་གི་ཡིག་ཆུང་གཅིག་གནང་ཡག་གི་ལམ་ལུགས་གཅིག་བཟོས་པ་རེད། རེད་དེ་ད་ཕྱིས་སུ་ཨ་ནི་རྒྱ་གར་མི་སེར་བཟོ་ཡག་དང་གཅིག་དེ་གཅིག་བྱས། དེ་ནས་རྒྱ་གར་ཕྱི་སྲིད་ལས་ཁུངས་དང་ནང་སྲིད་ལས་ཁུངས་གཉིས་ཀྱི་ཐོག་ནས་ཡ་ད་གིན་གོང་དུ་ཞུས་པའི་སྐྱབས་བཅོལ་གང་ཞིག་ཨ་ནི་རྒྱ་གར་མི་སེར་བཟོས་པ་ཉིན་མོ་དེ་ནས་བཟུང་སྟེ་ཆ་རྐྱེན་འདི་འདི་འདི་ལག་ལེན་བསྟར་དགོས་ཀྱི་རེད་ཟེར་ཡ་དེ་ལམ་ལུགས་དེ་གཏན་འབེབས་བཟོས་ནས་བཟུང་སྟེ་ཨ་ནི་བཀའ་ཤག་གིས་ད་རྒྱབ་གཉེར་སྤྲད་ཡ་དེ་བདེ་སྲུང་ལས་ཁུངས་ནས་རྒྱབ་གཉེར་གནང་ཡ་དེ་མཚམས་འཇོག་ཞུས་པ་རེད། ས་གནས་འགོ་འཛིན་ཁག་ནས་ཆ་བཞག་པ་ནས་མི་སེར་བཟོ་མཁན་ཡོད་ན་ཆ་རྐྱེན་དེའི་འོག་ནས་སོ་སོ་གི་རང་མོས་ཀྱི་ཡར་ཞུ་གཏུག་བྱས་ལེན་རྒྱུ་རེད་མ་གཏོགས་སྒྲིག་འཛུགས་ཐོག་ནས་ཡང་ངོས་སྦྱོར་སྤྲད་ཡ་དང་ལེན་ཡ་ཟེར་ཡ་དེ་ཚོ་རིགས་དེ་ཡོང་གི་མ་རེད་ཞེས་བྱས་ནས་ལམ་སྟོན་གསལ་པོ་གནང་ཡོད་རེད་ཞུ་བ་ཡིན། ད་དེ་ཚོའི་ནང་ལ་ཡང་དཔེར་ན་སྐྱབས་བཅོལ་གྱི་གནས་བབ་དང་ཕྱི་རྒྱལ་མི་སེར་གྱི་གནས་བབ་ད་དེ་ཚོའི་རིགས་དེ་གཅིག་རྒྱ་གར་གྱི་རྩ་ཁྲིམས་དང་མཐུན་མ་མཐུན་གཅིག་དེ་ཚོ་ད་ལྟ་བཀའ་འདྲི་མང་པོ་གནང་སོང་བས་གཅིག་དེ་ཚོའི་ཐོག་ལ་ཡང་ད་གཅིག་དང་གཉིས་ཟེར་གསལ་པོ་ཞུ་ཐུབ་ཡས་ག་མི་འདུག་སྟེ་གང་ལྟར་དེ་ཚོའི་བྱེད་ཕྱོགས་ཐོག་ལ་ཡང་ཨ་ནི་སྒྲིག་གཞི་འདྲ་དེ་འདྲའི་རྩ་འཛིན་ཡོད་རེད་པས་ཞེས་བྱས་ནས་ཁོ་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་པ་ཡིན་ན་སྒྲིག་གཞི་བཟོ་དགོས་ཀྱི་ཡོད་ན་དཔེ་ཅན་གྲོས་ཚོགས་ར་བའི་ནང་ལ་མ་སླེབས་པའི་གི་ཨ་ནི་སྒྲིག་གཞི་ཅིག་རྩ་འཛིན་ཡོང་ཐུབ་ཡ་ཡོད་མ་རེད། དེ་མེད་པ་ཅིག་གི་གནས་སྟངས་ཐོག་ལ་ཡ་བཀའ་ཤག་ཐོག་ནས་དེ་ཚོའི་ཐོག་ལ་ཡ་སྲིད་བྱུས་འདྲ་གང་ཡང་དེ་སྔ་གཏན་འབེབས་བཟོས་ཡོད་མ་རེད་དེ་མ་འོངས་པ་ལ་ཆ་བཞག་པ་ཡིན་ན་བཟོ་ཡ་གི་གནས་བབ་ཅིག་ཆགས་ཀྱི་མ་རེད་དྲན་གྱི་འདུག་དེ་ཞུ་ཡ་གཅིག་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཁ་སང་སྔོན་ལ་ཡ་དྲི་བ་གནང་བཞག་པ་དེ་ང་གཉིས་ཕལ་ཆེར་ཕར་ཚུར་གོ་བརྡ་མ་འཕྲོད་པའི་གནས་སྟངས་གཅིག་ཆགས་བསྡད་ཡོད་ས་རེད། སོང་ཙང་ད་ངས་ཆུ་ཚོད་2་ལག་པ་བྱེད་པར་དེ་ནི་སྐར་མ་40་མ་གཏོགས་དེ་བཀའ་སློབ་གནང་མེད་པ་ཡིན་ན་སྐར་མ་40་རང་ལ་ཡ་ཚད་འཛིན་གནང་བཞག་ན་འགྲིག་གི་འདུག་ངས་གཉིས་གནང་ཡིན་ཟེར་ཏེ་མིག་གི་དུས་ཚོད་བཀག་བྱས་བྱས་ནས་ཆུ་ཚོད་2་མན་ཙམ་གནང་སོང་ད་ཟེར་ཡ་སོ་ད་བཤད་པ་ཡིན་དུས་གཉིས་ཙམ་འགོར་བ་གཅིག་ལ་ངས་ངོས་འཛིན་ཞུས་པ་རེད་མ་གཏོགས་ངས་དུས་ཚོད་བཀག་བྱས་ནས་ཆུ་ཚོད་2་གཏམ་བཤད་བྱས་པ་ཡིན་ཟེར་ཏེ་ཞུ་རྒྱུ་མ་བྱུང་། ད་དབུ་མའི་ལམ་དང་སྲིད་བྱུས་དེ་ཚོ་གི་ཐོག་ལ་ཡ་ད་རང་རེད། དེ་དུས་གསལ་པོ་ཞེ་དྲག་ཞུ་རྒྱུ་བྱུང་། ད་གང་ལྟར་རྒྱུ་དང་མ་སོང་ན་དབུ་མའི་ལམ་གྱི་བདག་པོ་དེ་བཀའ་ཤག་ཆགས་བསྡད་ཡོད་རེད་ད། བོད་མིའི་སྒྲིག་འཛུགས་ནང་ལ་ཡང་སུས་ཀྱིས་གང་ལྟར་དངོས་གནས་དྲང་གནས་ཅིག་སྤྱི་པའི་ཐོག་ལ་དབུ་མའི་ལམ་གྱི་ཅིག་གི་ཕ་གིའི་སྦྱོང་བརྡར་དང་གོ་སྒྲིག་ག་རེ་གནང་པ་ཡིན་ནའི་དེ་གནང་ཆོག་གི་རེད། མ་གཏོགས་ཅིག་གི་བར་ལམ་དཔེར་ན་གནས་ཚུལ་འདི་འདྲ་བྱུང་སོང་། དེ་རིང་རྒྱལ་སྤྱིའི་གི་དབུ་མའི་ལམ་ཡ་གིར་སྐོང་ཚོགས་བྱས་བཞག་པ་དེ་སྒྲིག་འཛུགས་ཀྱི་ཐོག་ནས་ཡང་ཞེ་པོ་ནུས་པ་དང་མ་སོང་སྟོན་ཐུབ་ཀྱི་མེད་པ་ཡིན་དུས་ཨ་ནི། ཚོགས་སྒེར་ཁག་ནས་ཡ་དེ་བྱས་པ་ཡིན་ཟེར་འདྲ་དེ་འདྲའི་ཅིག་གི་བཅར་འདྲི་གི་ལས་རིམ་ནང་ལ་ཡང་ང་ཚོས་མཐོང་སོང་། སོང་ཙང་དེ་ཚོའི་རིགས་དེ་བཀའ་ཤག་ནས་ནང་དོན་ཡ་གི་མང་ཚོགས་ལ་བཀའ་བསྡུར་ག་རེ་གནང་དགོས་ཀྱི་ཡོད་རེད། ནང་ཁུལ་ ང་ཚོ་དཀའ་སྡུག་ཡོད་པའི་ཐོག་ནས་ཡང་གཏམ་བཤད་བྱས་བཞག་པ་ཞིག་རེད་མ་གཏོགས་ངས་མ་འཇོན་འཇོན་མདོག་འདྲ་ཞིག་བྱས་ནས་ཕ་གིར་གཏམ་བཤད་བྱས་པ་གང་ཡང་མ་རེད་ཞེས་བྱས་ནས་འདི་ཞུ་ཡ་འདོད་པ་བྱུང་སོང་། ད་དེ་ནས་ཨ་རི་གི་དོན་གཅོད་འཕོ་འགྱུར་སྐོར་དེ་སྐབས་དེ་དུས་སྒང་ལ་ཡང་གནས་ཚུལ་འདི་ཁོའི་ཐོག་ལ་ཡང་དང་དུ་བླངས་བྱས་གླེང་བཞག་པ་ཞིག་གང་མ་རེད། སྐབས་དེའི་མཛད་སྒོ་དང་འབྲེལ་བའི་གི་ཅིག་དེ་གནས་ཚུལ་གང་ལ་གང་འཚམ་འཁྲུག་པོ་འདྲ་ཞིག་བྱུང་བ་རེད། དེ་འདྲའི་ཅིག་གི་ལས་དོན་དང་འབྲེལ་བའི་གི་ཐོག་ནས་ཡང་ཨ་ནི་དཔེ་མཚོན་ཙམ་ཅིག་སྐོར་ཡང་གླེང་སློང་བྱས་པ་རེད་མ་གཏོགས་དེ་ཚོའི་ཐོག་ལ་རྙོག་མ་བཏང་སློང་ཡང་བཟོས་བྱས་བྱས་ནས་སྤྱི་ཚོགས་ནང་ལ་མ་བདེ་བཟོ་ཡ་འདྲ་དེ་འདྲའི་གི་ཀུན་སློང་གང་ཡང་འཁྱེར་མེད། ཅེས་འདི་གསལ་པོ་ཞུ་འདོད་བྱུང་། ད་དེ་སྔ་བྱང་ཨ་རི་དང་གཅིག་དེ་ཚོ་གི་གནས་སྟངས་ཐོག་ལ་ཡང་ཐུགས་སྣང་གནང་དགོས་ཀྱི་འདུག་ཟེར་ལོས་ཡིན། དེ་སྔ་གནང་བ་རེད། མ་འོངས་པ་ཡིན་ནའི་གནང་གི་རེད་མ་གཏོགས་དེ་ཟུར་དུ་བཞག་ཡག་གི་གནས་སྟངས་གཅིག་རང་བཞིན་གང་ཡང་ཆགས་ཀྱི་ཡོད་མ་རེད། ད་ཁ་སང་ལན་འདེབས་དང་གཅིག་དེ་ཚོ་རིགས་དེ་དྲི་བ་གསལ་པོ་མེད་པ་ཡིན་དུས་སྒང་ལ་ཡང་ལན་དེ་ཡང་ངས་གསལ་པོ་ཅིག་ག་ཕུལ་ཐུབ་མ་སོང་། དེ་འདྲའི་གི་རྐྱེན་པས་གི་ཨ་ནི་ད་ཐུགས་ཕམ་བྱུང་ཡོད་ན་ཨ་ནི་བཟོད་གསོལ་ཞུ་ཡ་མ་གཏོགས་ཅིག་གི་བུད་མེད་ཡིན་པའི་རྒྱུ་མཚན་ཐོག་ནས་ཡང་བརྙས་བཅོས་བྱེད་པ་དང་གཞན་ལ་ཆ་མཐོང་སྤྲད་པ་དང་བཀུར་འོས་སྤྱི་འཐུས་ལ་ཡང་མ་བརྩི་བཀུར་མ་ཞུས་པ་དེ་འདྲའི་གནས་སྟངས་གང་ཡང་མེད་ཟེར་བྱས་ནས་དེ་རིང་ངས་འདི་གསལ་པོ་བཟོ་ཡ་འདོད་པ་བྱུང་སོང་། ད་ཨ་རུ་ན་ཅལ་ནང་ལ་ཡག་པ་རེད། ད་ཁ་སང་བཀའ་གནང་བ་རེད། དེ་ཚོའི་རིགས་དེ་གང་ཐག་ཉེ་ཉེ་ཅིག་ཡོང་བ་ལ་ང་ཚོས་འབད་བརྩོན་ཞུ་གི་ཡོད། བཀའ་བློན་དྲུང་ཆེ་བཀུར་འོས་སྤྱི་འཐུས་རྣམ་པ་ཕྱི་རྒྱལ་ཁག་ལ་ཕེབས་མང་ཚོགས་ལ་བཀའ་སློབ་གནང་། དེ་ག་ཚིག་ས་ཐག་རིང་པོ་ནས་འགྲོ་སོང་བཏང་བྱས་སླེབས་ཡོང་དུས་སྒང་ལ་ཡ་འབྱོར་སའི་ས་གནས་དེའི་ནང་ལ་ཡ་མི་མང་ཚོ་གིས་ད་ས་ཐག་རིང་པོ་བྱས་ནས་གཞུང་གི་མི་སྣ་སླེབས་ཡོང་དུས་སྒང་ལ་ཡ་དེ་ཚོ་གིས་ཨ་ནི་གཏམ་བཤད་བཀའ་སློབ་གནང་ཡ་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་ཆ་ཤས་ལེན་ཐུབ་པ་ཡིན་ན། ང་ཚོའི་གི་ཅིག་གནས་ཚུལ་གོ་བརྡ་མ་འཕྲོད་པའི་གནས་ཚུལ་དེ་ཚོའི་རིགས་དེ་རང་བཞིན་ཐག་རིང་རུ་འགྲོ་ཡ་དང་ཚུར་བློ་ཐག་ཉེ་རུ་ཡོང་ཡ་གི་གནད་དོན་ཅིག་རང་བཞིན་ཆགས་སྡོད་ཀྱི་ཡོད་རེད། སོང་ཙང་དེ་ཚོ་ཡོང་བ་ཐོག་ལ་ཡ་ཏན་ཏན་ང་ཚོས་གི་འབད་བརྩོན་ཞུ་གི་ཡིན། ཨ་ནི་སྤྱི་འཐུས་ཁོང་བཀུར་འོས་སྤྱི་འཐུས་ཀྱི་གང་དགོངས་འཆར་གནང་བཞག་པ་དེ་སྤྱི་དོན་རང་ཡིན་པ་ཞིག་མ་གཏོགས་སྒེར་དོན་ཡིན་པ་ཞིག་ངས་རྩ་བ་རང་ནས་ངོས་འཛིན་ཞུ་གི་མེད། ངས་གང་ལན་ཕུལ་བཞག་པ་དེ་ཡང་སྤྱི་དོན་རང་མ་གཏོགས་སྒེར་དོན་གང་ཡང་མེད་ཅེས་བཤད་ནས་འདི་ཞུ་བ་ཡིན། ཐུགས་རྗེ་གནང་ཚོགས་གཙོ། རྩ་བའི་ད་ལྟ་ཆ་ཤས་ཕྱག་སྔོན་ལ་བརྐྱངས་བཞག་པ་ཆ་ཤས་ལེན་མཁན་གཅིག་འདུག་དེ་རྗེས་ཡང་ཚོགས་གཙོ་ལ་ཡང་འབོད་སྐུལ་ཞུས་བྱས། གང་ལྟར་གཅིག་བྱས་ན་དཔལ་ལྡན་བཀའ་བློན་གྱི་བཀའ་ལན་དང་འཕྲོས་པའི་དོན་ནས་ཡང་དོགས་སེལ་བྱུང་བ་འདི་སྔོན་ལ་ཆ་ཤས་ལེན་ཏེ་ངས་གཉིས་ཀྱི་འབོད་སྐུལ་ཞུས་གནང་བཞག་འདི་སྐར་མ་5་5་མ་གཏོགས་གོ་སྐབས་ཕུལ་གྱི་མེད། ད་ལྟ་ད་རང་ཁ་སང་ནས་ད་རང་ཞོགས་ཀའི་བར་ཕྱག་བརྐྱངས་བཞག་པའི་ཆ་ཤས་ལེན་མཁན་གྱི་སྤྱི་འཐུས་མཐའ་མ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་སྒང་ལ་བསམ་ཚུལ་ཞུས་ཡོད། ད་སྤྱི་ཡོངས་ཀྱི་ང་རང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་ཐ་སྙད་ཅིག་བེད་སྤྱོད་གཏོང་དགོས་ཏེ། རྒྱུས་མེད་ཀྱི་ངང་ལ་རྒྱུས་ཆེན་གྱི་ལམ་སྟོན་མཛད་ཅིག་སྐད་གསང་མཐོན་པོའི་སྒོ་ནས་ཡོང་གི་ཡོད། དེ་ཡིན་དུས་ང་ཡིན་ན་དེ་འདྲ་མིན། རྒྱུས་ཆེན་གྱི་ངང་ལ་རྒྱུས་མེད་ཀྱི་བསམ་ཚུལ་ཞིག་གཏོང་ཡ་ཡིན། ད་སྤྱིར་བཏང་གི་དེ་འདྲ་བའི་སྐད་གསང་མཐོན་པོ་འདི་ཚོ་ཕར་ལྟ་འོང་པའི་སྐབས་ལ་ཕྱོགས་གཅིག་གི་ངས་རྒན་པོའི་ཆོས་གཏམ་ཡིན་ན་ཧ་གོ་མི་འདུག་ཕྱོགས་གཅིག་གི་བྱིས་པའི་ཅོལ་གཏམ་ཟེར་ཡ་ཅིག་ཡོད་རེད། ཡང་ན་མཁས་པའི་ང་རྒྱལ་ཟེར་ཡ་ཅིག་ཡོད་རེད། ད་ཡིན་ན་ངས་དེ་ཚོའི་རིགས་དེ་མཁས་པའི་ང་རྒྱལ་དྲི་ཟ་ངོས་འཛིན་ཞིག་ཡོད། ང་ཚོའི་སྲོལ་རྒྱུན་རིག་གཞུང་གི་ནང་ལ་མཁས་པའི་ང་རྒྱལ་ཟེར་ཡ་དེ་ཅིག་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས། དཔེ་མཚོན་ཟིག་དྲངས་པ་ཡིན་ན། མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དཔེར་ན། འཇམ་མགོན་ས་སྐྱ་པཎྜི་ཏ་མཆོག་གིས། སྔོན་མ་ཁོང་གིས་ཡང་ད་མཁས་པ་དང་གྲུབ་པ་རེད། ཁོང་གིས་གྲུབ་པའི་རྟགས་མཚན་དུ་སྟོན་པའི་ཆེད་དུ་ཉི་མ་གཅིག་ལ་ཁོང་ཕར་ཕེབས་ནས་ལམ་ཁ་ནས། བྲག་གི་ངོས་ལ་རང་བྱུང་གི་ཚུལ་དུ་ས་སྟེང་འདི་ན་ས་སྐྱ་པཎ་ཆེན་ང་ཟེར་ཁོང་རང་གི་རང་བྱུང་འབུར་དོད་ཀྱི་ཚུལ་དུ་དེ་འདྲ་ཅིག་བྲིས་མྱོང་རེད། དེའི་རྗེས་ལ། གྲུབ་ཐོབ་འབྲུག་པ་ཀུན་ལེགས་ཕེབས་འོང་སྟེ། དེ་འདྲ་ཅིག་ཨེ་ཡིན་ན་ས་སྟེང་འདི་ན་ཁོ་གཅིག་པུ་དེ་ཡིན་གྱི་མ་རེད་ཨ་ཟེར་ནས་ཁོང་རང་གི་ཡང་གྲུབ་རྟགས་ཀྱི་ཚུལ་དུ་རང་བྱུང་འབུར་དོད་ཀྱི་ཚུལ་དུ་དེ་འོག་ལ་ང་ཟེར་ཡ་དེ་འོག་ལ་ངུ་ཟེར་ཡ་ཅིག་བྲིས་ཤག་ དེའི་རྗེས་སུ་གྲུབ་ཐོབ་གཙང་སྨྱོན་ཀྱང་ཕེབས་འོང་བའི་སྐབས་ལ་ངུ་ཟེར་ན་ད་ཡག་པོ་མི་འདུག་དེས་ན་ར་ཅིག་རྒྱབ་དགོས་འདུག་ཟེར། ཡང་ཁོང་རིག་གི་གྲུབ་རྟགས་སྒང་གི་ས་སྟེང་འདི་ན་ས་སྐྱ་པཎ་ཆེན་ངུར་ཟེར་དང་དེ་འདྲ་ཅིག་བྱུང་བ་རེད། དེ་འདྲ་བྱུང་དེ་ང་རང་ཚོ་ལས་རིམ་རྣམ་གཞག་ཁ་ཤས་དེ་དེ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་དང་པོ་དེ་འདྲ་ཅིག་ཞུ་འདོད་བྱུང་། དེ་ནས་ངས་ད་སྒང་ནས་བཤད་ཡ་དེ་རེད། རྒྱུད་ཆེན་གྱི་ངང་ནས་རྒྱུད་མེད་ཀྱི་སྐད་ཆ་དེ་ག་རེ་ཟེར་དགོས་རེད། རྒྱུད་ཆེན་གྱི་ངང་ལ་རྒྱུད་མེད་ཀྱི་བསམ་ཚུལ་ཡིན་ཟེར་ཡ་དེ་དོན་དག་གཅིག་ཡོད། དེ་ནས་ད་ང་རང་ཚོ་གཅིག་གི་དཔལ་ལྡན་ནང་སྲིད་ལས་ཁུངས་ཀྱི་སྒང་ནས་ཞུས་པ་ཡིན་ན། ད་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཡིན་ན་གཞུང་ཞབས་ནས་བཟུང་སྟེ། ནང་སྲིད་ཀྱི་དྲུང་ཆེ་ནས་བཟུང་སྟེ་བཀའ་བློན་གྱི་བར་དུ་ཕེབས་པ་ཡིན་དུས། ད་ཕྱི་ནང་གསང་གསུམ་ཚང་མ་དེ་ཁོང་གིས་མཁྱེན་གྱི་ཡོད་རེད། ཅིག་མང་པོ་ཅིག་ཞུ་དགོས་ཡ་ཡོད་མ་ཞུ་ཐུབ་ཡ་བྱེད་ཡ་ཡོད་མ་རེད། དེ་ག་ནང་བཞིན་ང་རང་ཚོ་ཅིག་ས་ཕྱོགས་ཅིག་ག་རེ་ཟེར་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ་ཕ་ར་ག་རེ་ཅིག་ལབ་ཡིན། ཚུར་ར་ཅིག་ག་རེ་ལབ་ཡིན་ཅིག་ཡོད་རེད། ལས་བསྡོམས་ཅིག་ཕར་སྐྱོར་ཚུར་སྐྱོར་ཡ་འདྲ་བོ་དང་དེ་འདྲ་བྱས་ན་སྐར་མ་10་མ་གཏོགས་ཉི་མ་10་ལ་ཡང་ཚར་ཡ་མེད། དེ་ག་ནང་བཞིན་འདི་ནང་ང་ཚོ་སྤྱི་ཚོགས་ཀྱི་གད་སྙིགས་ཚང་མ་ཡང་ངས་འདི་ནང་ཁུར་འདོད་ཀྱི་བསམ་བློ་རྩ་བ་ནས་མེད། དེ་ཡིན་དུས་ད་ང་རང་ཚོ་ཅིག་ལྷག་བསམ་རྣམ་དག་གི་འདིའི་སྒང་ལ་ཕ་ར་སྐད་ཆ་ཟིག་ཁ་ཐུག་ཞུ་ཡ་ཡིན། དེ་ཡིན་དུས་ད་ང་རང་ཚོ་ད་ཕྱོགས་ཡོངས་ཀྱི་དཔེར་ན་བྱང་ཐང་གི་ས་ཁུལ་དུ་བསམ་བློ་བཏང་བ་ཡིན་ན་ཡང་དཔལ་ལྡན་ནང་སྲིད་བཀའ་བློན་ཡིན་ན་དཀའ་ལས་མང་པོ་བརྒྱབ་ནས་ས་གནས་ས་ཐོག་ག་ཕེབས་པ་རེད། དེ་ག་ནང་བཞིན་འཕྲོད་བསྟེན་བཀའ་བློན་ཡང་ཕེབས་འདུག་ཁོང་རྣམ་པས་ཡང་གཅིག་གཅིག་གཉིས་གཉིས་ཀྱིས་ཕྱི་ལྟ་ལྟ་ནང་ཉང་ཉང་བྱས་ནས་ཁོང་རྣམ་པས་ཡང་རྒྱུས་ལོན་ཆ་ཚང་བ་བྱས་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་རང་ཚོ་ཅིག་བྱང་ཐང་གི་ས་གནས་ཟེར་ཡ་དེ་གཞན་དང་མ་འདྲ་བའི་ཅིག་གི་ག་རེ་ཟེར་དགོས། འགྲུལ་སྐྱོད་ཀྱི་ལམ་ཁ་ཡིན་ན་འདྲ་དོ། དེ་ག་ནང་བཞིན་ཅིག་ས་ཅིག་གི་ཤེས་བབ་ཟེར་དགོས་ན་འདྲ་གི་གནས་བབ་གང་གི་ཐད་ཀྱི་ན་དཔེ་དཀའ་ངལ་ཟིག་ཡོད་པ་ད་ཚང་མས་མཁྱེན་གི་རེད། དེ་ག་ཡིན་ནས་ད་ང་རང་ཚོ་སྤྱི་ཚོགས་ཀྱི་འདི་ཡི་སྒང་ན་ཅིག་སྤྱི་ཚོགས་ཡར་རྒྱས་ཀྱི་ལས་གཞི་ཟེར་ཡ་ཅིག་འགྲོ་གི་ཡོད་རེད། དེ་ག་ནང་བཞིན་ས་ཡ་27་གྱི་ཡང་ཅིག་གི་ག་རེ་ཟེར་ལས་འཆར་ཟེར་ཡ་ཅིག་ད་མང་པོ་ཟིག་འགྲོ་གི་ཡོད་རེད། ཡིན་ན་ཡང་ད་ས་གནས་ས་ཐོག་ལ་ཁོང་རྣམ་པས་ག་རེ་ཟེར་ན་ལས་འཆར་ཁུར་ཤོག་ལས་འཆར་ཁུར་ཤོག་ཟེར་མར་ཅིག་བཏང་འོང་པའི་སྐབས་ལ། ས་གནས་ཀྱི་ཅིག་ལས་འཆར་ཟེར་རྒྱུ་ག་འདྲ་ཅིག་བཏང་དགོས། གནས་བབ་ག་འདྲ་ཅིག་གི་སྒང་ལ་ཅིག་ག་འདྲ་ཅིག་སྒང་ལ་ཅིག་ཧ་མ་གོ་ནས་ལས་འཆར་མང་པོ་ཅིག་གི་དཀའ་ངལ་ཏན་ཏན་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་ནས་དངོས་གནས་ཀྱི་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་ས་གནས་ས་ཐོག་ལ་བསམ་བློ་བཏང་ནས་དངོས་གནས་ལས་འཆར་ཅིག་བསྒྲིགས་པ་ཡིན་ན། འབྲེལ་ཡོད་ལས་བྱེད་ཁག་ས་གནས་ས་ཐོག་ལ་ཆེད་དུ་བཅར་ནས་མཉམ་ཞིབ་བྱེད་ཀྱི་ས་གནས་ས་ཐོག་གི་འབྲེལ་ཡོད་མི་སྣ་ལ་མཉམ་དུ་བསྡུར་གྱིས་ལས་འཆར་དེ་བསྒྲིགས་པ་ཡིན་ན་དངོས་གནས་ལས་ཀ་དེ་ལམ་འགྲོ་དང་ཡག་པོ་ཡོང་ས་རེད་བསམ་གྱི་འདུག་མ་གཏོགས་དེ་མ་ཡིན་ན་རང་ང་རང་ཚོ་ད་ཅིག་ཆོ་ག་ཕྱག་ལེན་འདྲ་བོ་བྱས་ནས་ཅིག་ལས་འཆར་གཅིག་ཚུད་མ་སོང་། གཉིས་ཚུད་མ་སོང་། གསུམ་ཚུད་མ་སོང་ཟེར་ཡོད་ན་ད་དེ་འདྲ་ཅིག་རེད་བ། གཅིག་དེ་རེད། དེ་གཉིས་སུ་ཡང་ང་རང་ཚོ་ད་ཅིག་གཞིས་ཆགས་ཁག་མང་པོ་ཅིག་ཡོད། ད་དེའི་ནང་གི་ཡང་ད་ང་རང་ཚོ་བྱང་ཐང་གི་ས་གནས་ཀྱི་གནས་བབ་འདྲ་བོ་ལྟ་བ་ཡིན་ན་ད་གཞིས་ཆགས་ཁག་གཞན་པ་དེ་རྒྱལ་པོ་ནང་བཞིན་ཅིག་རེད་ད། བྱང་ཐང་གི་གནས་སྟངས་དེ་དཔེ་མི་སྲིད་པ་སྐྱོ་བོ་ཅིག་ཆགས་ཡོད། ད་བྱང་ཐང་ཡིན་ན་བྱང་ཐང་གི་དཔེར་ན་འབྲོག་སྡེ་ཁག་དགུ་ཡོད་རེད། ད་འབྲོག་སྡེ་ཁག་དགུ་གི་ནང་གི་འབྲོག་སྡེ་ཁག་གཅིག་དེ་ད་ཁོ་རང་ཚོ་ཅིག་ས་འགྲོ་མ་ཚུགས་ནས་ཅིག་འཚོ་བ་འགྲོ་གནས་སྟངས་གང་གི་ཐད་ཀྱི་ན་དཀའ་ལས་མང་པོ་འཕྲད་ནས་ད་ཅིག་ཁ་འཐོར་བྱས་ནས་ཅིག་རྒྱལ་ས་ལྷ་ས་ལ་སོགས་བབས་ནས་ད་མང་པོ་ཞིག་དཀའ་ངལ་འཕྲད་ཚར། དེ་ག་མ་ཡིན་པའི་ད་ས་གནས་ཀྱི་འབྲོག་སྡེ་ཁག་གསུམ་ཡོད། དེ་ཚོ་ཡང་ད་སང་ཉིན་བབས་དང་གནངས་ཉིན་བབས་ཀྱི་གནས་སྟངས་ཆགས་འདུག་དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ང་རང་ཚོའི་ཅིག་མ་འོངས་པའི་ལྔ་དང་50འི་འཆར་སྣང་ཟེར་ཡ་དེ་ངོ་མ་ཅིག་འགྲིག་གི་ཡོད་པ་ཡིན་ན། དེ་ཡང་ན་ས་གནས་ལ་དཔག་པའི་ལས་འཆར་ཟིག་སྒྲིག་ཐུབ་ན་ཡག་པོ་ཡོད་ས་རེད་མ་གཏོགས་སྤྱི་ཡོངས་ཀྱི་ཅིག་ཆ་སྙོམས་འདྲ་བོ་ཅིག་ལབ་དགོས་བསྡད་ན་ཡང་གནས་སྟངས་དེ་དེ་འདྲ་འདྲ་ཅིག་ཆགས་འགྲོ་ས་རེད་ཟེར་དེའི་སྒང་བསམ་ཚུལ་ཅིག་བྱེད་འདོད་བྱུང་། དེ་ནང་བཞིན་ང་རང་ཚོ་འབྲོག་པའི་འབྲོག་སྡེ་ཁག་བརྒྱད་ཅིག་ཡོད་རེད། འབྲོག་སྡེ་ཁག་བརྒྱད་པོ་དེ་ཡང་ན་ད་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ན་དཀའ་ངལ་མང་པོ་ཅིག་འཕྲད་གོ། ཕ་ག་ནས་ཚུར་ར་ཞིག་འདི་ནས་ཕར་ཅེར་གྱིས་རེད་བ། དེའི་བར་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད། དངོས་གནས་བཤད་ན་སྤྱི་ཡོངས་ཀྱི་རྒྱལ་ཁབ་གཞན་པ་ཚོ་ཡིན་ན་ས་མཚམས་ཀྱི་ཅིག་མི་སེར་དེ་ལ་ཅིག་ཕྱོགས་མང་པོ་ཅིག་གི་དམིགས་བསལ་དུ་མང་པོ་ཅིག་བཏང་གི་ཡོད། དེ་ཡིན་དུས་ང་རང་ཚོའི་འབྲེལ་ཡོད་ཚོས་རྒྱ་གར་གཞུང་ལ་ཡང་དེ་ག་ནང་བཞིན་ཅིག་ཕར་ག་རེ་ཟེར་དགོས་འདྲ་ཞུ་བ་ཕུལ་དགོས་ན་ག་རེ་བྱས་པ་ཡིན་ན་ཡང་ཕྱོགས་གཅིག་གི་ང་ཚོ་ཅིག་ཏོག་ཙམ་ཅིག་ག་རེ་ཟེར་ཁོ་རང་ཚོ་ལ་ཡང་ཅིག་རོགས་རམ་འདྲ་བོ་ཅིག་ཡོད་སྲིད་པ་རེད་འདུག་གལ་སྲིད་མེད་པ་ཡིན་ན་དཔེར་ན་བྱང་ཐང་གི་འབྲོག་སྡེ་ཁག་བརྒྱད་ཡོད་རེད། འབྲོག་སྡེ་ཁག་བརྒྱད་པོ་དེ་ད་ཅིག་ས་ཆ་གཞན་པ་བབས་ན་འདྲ་ལྷ་ས་ལ་བབས་པ་ཡིན་ན་རྒྱ་གར་གཞུང་ལ་ཡང་ཏོག་ཙམ་ཅིག་དཀའ་ངལ་འཕྲད་ས་རེད་བསམ་བསམ་གི་ཅིག་གནས་སྟངས་འདྲ་ཅིག་མཐོང་གི་འདུག་རེད་བ། ཁོ་རང་ཚོ་དེ་དེང་སང་གི་གནས་སྐབས་ན་དངོས་གནས་ཅིག་ས་མཚམས་ཀྱི་ས་གྲོང་འདྲ་བོ་ཆགས། དེའི་སྒང་ལ་ཡང་དམིགས་བསལ་ཅིག་ཞུ་ཡ་ཡོད་ན་གཞི་ནས་དུས་ཚོད་ལ་བབས་འདུག་དེ་ནས་ང་རང་ཚོ་ཉམ་ཐག་ཨང་གྲངས་ཀྱི་ནང་ནས་ཡང་ན་ད་མི་ཁ་ཤས་ཀྱི་ཡ་རབས་བཟང་སྤྱོད་ཀྱི་སྒང་ནས་ཕྱིར་འཐེན་བྱེད་ཡ་མི་འདི་ནས་16་འདུག་དེ་ཚོ་ལ་ཡང་བསྔགས་བརྗོད་བྱེད་ཡ་ཡིན། ད་དེ་དང་ཆ་མཚུངས་ཟེར་ཅིག་ཡོད་རེད་བ། གཞན་པ་ཅིག་ལ་དཔེར་ན་ང་རང་ཚོ་ད་ ལས་བྱེད་བགྲེས་ཡོལ་ཡར་ཕེབས་ནི་མང་པོ་ཞིག་ཡོད་རེད། དེ་ག་ནང་བཞིན་ཕྱི་རྒྱལ་ཁག་ན་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་འདི་འདྲ་བོའི་བཀའ་སློབ་ལམ་སྟོན་གནང་ནས་ཁོ་ཚོས་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་ཕོགས་འགྲོ་ཡང་མི་ལེན་ཡ་འགྲོ་དང་། ཡང་ན་ཅིག་ཚུར་ག་རེ་ཟེར་དགོས་རེད། གཞུང་ལ་ཅིག་རོགས་རམ་བྱེད་མཁན་འདྲ་དེ་འདྲ་ཡོད་རེད་ཡོད་མ་རེད། དེ་ཚོའི་སྒང་ལམ་སྟོན་བྱས་ཡོད་ད་ཡོད་མ་རེད་ཟེར་བ། དེ་ཚོའི་སྒང་དངོས་གནས་བྱས་ན་ཅིག་བྱེད་དགོས་ཡོད་ས་རེད། དཔེར་ན་ང་ཚོ་ཕྱི་རྒྱལ་ཁག་མང་པོ་ཅིག་ཁེ་ན་ཌ་ལ་སོགས་པ་མང་པོ་ཅིག་ཏུ་ང་རང་ཚོ་བོད་གཞུང་གི་རྒན་གསོ་ཁང་འདྲ་ཆགས་བསྡད་འདུག་བ། འདི་ནས་སྤྱི་འཐུས་ཟུར་པ་དང་བཀའ་བློན་ཟུར་པ་དང་ལས་བྱེད་བགྲེས་ཡོལ་ཟུར་པ་མང་པོ་ཅིག་ཕ་ཁ་ན་བསྡད་བསྡད་ཡོད། དེ་ཚོ་ལ་དངོས་གནས་བྱས་ན་དེ་ཚོས་ཡང་ཅིག་ག་རེ་བསམ་བློ་ཅིག་བཏང་ནས་རེད་བ། ཁོ་ཚོས་ད་གཞུང་མང་པོ་ཅིག་གི་གནས་བབ་མང་པོ་ཅིག་གི་སྒང་ནས་གཞུང་གི་ཁེ་བཟང་མང་པོ་སྤྲད་ཡོད། དཔེ་ཆ་བཞག་པ་ཡིན་ན་དེང་སང་མི་སྤྱིར་བཏང་བ་ཅིག་ཕྱི་རྒྱལ་ཟེར་འགྲོ་དགོས་པ་ཡིན་ན་ད་ཐབས་ལམ་མང་པོ་ཟིག་བཙལ་ནས་སྒོར་མོ་འབུམ་20 30་སྤྲད་དགོས་ཀྱི་ཡོད་རེད་བ། ཁོ་ཚོ་བགྲེས་ཡོལ་ཐོན་མ་ཐག་ཏུ་ཅིག་འགྲོ་ཆོག་ཆོག་འདུག་ཆོག་ཆོག་ཡོད་རྒྱུ་ནི་ཕལ་ཆེར་ངས་ང་རང་ཚོ་གཞུང་གི་བཀའ་དྲིན་རེད་བསམ་གི་འདུག་དེ་ཡིན་དུས་ད་མ་རྩ་ཡང་འབུམ་20 30་ཟིག་འདུག་ཁོ་ཚོས་ཡང་གཞུང་ལ་ཞལ་འདེབས་སྤྲད་དགོས་ཡ་ཡིན་ན་ག་རེ་ཡིན་ན་དེ་ཚོའི་སྒང་ལ་ཡང་བཀའ་སློབ་ལམ་སྟོན་ཅིག་གནང་རྒྱུ་ཡོད་ན་གནང་བའི་དུས་ཚོད་ལ་སླེབས་ཤག་ཐུགས་རྗེ་ཆེ། ད་ཅི་གོང་དུ་ཞུས་པ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ད་ཅི་སྔོན་ནས་འབོད་སྐུལ་ཞུས་གནང་ཞེས་དེ་བྱེད་དུས་ད་ག་འདྲ་གོ་སྐབས་ད་ལྟ་གཉིས་པ་བཞེས་མཁན་གཉིས་ཀ་སྐར་མ་ལྔ་ལྔ་ནང་ལ་ཡ་ག་ཚོད་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་ཡང་བསྐྱར་གནང་བར་ཐུགས་རྗེ་གནང་། གོ་སྐབས་ཞུ་དགོས་ཡ་དེ་དྲི་བ་ལ་ལན་མ་རག་ཙང་གོ་སྐབས་ཞུས་པ་ཡིན་ཞུ་ཡ་ཡིན། དེའི་གོང་ལ་ཡ་ད་ལྟ་བདེ་སྐྱིད་གླིང་གི་ས་ཆ་དང་འབྲེལ་བའི་གི་སྤྱི་སྒེར་ཐུན་མོང་གི་ལས་འཆར་དེའི་ནང་ལོགས་ལ་ཡ་ད་ལྟ་ག་རེ་ཟ་མི་དགུ་གི་མ་མི་བརྒྱད་ཀྱི་མ་འཛུགས་ཡོད་རེད་ཞུས་པ་རེད། དེ་མིང་ཅིག་གནང་རོགས་གནང་ཞེས་ཞུས་ཡོད། གསུང་བདེ་པོ་ཡོད་ན་མིང་ཅིག་གནང་རོགས་གནང་། དེ་ནས་ད་ལྟ་འབྲེལ་ཆགས་དང་འབྲེལ་བའི་གི་ཁྲིམས་སྒྲིག་གང་གི་དགོངས་དོན་ནས་ཨ་ནི་དེ་འབྲེལ་ཆགས་དེ་འདུག་ཞེས་བྱས་དེ་བྱེད་ཀྱི་ཡོད་རེད་པས་ཞུས་ཡོད། ཁྲིམས་སྒྲིག་དེ་གའི་བཀའ་གནང་མ་སོང་། དེ་ཁྲིམས་སྒྲིག་དགོངས་དོན་ཞིག་བཀའ་གནང་རོགས་གནང་ཞུ་ཡས་ཡིན། རྣམ་པ་གཉིས་ཀྱིས་ཐུབ་ཀྱི་མ་རེད་ཞེས་བྱས་ཞུ་ག་ལ་ནུས། སྐུ་ཚེ་གང་པོ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་སྐུ་ལས་བསྐྱོན་བསྡད་པ་ཞིག་རེད། ཐོབ་ཐང་ཞིག་རེད། ཡིན་པ་ཡིན་ནའི་ཀྱེ་ང་རང་ཚོ་དེའི་ནང་ལོགས་ལ་ཡ་ཁྲིམས་ཀྱི་གང་ཟག་དབང་སྒྱུར་ནས་ཁྲིམས་ཀྱི་དབང་སྒྱུར་ལ་ཡ་ཕེབས་ཚར་བ་ཡིན་དུས་ཙ་ནས་ཨ་ནི་རྣམ་པ་གཉིས་ཀྱིས་སྲིད་སྐྱོང་ལ་ཡ་བཀའ་འདྲི་གོ་གོ་ཞིག་གནང་། བཀའ་འདྲི་གོ་གོ་གནང་པ་དེ་ལ་ཡ་འདི་ད་འགྲིག་གི་རེད་པ་ཞེས་བྱས་གསུངས་པ་ཡིན་ན་འདི་ལམ་ལུགས་འདི་ག་ཚོད་བར་དུ་གནས་ཀྱི་རེད་པས་ཏེ། དཔེར་ན་རྣམ་པ་གཉིས་ཨ་ནི་བགྲེས་ཡོལ་ལ་མ་ཕེབས་གོང་ནས་ཁྲིམས་ཞིབ་པ་མང་པོ་ཞིག་བགྲེས་ཡོལ་ལ་ཕེབས་ཡོང་གི་ཡོད་རེད། ཁང་པ་གཉིས་དེ་རྣམ་པ་གཉིས་ལ་ཨ་ནི་བང་རིམ་སྒུག་ཐོའི་ནང་ལོགས་ནས་ཐོབ་པ་དེ་ག་བ་ལ་ཡ་ངེས་ཀྱི་རེད་པས་ཏེ། དེ་ནས་ད་འདི་དང་འབྲེལ་བའི་ཐོག་ནས་རྣམ་པ་གཉིས་ཀྱིས་འབུམ་15་མར་ཞུས་པ་དེ་ཡར་ཕུལ་བ་ཡིན་གསུངས་རེད། དེ་འདྲ་ཞུས་བསྡད་པ་མང་པོ་ཞིག་ཡོད་རེད། འདི་གས་ལ་ཡང་དེ་བཞིན་གྱི་ཨ་ནི་འགྲེལ་བཤད་ཐོབ་ཀྱི་རེད་དམ་མ་རེད། ཁང་པ་འདི་ཨ་ནི་ཁང་མིག་གཅིག་མེད་བཞིན་ཨ་ནི་རྒྱུ་ནས་ཁྱད་པར་ཡོད་མ་རེད་གསུངས་རེད། ས་ཆ་ཕྲན་བུ་ཡོད་རེད། མི་ནས་དགུ་ནས་ཚང་མ་ས་ཆ་ལ་གནས་ཀྱི་ཡོད་རེད། ས་ཆ་ཡོད་པ་ཡིན་ན་དེ་ལ་ཡ་ཁང་པ་རྒྱབ་ཡས་འདི་ཡོད་དུས་ཙ་ནས་འདི་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད་པས་ཏེ། བྱས་ཙང་མ་འོངས་པ་ལ་ཡ་འགན་འཛིན་སྡེ་ཚན་ནང་ལོགས་ནས་ཨ་ནི་ཅིག་ང་ཡི་སྒོར་མོ་འབུམ་4་སྤྲད་བྱས་ཨ་ནི་དེ་འདྲ་ཞིག་གནང་རོགས་གནང་ཞུས་པ་ཡིན་ན་ལམ་ལུགས་འདི་གཞི་བཟུང་གནང་ཐུབ་ཀྱི་རེད་དམ་མ་རེད་ཞེས་བྱས་དྲི་བ་འདི་ཕུལ་ཡས་ཡིན། དེ་ནས་དེང་གི་ག་རེ་ཟ། མི་འབོར་དེའི་ཐོག་ལ་ཕལ་ཆེར་གསན་འཇོག་ནོར་བ་འདྲ། མང་པོ་ཅིག་གིས་དེ་འདྲ་མི་འབོར་དེ་ཉུང་རུ་ཞེ་པོ་ཕྱིན་ཤག་ཟེར་85། 85,000་ལ་ཕེབས་ཤག་ཟེར་དུས་ཙ་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ལ་ཡ་རྒྱ་བལ་འབྲུག་གསུམ་ནང་ལ་2010། བོད་ཀྱི་འཆར་འགོད། ང་རང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་འཆར་འགོད་ལྷན་ཁང་གིས་ཉམས་ཞིབ་གནང་བའི་ནང་ལ་ཡ། 1,008,915་རྒྱ་བལ་འབྲུག་གསུམ་ལ་ཡ་གྲངས་འབོར་དེ་ཆགས་ཀྱི་འདུག་དེ་རིང་གི་ནང་སྲིད་ཀྱི་རྒྱ་བལ་འབྲུག་གསུམ་གྱི་གྲངས་ཐོའི་གི་ནང་ལོགས་ལ་ཡ་གྲངས་ཀ་དེ་114,129་ཆགས་ཀྱི་འདུག་དེའི་ནང་ལ་ཡ་དོ་ལན་ཇི་གི་ཨ་ནི་གྲངས་འབོར་དེ་རྩ་ཆེ་ཞེས་བྱས་གསལ་གྱི་ཡོད་མ་རེད། དེ་ཡིན་དུས་ངས་ཞུ་ཡས་དེ་ག་རེ་རེད་ཟེར་ན། 85,000་གི་ཨ་ནི་གྲངས་ཀ་དེ་ག་ནས་སླེབས་པ་རེད་པས་ཏེ། ང་ཚོ་གྲོས་ཚོགས་ནང་ལ་ཡ་ཨ་ནི་གྲངས་ཐོ་དེ་འདྲས་ཅིག་ཕུལ་གྱི་ཡོད་པ་ཡིན་ན་དེ་གྲངས་ཐོ་དེ་ལ་ཡ་ཨ་ནི་གཞུང་འཛིན་ཚད་འཛིན་བྱེད་དགོས་མ་རེད་པས་དྲི་བ་དེ་རེད་དེ། གང་ཡིན་ཟེར་ན། དེ་ལ་ཡ་ཨ་ནི་ལས་བསྡོམས་ནང་ལ་གྲངས་ཀ་ཅིག་ཕུལ། ཨ་ནི་ཡང་ཚོགས་འདུ་གཅིག་ལ་ཡ་གྲངས་ཀ་ཅིག་བྱས། ཨ་ནི་ཚགས་པར་ནང་ལ་གྲངས་ཀ་ཅིག་འདོན་པ་དེ་ང་ཚོས་བརྩིས་པ་ཡིན་ན་ཨ་ནི་མ་འོངས་པ་ལ་ང་ཚོའི་གྲངས་ཐོ་གི་ཚད་འཛིན་དེ་ག་བ་ལ་ཡ་ཨ་ནི་བསྡད་ཀྱི་རེད་པས། དེ་ངས་བལྟས་པ་ཡིན་ན་དེ་རིང་གྲངས་ཐོ་དེ་གཞི་བཟུང་བྱས་པ་ཡིན་ན་ཨ་ནི་མི་འབོར་ཆག་མི་འདུག་འཕར་བཞག་ཞེས་བྱས་ཞུ་ཡས་ཀྱི་གནད་དོན་དེ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། ཚོགས་གཙོ་མཆོག་གོ་སྐབས་གཉིས་པ་ཞུ་ཡས་དེ་ད་གིན་དྲི་བ་དེ་ལ་ལན་གསལ་པོ་མ་བྱུང་ཙང་འདི་བཞིན་ཞུས་ཡིན། དཔལ་ཚོགས་གཙོ་མཆོག་འདི་ལན་གསལ་པོ་མ་བྱུང་ཡ་མ་ཚད་ཡང་འདི་གསལ་པོ་མ་བཟོས་པ་ནས་ཡང་ཅིག་དོགས་གཞི་ཞིག་ལས་ཀྱི་ཅང་ད་ཁོང་བཀའ་བློན་མཆོག་ནས་ལན་འདེབས་གནང་བའི་སྒང་ལ་ཨ་ནི་ས་ཞིང་གི་ད་རིན་པ་བསྡུ་ཡས་དེ་ལོ་རེར་ལ་སྒོར་མོ་ཨེ་ཀར་ལ་སྒོར་མོ་100་100་རེད། དེ་ད་གལ་མི་འདུག་བ་གསུངས་གནང་སོང་། ད་ལྟ་བར་དུ་ང་ཚོ་བསྡུས་བཞག་པ་དེ་ནི་ཟླ་བ་ལ་སྒོར་མོ་100་100་བསྡུས་གནང་སོང་སྐུ་ངོ་དེ། གལ་སྲིད་ལོ་རེར་ལ་སྒོར་མོ་100་ཡིན་ན་དེ་ཀུན་ནས་ཡང་ཚུར་མང་པོ་ཞིག་ལོག་དགོས་ཡ་ཆགས་ཡ་རེད་ཤག་བྱས་ཙང་དེ་ཡིན་དུས་ང་འདི་དེ་གསལ་པོ་ཡག་པོ་ཅིག་ཆགས་ན་ཡག་པོ་འདུག་གསུངས་འདུག་ག་ཚོད་མི་མང་ལ་ང་ཚོ་ད་དཔྱ་ཁྲལ་ལ་དེ་ལོ་གཅིག་ལ་སྒོར་མོ་58བསྡུ་ཡ་དེ་ལ་དཀའ་ལས་ཞེ་པོ་འདུག་བ། ད་དངོས་གནས་ཀྱི་ཞིང་ཁ་བཏབ་ཡོང་སྒོ་ཡག་པོ་ཡོད་མཁན་ད་འགྲིག་གོ་རེད། ད་ཡོང་སྒོ་ཡག་པོ་མེད་མཁན་ཡིན་ན་ཨེ་ཀར་ལ་སྒོར་མོ་100་ལ་དེ་ད་ལོ་གཅིག་ལ་ཟླ་བ་ལ་ཡིན་དུས་ག་འདི་1200་ཆགས་གོ་རེད། ཨེ་ཀར་ལྔ་འདྲ་བོ་བྱས་ན་3600་ཙམ་སླེབས་ཀྱི་འདུག་བྱས་ཙང་དེ་ཡིན་དུས་ག་འདི་དེ་སྔ་སྒོར་མོ་40ཞེ་གྲངས་ཅིག་མི་ཤི་སྟེར་མ་དགོས་ས་ས་ཆ་ཅིག་ལ་ད་ལྟའི་ཆ་ལ་སྒོར་མོ་3000་ཙམ་སྤྲད་དགོས་དུས་ག་འདི་གཞིས་ཆགས་གཞིས་མི་ཚང་མ་གཅིག་མཚུངས་མེད་དུས་ག་འདི་འགའ་ཤས་ལ་དངོས་གནས་འདི་དཀའ་ངལ་ཆེན་པོ་རེད་ཤག་ཞུ་ཡ་ཡིན། སྐུ་ངོ་ཚོགས་གཙོ་མཆོག་བརྒྱུད་ནས། དེ་ནས་ད་གིན་ང་གཅིག་ལས་བཞག་ཟིན་ཞུས་ཡིན། ད་འདི་བཞག་ད། དེ་སྔ་ཁ་སང་ང་ཚོ་ཉེ་ཆར་50་སྒང་ལ་གི་དགོངས་འཆར་གནང་མཁན་ནང་ལ་མང་པོ་ཅིག་གསུངས་སོང་། དེ་སྤྱི་ཚོགས་ནང་ལ་ཡང་དེ་འདྲ་ཞིག་འདུག་ད་སོ་སོ་རང་ཉིད་ད་ག་རང་ཚོར་གྱི་འདུག་ད་ང་རང་ཚོ་གི་གཞུང་གི་ཕྱག་ལས་གནང་ཕྱོགས་རེད། ད་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ནས་བུ་རོ་ཀ་རེ་སི་གི་དེ་གི་གནས་སྟངས་དེ་ཏིས་ཅིག་འདུག་ལབ་ནས་བསམ་འཆར་ནང་མང་པོ་འདུག་ད་དངོས་གནས་རེད་ཤག་ཅིག་ལས་ཀ་ཅིག་ད་ཉེ་ཆར་དེ་བ་གསལ་བསྒྲགས་མང་པོ་གནང་ཡིན། མི་མང་ནང་ནས་འཛུལ་ཞུགས་གནང་མཁན་མི་འདུག་ལབ་ཡ་དེ་ལ་གནས་སྟངས་ཅིག་ག་འདྲས་ཆགས་ཀྱི་འདུག་ཟེར་ན། གསལ་བསྒྲགས་འདི་གནད་འགག་ཆེན་པོ་ཡིན་པ་ནང་བཞིན་གྱི་མི་མང་ག་ཚོད་ལ་སྙོབ་ཐུབ་ཀྱི་ཡོད་ན། གསལ་བསྒྲགས་འདི་ག་ཚོད་ཚད་དང་ལྡན་པ་ཡོང་གི་ཡོད་ན། རིགས་གཅིག་ས་གནས་འགོ་འཛིན་གྱིས་ད་འདུག་སེ་བྱས་ནས་ཨ་ནི་སྤྱི་མི་ལ་གནང་། སྤྱི་མི་གིས་བརྒྱ་དཔོན་གནང་། བརྒྱ་དཔོན་གྱིས་མར་མི་མང་ལ་ཏག་ཏག་ཅིག་གིས་ག་ཚོད་གོ་བརྡ་འཕྲོད་ཐུབ་ཀྱི་ཡོད་མེད། དེ་ནས་ཡང་མི་མང་གིས་ཡ་མི་མང་ལ་ཡ་དེ་འདྲ་ད་ཁ་སང་ཉེ་ཆར་ང་འདི་མི་འགའ་ཤས་ཅིག་ཡར་ཞུ་མཁན་བྱུང་། གཞིས་ཆགས་ལ་ཞིང་ཁ་སྒང་ལ་ཁྱེད་རང་ཚོ་ཨ་ནི་ཅིག་འཆར་གཞི་ཡོད་ན། ཁྱེར་ཤོག་དེ་འདྲའི་གསལ་བསྒྲགས་ཞོགས་ཀས་གནང་སོང་། ཉིན་གུང་རྒྱབ་ནས་སྐྱེལ་ཚར་ཚར་རེད། དེ་མེད་ན་ཡོད་མ་རེད་གསུང་གི་འདུག་ཟེར། གཞིས་ཆགས་ཞིང་ཁའི་གི་མི་གཞིས་ཆགས་ནང་ལ་བསྡད་མཁན་མི་གི་འཆར་གཞི་བཟོ་ཡ་ལ་དུས་ཚོད་དེ་འདྲས་ཅིག་དང་ཁོ་རང་ཚོ་གི་ཤེས་ཡོན་དང་ཚང་མའི་གནས་སྟངས་ལྟར་ན་ཨེ་འདྲའི་ཐུང་ཐུང་ཅིག་ལ་ཡོང་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་འདི་འདྲས་ཡིན་དུས་མ་འོངས་པ་གནད་འགག་དེ་འདྲས་ཡོད་པའི་སྐབས་ལ་དུས་ཚོད་ཀྱི་འདང་ངེས་ཤེས་པ་ཞིག་དང་ལམ་སྟོན་དང་ཅིག་གསལ་བསྒྲགས་དེ་ཚོ་ཚད་དང་ལྡན་པ་ཅིག་གནང་དགོས་ཡ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་ལན་འདེབས་མ་བྱུང་བ་གནས་ཚུལ་ག་ཚོད་བྱུང་ས་དེ་ཚོ་གནད་འགག་དེ་གམ་ཟིན་མི་འདུག་བྱས་ཙང་ད་དུས་ཚོད་ཞེ་དྲག་མེད་དུས་ག་དེ་ཨ་ནི་འདི་ཚོ་འདི་ག་ཅིག་ཞུ་ཡ་ཡིན། འོ་དེ་ད་ག་རང་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལགས་སོ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་ཀྱི་ས་གནས་ཀྱི་ཕ་གིའི་བྱང་ཐང་གི་ས་གནས་ཀྱི་དཀའ་ངལ་སེལ་ཐབས་ཐོག་ལ་ཡ་ས་གནས་རང་ལ་ཡ་ལས་བྱེད་ཆེད་བསྐྱོད་ཅིག་བྱས་ནས་འཆར་གཞི་ཚད་ལྡན་བྲིས་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་བཀའ་ཕེབས་པ་གཞིར་བཟུང་ད་རང་ཞུས་ཆོག་པ་ཞིག་ཞུ་ཡ་ཡིན། དེ་ནས་ད་འབྲོག་སྡེ་ཁག་གི་ས་གནས་ཁག་དགུ་དེ་50་གི་ལས་འཆར་ནང་ལ་ཡ་འབྲི་ཡག་གི་བཀའ་ཞིག་གནང་སོང་། ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཤིག་གིས་ད་རང་གསུངས་སོང་། ཡིན་དུས་སྒང་ལ་ཡ་ད་འབྲོག་སྡེ་ཁུལ་སྲ་བརྟན་རྒྱུན་གནས་ཐུབ་ཡག་གི་དོན་དག་ལ་ཡ་ས་གནས་རང་ནས་ལས་འཆར་གང་དང་གང་ཡོད་རེད། ཅིག་དེ་ཚོ་ཐོག་ལ་དཔྱད་པ་དང་མ་སོང་ཆ་ཚང་གནང་ནས། ཨ་ནི་དབུས་ནས་མར་ཁྱད་ལས་པའི་མི་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཡར་བཀའ་གནང་པ་ཡིན་ན་ང་ཚོས་ཏན་ཏན་མཐུན་འགྱུར་ཞུ་གི་ཡིན། ས་གནས་ཐོག་ལ་ཡང་ལས་འཆར་ཆ་ཚང་བྲིས་བྱས་ནས་ད་ལྟ་ཨ་རི་གི་སྲིད་གཞུང་གིས་དེ་ལོ་གཉིས་དང་ཕྱེད་ཀ་ཙམ་ཅིག་ད་རུང་ལྷག་བསྡད་ཡོད་རེད། འདིའི་ནང་ལ་ཚུད་ཐུབ་ཡག་གི་ཏན་ཏན་དགོངས་པ་བཞེས་ཆོག་གི་རེད་དྲན་གྱི་འདུག་ད་དེ་ནས། འབྲེལ་ཡོད་པ་ད་ག་འདྲ་ཕྱི་ལོགས་ལ་ཡ་འབྲེལ་ཡོད་ཉམ་ཐག་ཟེར་འདྲ་དེ་ཚོ་ད་དངོས་ཅིག་གཟིགས་ཡ་དང་གནས་སྟངས་གཉིས་ཅིག་མ་རེད་ཟེར་མེད་བསྡད་པའི་གནས་སྟངས་བཟོ་ལྟ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་དེ་དེ་རིང་གོ་སྐབས་འདི་བརྒྱུད་བྱས་བྱས་ནས་དཔེར་ན་གཞུང་ཞབས་འབྲེལ་ཡོད་མང་པོ་ཅིག་ད་ལོ་མང་པོ་ཅིག་སྒྲིག་འཛུགས་ནང་ལ་ཡ་ཕྱག་ལས་གནང་བྱས་བྱས་ནས་ད་འབྲེལ་ཡོད་ཕེབས་བསྡད་པ་མང་པོ་ཅིག་ཡོད་རེད། དེའི་ནང་ཚན་ནས་ད་རེས་ཉེ་ཆར་ང་ཕ་གི་ཁེ་ན་ཌར་སླེབས་པའི་སྒང་ལ་ཡ་ང་ཚོའི་ཁྲིམས་ཞིབ་ཟུར་པ་ཁོང་ཐུབ་བསྟན་བཀྲ་ཤིས་ལགས་མཇལ་འཕྲད་བྱུང་སོང་། ཁོ་རང་གིས་ད་བོད་མིའི་ཅིག་སྒྲིག་འཛུགས་ནང་ལ་ཡང་ཡུན་རིང་པོ་ཅིག་ཕྱག་ལས་གནང་། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ཆ་ཚང་མཁྱེན་བསྡད་མཁན་གྱི་ལས་བྱེད་རྒན་གྲས་ཤིག་ཡིན་པ་ཡིན་དུས། ཁོ་རང་ཐོག་ནས་ཡང་ད་སྒྲིག་འཛུགས་ལ་ཡང་ཅིག་ཁོ་རང་གི་ཤ་ཚ་ཡོད་པའི་ངོ་བོ་མཚོན་ཡག་གི་དོན་དག་ལ་ཡང་ཨ་ནི་ལོ་རེ་རེ་ལ་ཡང་རྒྱ་གར་སྒོར་མོ་ཁྲི་ལྔ་ལྔ་ཨ་ནི་འདི་ནང་སྲིད་ལས་ཁུངས་ལ་ཡང་ལས་འཆར་ཛ་དྲག་ག་འདྲ་ཞིག་ཡོད་པ་ཡིན་ནའི་དེའི་ཐོག་ལ་ཞལ་འདེབས་ཕུལ་གྱི་ཡིན་ཞེས་བྱས་ནས། ཞལ་བཞེས་གཙང་མ་འདུག་སེ་ཐོབ་བཞག་པ་ཅིག་ཡིན། དེ་བརྒྱུད་བྱས་ཙང་ད་རེས་གྲོས་ཚོགས་དེའི་ཐོག་ལ་ཡང་ངས་སྐུ་ངོ་ལ་ཡང་ཐུགས་རྗེ་ཆེ་ཞེས་བྱས་ནས་ཞུ་བའི་འདོད་པ་བྱུང་སོང་། དེ་དང་འབྲེལ་བའི་གི་ང་ཚོའི་བཀའ་ཟུར་སྐུ་ངོ་བློ་བཟང་དར་རྒྱས་ལགས་མཆོག་གིས་བར་ལམ་ཌོ་ལར་ཁྲི་2 དངུལ་རྐྱང་དུ་གསོལ་རས་གནང་། དེ་གནང་བའི་བཀའ་དྲིན་ལ་བརྟེན་བྱས་བྱས་ནས་ད་ལྟ་གྲོས་ཚོགས་ཀྱི་ཐོག་ཁ་ཁང་པ་དེ་དངུལ་དེའི་ཐོག་ནས་རྒྱབ་ཐུབ་ཡག་གི་གནས་སྟངས་ཅིག་ཆགས་སོང་། སོང་ཙང་སྐུ་ངོ་བཀའ་ཟུར་ལ་ཡིན་ནའི་སྐུ་ངོ་ཞེ་བོ་བློ་དར་ལགས་ཞེས་བཀའ་དྲིན་ཆེ་ཞེས་བྱས་ནས་ཞུ་ཡ་ཡིན། མ་འོངས་པ་ལ་ད་རིང་གྲོས་ཚོགས་འདིའི་བརྒྱུད་བྱས་བྱས་ནས་དེ་འདྲའི་གི་ད་ང་རང་ཚོའི་གི་གཞུང་ཞབས་རེད། ང་རང་ཚོའི་བོད་མི་རེད། ཅིག་དེ་འདྲའི་གི་དཔལ་འབྱོར་ཡོད་དེ་ངའི་ཐོག་ནས་ཡ་བོད་མིའི་སྒྲིག་འཛུགས་ལ་ཡ་དམིགས་བསལ་བསམ་ཤེས་དང་མ་སོང་གནང་བྱས་བྱས་ནས་དེ་འདྲའི་གི་གང་ལྟར་མིག་དཔེ་ཡར་ལྡན་ཡོང་ཡག་གི་ཨ་ནི་ལས་དོན་རྒྱ་མ་ཆུང་བ་ཅིག་སྤེལ་ཡག་གི་འབད་བརྩོན་གནང་རོགས་ཞེས་ཞུ་བ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་གི་དགོངས་འཆར་དེ་རེད་ཤག་ཐོ་གཞུང་དེ་ཕ་གིའི་ཚོང་དོན་ལྷན་ཚོགས་མི་བརྒྱད་ཀྱི་མ་རྩ་བཙུགས་མཁན་གྱི་མཚན་གཞུང་དེ་ཟུར་དུ་ཕུལ་ཆོག་པ་བྱས་ད་གིན་ཞུས་པ་ཡིན། ད་ལྟ་ང་དེ་ཕུལ་ཆོག་ཆོག་མི་འདུག་དེ་ཟུར་དུ་ཕུལ་ཆོག་པ་ཞུ་གི་ཡོད། ད་བགྲེས་ཤག་གི་ཁྲིམས་སྒྲིག་དེ་ཚོ་རིགས་དེ་གང་གི་ཁྲིམས་སྒྲིག་གང་གི་ཐོག་ནས་ཡར་འདུག་སེ་ཕུལ་བ་རེད་ཟེར་ཡ་ཅིག་འདི་བཀའ་གནང་སོང་། སོང་ཙང་དེ་སྔ་ཕུལ་སྲོལ་གང་ཡོད་བསྡད་པའི་གི་ལམ་ལུགས་གཞིར་བཟུང་བྱས་བྱས་ནས་ང་ཚོས་ཕུལ་བ་ཡིན། འདི་སྙན་སེང་ཞུ་ཡ་ཡིན། ད་འབུམ་15་ཡར་ཕུལ་བ་ཡིན་ཟེར་བྱས་ནས་འབུམ་15་ཕུལ་མཁན་ཚང་མ་ལ་ཡར་འདི་རག་གི་རེད་པས་ཟེར་བྱས་ནས། ད་བགྲེས་ཡོལ་ཕེབས་པའི་སྒང་ལ་ཡར་དུས་ཚོད་རྒྱས་ཆད་ཅིག་ཡོད་རེད། ཁོ་རང་ནང་ཁུལ་ལ་ཡར་གནང་དགོས་ཡ་ཅིག་ཡོད་རེད། ཆ་རྐྱེན་ཚང་ཡ་ཁོའི་ནང་ལ་ཚུད་ཀྱི་ཡོད་ན་ཕུལ་དགོས་ཀྱི་ཡོད་རེད་མ་གཏོགས་དེ་ག་རེ་ག་རེ་བཤད་སའི་གི་གནས་སྟངས་གང་ཡང་བསྡད་ཀྱི་ཡོད་མ་རེད། འདི་ཞུ་ཡ་ཡིན། ད་མི་འབོར་གྱི་ཅིག་གི་བརྒྱ་ཆའི་གི་རྩིས་གཞི་དེ་མི་འབོར་འཕར་ཆག་འགྲོ་ཡ་དང་ཅིག་དེ་ཚོའི་རིགས་ལ་ང་ཚོ་ད་གིན་850000་ཟེར་ཡ་དེའི་ནང་ལ་ཡ་ལོ་16་མན་གྱི་སྤུ་གུ་ཚོ་ཚུད་ཡོད་མ་རེད། ད་འདི་ཚུད་ཡོད་ན་ཁྲ་ལ་ཕྲན་བུ་ཡར་འཕར་ཆག་ཏན་ཏན་འགྲོ་སྲིད་ཀྱི་རེད། གང་ལྟར་ང་ཚོའི་གི་ད་རིང་གི་མི་འབོར་གྱི་གྲངས་ཐོ་ཞིབ་འཇུག་བྱས་དེ་ཚོའི་རིགས་དེ་ཅིག་དུས་ཚོད་གང་ལ་གང་འཚམ་འགོར་བ་རེད་དེ། སྤྱིར་བཏང་མི་འབོར་གྲངས་ཐོ་ཞིབ་འཇུག་བྱས་དེ་ཚོ་ཉིན་གཅིག་དུས་གཅིག་ལ་ཡང་ཚར་དགོས་ཡ་གི་ལས་དོན་ཞིག་རེད་དེ། ང་ཚོས་དེ་གང་ཚགས་ཚུད་པོ་དང་གང་ཅིག་སྤུས་དག་པོ་ཞིག་ཡོང་བའི་དོན་དག་ལ་ཡང་དུས་ཚོད་གང་ལ་གང་འཚམ་བཏང་དགོས་ཡ་བྱུང་བ་རེད། ད་བྱུང་བ་གཞིར་བཟུང་གི་ད་ལྟ་ང་ཚོས་ཡོད་བསྡད་པ་དེ་གང་ལ་གང་འཚམ་ཚོད་འཛིན་བྱེད་ཆོག་ཡ་གི་ཡིག་ཆ་ཅིག་ཆགས་བསྡད་ཡོད་ཟེར་སྙན་སེང་ཞུ་ཡ་ཡིན། ད་དེ་ནས་ཀུ་རེ་གཅིག་གིས་ད་ལྟ་ཕ་གི་ད་ལྟ་ས་ཆའི་གི་བོགས་མ་ད་ཟླ་རེ་རེད་དོ་རེད། ཟླ་རེ་ལ་མང་པོ་ཕུལ་དགོས་ལོ་རེ་ཟེར་ཡ་དེ། ད་ངས་འདི་ཞིབ་རྩད་འདྲ་ཞེ་པོ་གསལ་པོ་ཤེས་མ་སོང་། ད་དེ་ཡག་པོ་ཞིག་དྲན་གྱི་མི་འདུག་ལོ་ལ་ཡིན་ད་ཟླ་བ་ཡིན། འདི་ཕ་གིའི་གསལ་པོ་མཁྱེན་འདོད་ཡོད་ན་ཨ་ནི་ཕར་ནང་སྲིད་ལ་ཕེབས་ཡོང་པ་ཡིན་ན་ང་ཚོས་ཆ་ཚང་གསལ་བཤད་ཞུ་ཆོག་པ་ཞིག་ཞུ་ཡ་ཡིན། དེ་གཞིས་ཆགས་ནང་ལ་ཡང་ད་འཆར་གཞི་དེ་འདྲའི་ཐོག་ལ་ཡང་གསལ་བསྒྲགས་དེ་ཚོ་རིགས་དེ་ཆ་ཚང་པ་ཅིག་དང་ཚད་ལྡན་ཞིག་ཁྱོན་ནས་ཡོང་གི་མི་འདུག་ཟེར་ཡ་ཅིག་དཔེ་ཅན་དེ་རེད་ཤག་ད་ང་ཚོས་འདི་ནས་མར་གསལ་བསྒྲགས་བཏང་ཡ་དང་བྱེད་ཡ་དེ་ཚོ་རིགས་དེ་ཆ་ཚང་ཅིག་བཏང་གི་ཡོད་རེད། ས་གནས་ནས་ཆ་བཞག་པ་ནས་ཡིག་ཚང་ནས་རྒྱ་ཤོག་སོ་སོའི་ཐོག་ལ་ཡང་གསལ་བསྒྲགས་བཏང་ཡ་དང་ཅིག་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ད་དེ་ཚོའི་རིགས་དེ་གཅིག་དང་གཉིས་ཚད་ལྡན་ཅིག་ཡོང་དང་མ་ཡོང་ད་ཁོ་ལས་དོན་བྱེད་མཁན་གྱི་གང་ཟག་ཁོ་རའི་ཐོག་ལ་ཡང་མང་པོ་ཅིག་རག་ལུས་ཀྱི་ཡོད་པ་ཡིན་དུས། དེ་ཚོ་ཚགས་ཚུད་ཡོང་གི་མེད་པ་ཡིན་ན་མ་འོངས་པ་ལ་ཡང་དེ་ཚོ་ཅིག་ཙག་ཙིག་རིགས་གཅིག་ཡིན་གཅིག་མིན་གཅིག་ང་ཚོ་གྲོས་ཚོགས་ར་བའི་ནང་ལ་ཡང་དགོངས་འཆར་གནང་ན་མ་གཏོགས་ལག་ལེན་མ་འཁེལ་ཡག་གི་དགོངས་པ་དེ་བཞེས་ན་ངས་འགྲིག་གི་མི་འདུག་དྲན་གྱི། ལས་དོན་ཆུང་ཙག་མང་པོ་ཅིག་གྲོས་ཚོགས་ལ་བཀའ་མོལ་གནང་མ་དགོས་ཐོག་ནས་ཡང་ལས་ཁུངས་སོ་སོའི་ནང་ལ་ཕར་བཅར་ནས་ གནས་སྟངས་འདི་འདྲ་ཆགས་ཀྱི་འདུག་འདི་ག་རེ་རེད་ཞེས་གསུངས་པ་ཡིན་ན། འདི་འདྲའི་གི་ཐོག་ནས་གསལ་པོ་མ་བྱུང་པ་ཡིན་ན་ནི་གྲོས་ཚོགས་ནང་ལ་ཡ་ནམ་ཕེབས་པ་ཡིན་ན་དུས་ཚོད་རེ་ཅིག་གང་ཅིའི་ཆ་ནས་ཡ་ཏན་ཏན་མ་འོངས་ཐུགས་ཕན་གསོ་ཡ་ལ་ཡ་ཕན་ཐོགས་ཆགས་ཀྱི་རེད་དྲན་གྱི་འདུག་ད་དེ་མཐའ་མ་ཡིན་དུས། ད་རིང་བཀུར་འོས་ད་སྤྱི་འཐུས་ཕལ་ཆེར་29་ཙམ་ཅིག་གིས་ཆ་ཤས་ལེན་བྱེད་བྱས་ནས་དྲི་བ་ཆ་བཞག་པ་ནས་ཕལ་ཆེར་ད་100་ལྷག་ཙམ་ཅིག་རེད་ཤག་དང་པོ་འགོ་སྟོད་དུ་བ་300་ཙམ་ཞིག་བཏང་སོང་སྟེ། ད་དེ་ནས་མར་180་ཙམ་ཞིག་དྲི་བ་ཞིག་ཏོག་ཙམ་བཏང་གནང་ཤག་འདི་ཚོའི་ཐོག་ལ་ཡ་སོ་སོའི་རང་ངོས་ནས་ཅིག་གང་ཤེས་པ་དང་དངོས་ཡོད་རྒྱུ་མཚན་དང་ལྡན་པའི་གི་ཐོག་ནས་ཡ་གང་ཐུབ་ཐུབ་ཅིག་གསལ་བཤད་ཞུ་བའི་ཁུལ་ཡིན། ཡིན་དེ་ཡང་ཅིག་ཚིག་བེད་སྤྱོད་བཏང་ཕྱོགས་དང་ཅིག་དེ་འདྲའི་གི་ཐོག་ནས་ཡ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཏིས་ཅིག་དགོངས་ཚུལ་འདྲ་དེ་འདྲ་བྱུང་ཡོད་པ་ཡིན་ན་དགོངས་དག་ཞུ་ཡ་དང་། མུ་མཐུད་བྱས་བྱས་ནས་ལས་དོན་གྱི་ཐོག་ལ་ཡ་ད་རེས་དྲི་བ་གནང་བ་དེ་ཚོ་རིགས་དེ་ཧ་ལས་པའི་དེ་དཔེ་ལས་རང་མེད། ཅིག་དེ་འདྲའི་ག་ཚོད་བྱུང་བ་དེ་ག་ཚོད་ཅིག་ལས་དོན་བྱེད་ཡ་དོན་དག་ལ་ཡ་ཅིག་རང་བཞིན་ཡིད་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་ཆགས་ཡོང་གི་འདུག་དཔེ་མ་སྲིད་ཐུགས་ཕན་གསོས་ཀྱི་འདུག་རྣམ་པ་ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། འདི་ཡན་ཆད་ཀྱི་ཕྱི་ལོ་2017 18ཀྱི་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ནས་སྙན་སྒྲོན་གནང་བའི་དཔལ་ལྡན་བཀའ་ཤག་དང་ལྷག་པར་སྤྱི་འཐུས་རྒྱུན་ལས་ནས་ཞུ་བཤད་གནང་བའི་སྙན་སྒྲོན་གནང་བ་གི་བགྲོ་གླེང་མཇུག་ཟིན་པ་ཡིན། རྩ་བའི་ད་ལྟ་2017 18ཀྱི་ལས་བསྡོམས་སྒང་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་མི་དྲི་བ་ཡི་ཕེབས་པ་རེད། ཨ་ནི་གསོལ་འདེབས་མང་པོ་ཅིག་ཞུས་ཡོད་རེད། གཞི་རྩའི་གྲོས་ཚོགས་ཚོགས་དུས་དགུ་པ་འདི་2020 ཉིས་སྟོང་ད་ལྟ་ཅིག་18 19་ཕྱིན་རྗེས་19 20་སྔོན་རྩིས་ཀྱི་གྲ་སྒྲིག་སྐབས་སུ་ལ་ཡ་སྤྱི་འཐུས་རྣམ་པ་ཚོས་དགོངས་འཆར་གང་ཕུལ་བ་འདི་ལས་འཆར་ནང་ལ་ཡ་མ་འོངས་པ་ཕེབས་ཐུབ་པ་ཡིན་ན་ཡང་སྲིད་ཡང་སྲིད་དྲི་བ་ཡོང་ཡ་མེད་པ། ཡང་སྲིད་ཡང་སྲིད་གསོལ་འདེབས་ཡོང་ཡ་མེད་པ། ད་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཚོ་ས་བགོས་ཕེབས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཕེབས་པའི་གི་ལས་བསྡོམས་སྤྱི་འཐུས་རྒྱུན་ལས་བརྒྱུད་ནས་བཀའ་ཤག་བརྒྱུད་བྱས་ཨ་ནི་འཛིན་སྐྱོང་ལ་ཕེབས་ཡོད་པ་ཡིན་ཙང་། ཨ་ནི་དེ་གའི་དེའི་ནང་ལ་ས་གནས་ཀྱི་གང་ཕེབས་ཡོད་པ་དེ་གའི་དེ་མ་འོངས་ཀྱི་ལས་འཆར་ནང་ལ་ཕེབས་ཡོད་པ་ཡིན་ན། གྲོས་ཚོགས་ནང་ལ་ཡིན་ནའི་གནས་ཚུལ་གནད་དོན་ཆེ་ཆུང་ལ་མེད་པའི་གི་ཡང་སྲིད་ཡང་སྲིད་གླེང་སློང་མ་ཡོང་པ་ཅིག་ལྷག་བསྡད་ཀྱི་རེད་ཅེས་བྱས་དེ་ནས་མ་ཚོགས་གཙོས་ལམ་སྟོན་ཞུ་ཡ་ཡིན། རྩ་བའི་འདས་པའི་ལོ་གཅིག་གི་ལས་བསྡོམས་རེད་དེ། ཡིན་ནའི་གནད་དོན་དེ་གའི་དེ་ད་འདོད་ཨ་ནི་ཡང་སྲིད་ཡང་སྲིད་ལྷག་བསྡད་པ་ཅིག་ལུས་བསྡད་པ་ཅིག་ཡོང་གི་ཡོད་པ་ཡིན་ཙང་། འདི་ཚོ་སྒང་ལ་ཡ་ད་2019་དང་20འི་སྔོན་རྩིས་ནང་ལ་ཡ་ཚུད་ཡོད་པ་ཡིན་ན་ཚུད་ཐབས་ཀྱི་བྱས། ད་ག་ནང་བཞིན་གྱི་ད་ལྟ་ཕྱག་དེབ་འཁེལ་བཞིན་པ་གི་འགལ་རྐྱེན་ཡོ་བསྲང་བྱུང་བ་དེ་གའི་དེ་ལ་ནི་ཨ་ནི་འགལ་རྐྱེན་ཡོ་བསྲང་བྱུང་བ་དེ་གའི་དེ་ཚགས་ཚུད་བཟོ་ཡ་སྒང་ལ་ཡ་འདུག་སེ་རེད་ཞེས་བྱས་འདི་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། གང་ཡིན་ན་ལས་རིམ་རྣམ་གཞག་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་ངས་ད་ལྟ་ཚོགས་གཙོ་གིས་བཀའ་གནང་གི་རེད་བསམ་སོང་སྟེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་ཐོག་ནས་སྤྱི་འཐུས་རྣམ་པ་གི་དྲི་བ་དང་ཕྱོགས་གཅིག་ཙག་ཙིག་མི་ཙིག་དེ་ཚོ་འཁྱེར་ཡོང་དགོས་ཀྱི་མ་རེད་ཟེར་ཡ་དང་། ཨ་ནི་ལས་ཁུངས་ལ་ཕེབས་ཤོག་ཟེར་ཡ་འདྲ་བོ་དང་། དེ་འདྲའི་གི་དྲི་བ་བཏང་ཕྱོགས་ཀྱི་ཐོག་ལ་ལམ་སྟོན་གནང་ཡ་གི་བཅའ་ཁྲིམས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ནང་ལ་འགན་དབང་ཡོད་མ་རེད། མ་འོངས་པ་དེ་འདྲས་སོང་ན་ཁྲིམས་དང་སྒྲིག་གཞི་གི་དགོངས་དོན་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་འཐུས་རྣམ་པ་གི་དྲི་བ་ག་རེ་ཡིན་ན་བཏང་ཆོག་གི་རེད་ཟེར་ནས། དེ་ཚོགས་གཙོ་གི་ལམ་སྟོན་གནང་དགོས་ཀྱི་རེད་ཟེར་ནས་འོ་དེ་ཞིག་ཞུ་ཡ་ཡིན། འདི་ལས་རིམ་རྣམ་གཞག་དགོས་ཡ་མི་འདུག་ཚོགས་གཙོའི་ལམ་སྟོན་དེ་ག་རང་ཞུས་པ་ཡིན། དེ་མིན་མ་ནས་ཚོགས་གཙོ་ཐོན་དགོས་ཡ་གང་ཡང་ཡོད་མ་རེད། ཚོགས་གཙོས་དེ་གས་འདི་མགོ་ཚོས་བྱས། ཨ་ནི་དེ་རིང་སྟངས་འཛིན་གྱི་མཇུག་ལ་ཡ་ཨ་ནི་དེ་གས་འདི་ཞུས་པ་ཡིན། ཚིག་རྣོ་ལོས་བེད་སྤྱོད་བྱས་པ་དེ་ངས་རྣོ་པོ་དེ་བེད་སྤྱོད་བྱེད་ཤེས་ཀྱི་ཡོད་མ་རེད། བྱས་ཙང་ངས་མར་གསལ་བཤད་བྱས་ལམ་སྟོན་ཞུ་ཡས་དེ་དེ་ཕྱིན་པ་ཅིག་ཞུས་ཡོད་བསམས། བྱས་ཙང་དེ་རིང་གི་ལས་རིམ་གཉིས་པ། ལས་བསྡོམས་དང་ཨ་ནི་ཞིབ་བཤེར་སྙན་སྒྲོན་གནང་ཡས་ཀྱི་དཔལ་ལྡན་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ལོ་2017 17-18ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་ཨང་14། སྤྱི་ཚེས་19འི་ལས་རིམ་ཁོངས་ནང་ལ་ཡོད། གཟིགས་རོགས་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་2017ཟླ་བ་4པའི་ཚེས་1ནས་18 3པའི་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཡིག་ཆ་ཨང་14སྙན་སྒྲོན་ཞུ་ཆོག་པ་གཅིག། 1.1ཀླད་ཀོར་ལས་དོན་ཇི་བྱས་དང་གྲུབ་འབྲས་ཇི་སོན། 1.1བོད་མིའི་འཛིན་སྐྱོང་བདེ་དོན་ལྷན་ཚོགས། ཀ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཞུ་སྒོ་མཐའ་དག་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་སྒྲིག་དང་མཐུན་པ་ཞིག་ཡོང་ཐབས་གལ་འགངས་གཙོ་བཟུང་གིས་དེབ་སྐྱེལ་མེད་པའི་ལས་ཁུངས་ཁག་གི་རྩིས་ཁྲ་ཡོངས་རྫོགས་ཚོགས་པའི་རྩིས་ཁོངས་སུ་ཟླ་སྒྲིལ་གྱིས་རྒྱ་གར་ཆེས་མཐོའི་རྩིས་ཞིབ་ཞུ་སྒོ་དང་། ལས་ཁུངས་ཁག་གི་ཕྱི་དངུལ་རྒྱུན་ལེན་ཁྲིམས་སྒྲིག་འཛོལ་མེད་མཐུན་འགྱུར་ཞུས་དང་ཞུ་མུས་མ་ཟད། ཕྱི་དངུལ་ལེན་འབེབས་ཇི་བྱས་ཁྲིམས་སྒྲིག་དགོངས་དོན་དུས་བཀག་ནང་ཚུད་རྒྱ་གར་འབྲེལ་ཡོད་ལས་ཁུངས་སུ་སྙན་འབུལ་ཞུས་ཡོད། ཁ། རྡ་ས་ཁུལ་གནས་སྡོད་བོད་མི་རྣམས་ཀྱི་དཀའ་ངལ་སེལ་ཆེད་རྡོ་ཞུན་རླངས་རྫས་པུ་རིའི་འདོན་འགྲེམས་ཞུ་མུས་ལྟར། འདི་ལོའི་ནང་ཁྱིམ་ཚང་གྲངས་109དང་སྒྲིག་འཛུགས་གྲངས་ལྔ་ལ་མཐུན་རྐྱེན་གསར་དུ་སྦྱོར་སྤྲོད་ཞུས་ཡོད། ད་བར་ཁྱིམ་ཚང་གྲངས་7331དང་སྒྲིག་འཛུགས་161ལ་རྡོ་ཞུན་རླངས་རྫས་པུ་རིའི་གྲངས་41,745འདོན་འགྲེམས་ཞུས་ཡོད་པས་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་ཡོད། 1.2གོང་ས་མཆོག་གི་ཡིད་ཆེས་དགེ་རྩ། ཀ་བོད་ཀྱི་སྨན་རྩིས་ཁང་དང་ཟུང་འབྲེལ་གྱིས་ལོ་ལྟར་བོད་ཀྱི་གསོ་བ་རིག་པའི་བཅོས་ཐབས་ཀྱི་སྨན་སྦྱིན་སྐོར་སྐྱོད་ལས་གཞི་སྒྲུབ་མུས་ཡོད་པ་ལྟར། འདི་ལོ་གནས་མཆོག་རྡོ་རྗེ་གདན་དང་ཝཱ་ར་ཎ་སི། རྩྭ་མཆོག་གྲོང་བཅས་སུ་2017ཟླ་བ་11གི་ཚེས་1ནས་18ཟླ་བ་2པའི་ཚེས་24བར་གནས་སྐོར་བ་དང་ཉེ་འཁོར་ཡུལ་མི་སོགས་ཁྱོན་ནད་པ་གྲངས་1068་ལ་སྨན་སྦྱིན་མཐུན་རྐྱེན་སྦྱོར་སྤྲོད་ཞུས་ཏེ་འགྲོ་གྲོན་ཧིན་སྒོར་འབུམ་གསུམ་སོང་ཡོད་པ་དང་། 2018ཟླ་བ་དང་པོའི་ཚེས་2ནས་ཚེས་26བར་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་རྣམས་ལ་གསུང་ཆོས་བཀའ་དྲིན་བསྐྱངས་པའི་གོ་སྐབས་དང་བསྟུན། འཕྲོད་བསྟེན་ལས་ཁུངས་བརྒྱུད་ཉེ་འཁོར་ཡུལ་མི་དང་གནས་སྐོར་བ། ཆོས་ཞུ་བ། གཞན་ཡང་དཀའ་ངལ་ཅན་སོགས་ཁྱོན་མི་གྲངས་4503ལ་སྨན་བཅོས་མཐུན་རྐྱེན་སྦྱོར་སྤྲོད་ཞུས་པའི་འགྲོ་གྲོན་ཧིན་སྒོར་387,000སོང་ཡོད། ༸གོང་ས་མཆོག་གི་ཐུགས་དགོངས་ལྟར་མི་གྲངས་5571ལ་སྨན་སྦྱིན་ལས་གཞི་འདི་བརྒྱུད་ཕན་ཐོགས་ཆེན་པོ་བྱུང་ཡོད། ཁ། བོད་མིའི་རྩ་དོན་དང་ཆོས་རིག་ལུགས་བཟང་མི་ཉམས་རྒྱུན་འཛིན་ཐུབ་པར་རྒྱལ་སྤྱིའི་རྒྱབ་སྐྱོར་དང་དམིགས་བསལ་རྒྱ་གར་གཞུང་མང་གཉིས་ཀྱིས་རྒྱབ་སྐྱོར་དང་མཐུན་འགྱུར་གནང་བའི་བཀའ་དྲིན་ཕྲན་བུ་གསབ་སླད། རྡ་ས་ཁུལ་གྱི་རྒྱ་གར་སློབ་གྲྭ་ཁག་ཅིག་ལ་དགོས་ངེས་སློབ་གྲྭའི་འཛིན་ཆས་དང་རྒྱ་གར་གཞུང་འབྲེལ་མཛད་སྒོའི་སྐབས་སློབ་ཕྲུག་རྣམས་ལ་ལེགས་སྐྱེས་བྱ་དགའ་གནང་རྒྱུའི་ཆེད་ཧིན་སྒོར་དགོངས་དག 903,170མཐུན་འགྱུར་ཞུས་ཡོད། 1.3སྤྱི་ཚོགས་ཡར་རྒྱས་ཐེབས་རྩ། ཀ་རོགས་དངུལ་གོ་སྒྲིག། གཅིག། རྩིས་ལོ་2017-18ནང་བཙན་བྱོལ་བོད་མིའི་བདེ་དོན་དང་འབྲེལ་བའི་ལས་དོན་ཆེད་ཨ་རི་གཞུང་PRMནས་རོགས་དངུལ་ཁྱོན་བསྡོམས་ཨ་སྒོར་ས་ཡ་1་900,000་འབབ་ཧིན་སྒོར་ས་ཡ་111,207,000བྱུང་ཡོད་པའི་ཁོངས་ནས་བོད་ནས་གསར་དུ་འབྱོར་བ་རྣམས་ཀྱི་སྣེ་ལེན་དང་ལྟ་སྐྱོང་ཆེད་ཧིན་སྒོར་ས་ཡ་6,900,000དང་། ཤེས་རབ་དགའ་ཚལ་སློབ་གླིང་གི་རྒྱུན་གྲོན་ཆེད་ཧིན་སྒོར་ས་ཡ་11,340,000། བོད་ནས་གསར་དུ་འབྱོར་བའི་གྲྭ་བཙུན་ཁག་གི་སློབ་ཡོན་ཆེད་ཧིན་སྒོར་ས་ཡ་8,140,000། སློབ་ཕྲུག་ཤེས་ཡོན་གོང་འཕེལ་ཆེད་ཧིན་སྒོར་107,000། མ་སུ་རི་བོད་ཁྱིམ་སློབ་ཕྲུག་རྣམས་ཀྱི་ཤེས་ཡོན་ལས་གཞིའི་ཆེད་ཧིན་སྒོར་ས་ཡ་15,860,000། སུ་ཇཱ་བོད་ཁྱིམ་སློབ་ཕྲུག་རྣམས་ཀྱི་ཤེས་ཡོན་ལས་གཞིའི་ཆེད་ཧིན་སྒོར་ས་ཡ་13,890,000། འཕྲོད་བསྟེན་ལས་གཞིའི་ཆེད་ཧིན་སྒོར་ས་ཡ་3,435,000། ནང་སྲིད་ལས་ཁུངས་ཀྱི་གསར་འབྱོར་སྡོད་ཁང་གསར་རྒྱག་ལས་གཞིའི་ཆེད་ཧིན་སྒོར་ས་ཡ་10,890,000། ནང་སྲིད་ཁྱབ་ཁོངས་རྒན་གསོ་ཁང་བདུན་གྱི་རྒྱུན་གྲོན་ཆེད་ཧིན་སྒོར་ས་ཡ་4,200,000། ལས་གཞི་རྟོག་ཞིབ་དང་ཞིབ་འཇུག་ཆེད་ཧིན་སྒོར་ས་ཡ་1,500,000། PRMགྱི་དུས་རིང་ལས་གཞིའི་དཔྱད་ཞིབ་ཆེད་ཧིན་སྒོར་ས་ཡ་1,280,000། ལས་ཁུངས་ཀྱི་རྒྱུན་གྲོན་ཆེད་ཧིན་སྒོར་ས་ཡ་3,190,000བཅས་གནང་སོན་བྱུང་ཡོད། གོང་གསལ་རོགས་དངུལ་ཐོག་བལ་ཡུལ་ནང་གི་བོད་མིའི་འཕྲོད་བསྟེན་དང་ཤེས་ཡོན་ལས་གཞིའི་ཆེད་ཨ་སྒོར་3,083,336གནང་སོན་བྱུང་ཡོད་པའི་ཁུངས་སོ་སོར་བགོ་འགྲེམས་འཐུས་ཚང་ཞུས་ཡོད། གཉིས། རྩིས་ལོའི་ནང་ལྡི་ལིར་རྟེན་གཞི་བྱས་པའི་ཨ་རི་གཞུང་གི་རོགས་ཚོགས་ནས་རྒྱ་བལ་གཉིས་ནང་གནས་སྡོད་བཙན་བྱོལ་བོད་མིའི་འཚོ་རྟེན་ཡར་རྒྱས་ཀྱི་ལས་འཆར་ཆེད་རོགས་དངུལ་ཨ་སྒོར་ས་ཡ་3,700,000་འབབ་ཧིན་སྒོར་ས་ཡ་241,140,000ཁོངས་ནས་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞིའི་ཆེད་ཧིན་སྒོར་ས་ཡ་3,700,000དང་། དངུལ་ཁང་ལྟ་བུའི་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞིའི་ཆེད་ཧིན་སྒོར་ས་ཡ་ ས་ཡ་87་དང་407་ཁྲི། ནང་སྲིད་ལས་ཁུངས་ཀྱི་ལས་གཞིའི་ཆེད་ཧིན་སྒོར་ས་ཡ་36་06་00་000་ཁྲི། ཤེས་རིག་ལས་ཁུངས་ཀྱི་ལས་གཞིའི་ཆེད་ཧིན་སྒོར་ས་ཡ་56་709་000་ཁྲི། རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ལས་གཞིའི་ཆེད་ཧིན་སྒོར་ས་ཡ་27་400,000། སྲི་ཞུ་བ་འོས་ཆོས་ལྡན་པ་གསར་ཞུགས་རྣམས་ཀྱི་སྔོན་འགྲོའི་འོས་སྦྱོང་ཆེད་ཧིན་སྒོར་ས་ཡ་6། འགོ་ཁྲིད་ནུས་པ་གོང་འཕེལ་དང་ཟབ་སྦྱོང་ཆེད་ཧིན་སྒོར་ས་ཡ་16་51000་ཁྲི། བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་ལས་གཞིའི་ཆེད་ཧིན་སྒོར་ས་ཡ་3090000་ཁྲི། བུད་མེད་ནུས་སྟོབས་གོང་འཕེལ་ལས་གཞིའི་ཆེད་ཧིན་སྒོར་ས་ཡ་304,000་ཁྲི། སྒྲིག་འཛུགས་ཡར་རྒྱས་དཔྱད་ཞིབ་ཆེད་ཧིན་སྒོར་ས་ཡ་187,000་ཁྲི། ལས་ཁུངས་ཀྱི་འཛིན་སྐྱོང་འགྲོ་གྲོན་ཆེད་ཧིན་སྒོར་ས་ཡ་307,000། བལ་ཡུལ་ནང་གི་བོད་མིའི་འཕྲོད་བསྟེན་དང་ཤེས་ཡོན། ཡར་ཐོན་ཚོང་ལས་རམ་འདེགས། རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བཅས་ཀྱི་ཆེད། བཅས་ཀྱི་ལས་གཞིའི་ཆེད་ཨ་སྒོར་591,658་གནང་སོན་བྱུང་བ་ཁོངས་སོ་སོར་བགོ་འགྲེམས་ཀྱིས་ལས་བསྡོམས་དང་རྩིས་ཁྲ་བཅས་རོགས་ཚོགས་ལ་དུས་ཐོག་འབུལ་དགོས་འཐུས་ཚང་ཞུས་ཡོད། གསུམ། ཕེ་རིག་ནོར་མན་རོགས་ཚོགས་ནས་བཙན་བྱོལ་བོད་མིའི་མང་གཙོའི་ནུས་པ་གོང་འཕེལ་གྱི་ལས་དོན་ཆེད་སྒོར་ས་ཡ་4,400,000་ཞུ་སྩལ་བྱུང་བ་ནས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དང་བཞི་པའི་ཆེད་ཧིན་སྒོར་709,000་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་རྒྱ་གར་ཉམས་ཞིབ་ལྟེ་གནས་ཁང་ཁག་ཏུ་ཉམས་ཞིབ་ལས་དོན་སྤྱན་བསྟར་ཆེད་ཧིན་སྒོར་600,000། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གསུམ་པའི་ཆེད་ཧིན་སྒོར་208,000། རྒྱ་གར་ཉམས་ཞིབ་པ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དབར་ཚོགས་འདུའི་ཆེད་ཧིན་སྒོར་100,000། ཕྱི་དྲིལ་ལས་ཁུངས་ཀྱི་དཔེ་དེབ་པར་སྐྲུན་ཆེད་ཧིན་སྒོར་190,000། ཤི་ལོང་དང་ཉེ་འགྲམ་ས་གནས་འཐུས་ཚོགས་རྣམས་ལ་ཟབ་སྦྱོང་ཆེད་ཧིན་སྒོར་810,000། སྒང་ཏོག་དང་ཉེ་འགྲམ་ས་གནས་འཐུས་ཚོགས་རྣམས་ལ་ཟབ་སྦྱོང་ཆེད་ཧིན་སྒོར་400,000། མཁས་དབང་དམ་པ་ཟླ་བ་ནོར་བུའི་བཀའ་དྲིན་རྗེས་དྲན་ཚོགས་འདུའི་ཆེད་ཧིན་སྒོར་310,000། ཕྱི་དྲིལ་དྲ་བརྙན་ཚན་པའི་ལས་བྱེད་བཞི་ལ་ཟབ་སྦྱོང་ཆེད་ཧིན་སྒོར་550,000། སྤྱི་ཚོགས་དྲ་རྒྱ་ཐོག་ཕྱི་དྲིལ་ལས་བྱེད་རྣམས་ལ་ཟབ་སྦྱོང་ཆེད་ཧིན་སྒོར་202,000། བོད་མིའི་སྒྲིག་འཛུགས་ཐོག་གློག་བརྙན་བཟོ་ཆེད་ཧིན་སྒོར་400,000། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་མི་སྣ་གྲངས་10་རྡ་སར་གཟིགས་སྐོར་ཆེད་ཧིན་སྒོར་290,000་བཅས་རོགས་དངུལ་ཁོངས་སོ་སོར་བགོ་འགྲེམས་ཞུ་སྒོ་ཁག་འཐུས་ཚང་ཞུས་ཡོད། བཞི། ཨ་རི། IM རོགས་ཚོགས། དགོངས་དག་ཨ་རི་མ་རེད། སུའི་ཌེན། IM རོགས་ཚོགས་ནས་རོགས་དངུལ་ཧིན་སྒོར་ས་ཡ་971,000་ཞུ་སྩོལ་བྱུང་བ་ནས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཡར་རྒྱས་ལས་གཞིའི་ཆེད་ཧིན་སྒོར་ས་ཡ་324,000་དང་བུད་མེད་ནུས་སྟོབས་གོང་འཕེལ་གྱི་གཅིག་ཕན་གཅིག་གྲོགས་ལས་གཞིའི་ཆེད་ཧིན་སྒོར་100,000། བུད་མེད་ཚོགས་ཆེན་ཐེངས་དང་པོའི་ཆེད་ཧིན་སྒོར་ས་ཡ་263,000། ས་ཌོན་དང་མན་སྤར་གཞིས་ཆགས་གཉིས་ནང་དཔལ་འབྱོར་ཡར་རྒྱས་ལས་གཞིའི་ཆེད་ཧིན་སྒོར་ས་ཡ་146,000། སྒྲིག་འཛུགས་ཡར་རྒྱས་དཔྱད་ཞིབ་ཆེད་ཧིན་སྒོར་ས་ཡ་206,000། ལས་ཁུངས་ཀྱི་འཛིན་སྐྱོང་འགྲོ་གྲོན་ཆེད་ཧིན་སྒོར་202,000་བཅས་བྱུང་ཡོད་པ་འབྲེལ་ཆགས་ལས་ཁུངས་སོ་སོར་བགོ་འགྲེམས་འཐུས་ཚང་ཞུས་པའི་ལས་བསྡོམས་དང་རྩིས་ཁྲ་བཅས་རོགས་ཚོགས་ལ་དུས་ཐོག་ཕུལ་ཐུབ་པ་བྱུང་ཡོད། ལྔ། ཡུ་རོབ་མཐུན་ཚོགས་ནས་བོད་ནང་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་གོང་འཕེལ་ལས་གཞིའི་དུས་ཡུན་ལོ་4་ཡིན་པ་ལྟར། འདི་ལོ་ལོ་རིམ་བཞི་པའི་ནང་དབྱིན་ཡུལ་བོད་ཀྱི་ཐེབས་རྩ་བརྒྱུད་ཡུ་སྒོར་465,008་འབབ་ཧིན་སྒོར་ས་ཡ་340,000་བྱུང་ཡོད་པ་ནས་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་གཞིའི་ཆེད་ཧིན་སྒོར་ས་ཡ་336,000་དང་ལས་ཁུངས་ཀྱི་རྒྱུན་གྲོན་ཆེད་ཧིན་སྒོར་8,000་བཅས་རོགས་དངུལ་ཁོངས་སོ་སོར་བགོ་འགྲེམས་འཐུས་ཚང་ཞུས་ཡོད། དྲུག། ཨ་རི་NED རོགས་ཚོགས་ནས་ཕྱི་དྲིལ་ཁྱབ་ཁོངས་འགྲེམས་སྟོན་ཁང་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་གཞིའི་ཆེད་ཨ་སྒོར་801,345་འབབ་ཧིན་སྒོར་ས་ཡ་510,000་རོགས་རམ་ཞུ་སོན་གྱིས་ཁུངས་སྤྲོད་འཐུས་ཚང་ཞུས་ཡོད། བདུན། ཐའེ་ཝན་དོན་གཅོད་ཁང་ནས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ལས་གཞིའི་ཆེད་ཨ་སྒོར་107,034་འབབ་ཀྱི་ཧིན་སྒོར་ས་ཡ་110,000་རོགས་རམ་ཞུ་སོན་གྱིས་ཁུངས་སྤྲོད་ཞུས་ཡོད། བརྒྱད། བོད་མིའི་ཁྱད་ལས་དང་བླངས་ཞབས་ཞུའི་ལས་གཞིའི་ཆེད་ཨིས་རལ་རོགས་ཚོགས་ནས་རོགས་དངུལ་སྒོར་ས་ཡ་136,000་གནང་སོན་བྱུང་བ་ལྟར་ལས་གཞི་ལག་བསྟར་འཐུས་ཚང་ཞུས་ཡོད། ཁ། ལས་གཞི་ལག་བསྟར་དང་རྟོག་ཞིབ། ཕྱི་ལོ་2017ཟླ་བ་4པའི་ཚེས་6ནས་8བར་ཉིན་གསུམ་རིང་ཨ་རིའི་རོགས་ཚོགས་ཀྱི་འགན་འཛིན་སྐུ་ཞབས་མའིག་ཝའིཊ་མཆོག་དང་ཨ་རི་གཞུང་གི་རོགས་ཚོགས་འབྲེལ་མཐུད་འགན་འཛིན་གཞོན་པ་སྐུ་ཞབས་པོལ་སིང་མཆོག་དང་ཕྱག་རོགས་གཞན་གསུམ་རྡ་སར་ཕེབས་སྐབས་ཨ་རི་རོགས་དངུལ་ཁོངས་སུ་ཡོད་པའི་ལས་གཞི་འགྲོ་མུས་ཁག་ལ་རྟོག་ཞིབ་གནང་ཡོད། དེ་བཞིན་འདི་གའི་འབྲེལ་ཡོད་ལས་བྱེད་ནས་ས་གནས་ས་ཐོག་ཏུ་དངོས་སུ་བསྐྱོད་དེ་ལས་གཞི་ཁག་ལ་རྟོག་ཞིབ་ཞུས་ཡོད། ག། ལས་འཆར་དང་འབྲེལ་བའི་ཟབ་སྦྱོང་། ཕྱི་ལོ་2018ཟླ་བ་དང་པོའི་ཚེས་16ནས་19བར་ཉིན་བཞིའི་རིང་ཨ་རི་རོགས་ཚོགས་PRM ལས་གཞི་ལག་བསྟར་བྱེད་མཁན་འབྲེལ་ཡོད་ལས་ཁུངས་ཁག་གི་ལས་བྱེད་དང་བལ་ཡུལ་གངས་ཅན་བདེ་རྩའི་ལས་བྱེད་བཅས་ཁྱོན་ལས་བྱེད་གྲངས་30ལ་PRM གྱི་དུས་རིང་འཆར་གཞི་དཔྱད་ཞིབ་ཀྱི་ལས་འཆར་སྙན་ཐོའི་ཐོག་གོ་བསྡུར་དང་། དེ་བཞིན་རོགས་ཚོགས་ཀྱི་དགོས་ངེས་ཆ་རྐྱེན་གཞིར་བཟུང་དུས་རིང་འཆར་གཞི་བཟོ་ཕྱོགས་སྐོར་ཟབ་སྦྱོང་ཞིག་རྡ་ས་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་གོ་སྒྲིག་ཞུས། ང་། བོད་མིའི་ཁྱད་ལས་དང་བླངས་ཞབས་ཞུ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཞུ་སྒོ་ཁག་ལ་ཁྱད་ལས་པའི་དགོས་མཁོ་ཇེ་ཆེར་འགྲོ་བཞིན་པ་ལྟར། དཔལ་ལྡན་བཀའ་ཤག་གི་དགོངས་གཞི་ལྟར་བོད་མིའི་ཁྱད་ལས་དང་བླངས་ཞབས་ཞུའི་ལས་གཞི་དེ་བཞིན་ཕྱི་ལོ་2012ཟླ་བ་4པའི་ཚེས་1ཉིན་འགོ་འཛུགས་ཞུས་པ་ནས་བཟུང་ད་བར་ཁྱད་ལས་དང་བླངས་ཞབས་ཞུ་བ་གྲངས་101འབྱུང་ཁོངས་ནས་24ལ་འདི་ལོའི་ནང་ཞབས་ཞུའི་གོ་སྐབས་བསྐྲུན་ཐུབ་པ་བྱུང་ཡོད། ཅ། འཆར་འགོད་ལྷན་ཚོགས་འཆར་ཇུས་ཚོགས་ཆུང་གི་ལས་དོན་གཙོ་བོ་ལས་འཆར་ཁག་ལ་ལག་བསྟར་འོས་མིན་ཞིབ་འཇུག་གནང་རྒྱུ་དེ་ཡིན་པར་སོང་། འདི་ལོར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱོན་ཡོངས་ནས་ལས་འཆར་གྲངས་151ཕུལ་འབྱོར་བྱུང་ཡོད། འདི་ནས་འགྲོ་གྲོན་ཡོང་ཁུངས་དང་ལག་བསྟར་དོན་འཁྱོལ་ཐུབ་མིན། རྒྱུན་གནས་ཕན་ཐོགས་ཀྱི་རང་བཞིན་ཇི་ཙམ་ཡོང་མིན་སོགས་ཞིབ་འཇུག་བགྱིས་ཏེ། ལས་འཆར་གྲངས་94ཡི་མ་གནས་ཧིན་སྒོར་ས་ཡ་422དང་བརྒྱད་འབུམ་བརྒྱད་ཁྲི་དང་། དེ་བཞིན་ས་གནས་ཀྱི་ལས་འཆར་སྒོར་འབུམ་ལྔ་དང་དེ་ལས་ཉུང་བ་བཅས་ཁྱོན་ལས་འཆར་གྲངས་62ཐད་ཀར་སྔོན་རྩིས་སུ་འཆར་འབུལ་ཞུས་ཡོད། ཆ། བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་གཅིག། ཕྱི་ལོ་2017ཟླ་བ་5པའི་ཚེས་4ནས་ཟླ་བ་6པའི་ཚེས་10བར་བདུན་ཕྲག་ལྔའི་རིང་འདེམས་ཐོན་བྱུང་བའི་ཡར་ཐོན་ཚོང་པ་གསར་པ་དྲུག་ལ་ཨོ་བི་ཇེན་ཊལ་སྐྱེད་སྲིང་སློབ་ཁང་དུ་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་དང་ཚོང་པ་རེར་ཚོང་ལས་འགོ་འཛུགས་ཆེད་ས་བོན་མ་དངུལ་ཧིན་སྒོར་འབུམ་གཉིས་རེ། ཚོང་ལས་འཆར་གཞི་ལག་བསྟར་དམིགས་ཚད་ཆ་རྐྱེན་གཏོད་པར་གྲུབ་རིམ་བཞིན་གནང་དང་གནང་མུས་སུ་ཡོད། གཉིས། 2017ཟླ་བ་8པའི་ཚེས་10ཉིན་ཡར་ཐོན་ཚོང་པ་གསར་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་འགྲན་བསྡུར་ནང་འཚང་སྙན་ཕུལ་འབྱོར་བྱུང་ཁོངས་ནས་ཚོང་པ་གསར་པ་གྲངས་10འདེམས་སྒྲུག་དང་། ཟླ་བ་8པའི་ཚེས་29ཉིན་ཚོང་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་ཀྱི་འགྲན་བསྡུར་གཉིས་པ་དང་མཐའ་མ་ངེས་འདྲོངས་ཡོང་སླད་མཁས་མྱོང་ཅན་ལས་གྲུབ་པའི་ཚོགས་ཆུང་ཞིག་བསྐོ་འཛུགས་དང་། ཚོགས་ཆུང་ནས་ཞིབ་འཇུག་དང་རྒྱུས་ལོན་རྗེས་འགྲན་བསྡུར་མཐའ་མའི་ནང་མཉམ་ཞུགས་གནང་མཁན་ཡར་ཐོན་ཚོང་པ་དྲུག་འདེམས་སྒྲུག་ཞུས་ཡོད། གསུམ། 2017ཟླ་བ་8པའི་ཚེས་30དང་31བཅས་ཉིན་གཉིས་རིང་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་གསུམ་པ་རྡ་སར་སྐོང་ཚོགས་ཞུས། འདུ་འཛོམས་དེའི་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ནས་ཡར་ཐོན་ཚོང་པ་དང་སྤྱི་བཏང་ཚོང་པ། དེ་བཞིན་ན་གཞོན་ཚོང་པ་བཅས་ས་གནས་ཁག་འདྲ་མིན་ནས་ཁྱོན་མི་གྲངས་80ལྷག་ནས་མཉམ་ཞུགས་གནང་ཡོད། བཞི། ཕྱི་ལོ་2017ཟླ་བ་8པའི་ཚེས་26ནས་9པའི་ཚེས་1བར་ཡར་ཐོན་ཚོང་ལས་རམ་འདེགས་ཚན་པའི་གོ་སྒྲིག་འོག་དངོས་ཟོག་དང་ཞབས་ཞུའི་ཁྲལ་ཁྲིམས་སྐོར་མང་ཚོགས་ལ་གོ་རྟོགས་ལམ་སྟོན་དང་། དེ་བཞིན་འདི་གའི་ལས་བྱེད་ནས་མ་དངུལ་རོགས་སྐྱོར་གཟེངས་རྟགས་སྐོར་མི་མང་ལ་ངོ་སྤྲོད་གནང་ཐུབ་པ་བྱུང་ཡོད། ལྔ། ཕྱི་ལོ་2017ཟླ་བ་7པའི་ཚེས་26ནས་9པའི་1བར་མོན་གྷོ་གཏན་སློབ་དང་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། མེ་སོར་མཐོ་སློབ་བཅས་ཀྱི་སློབ་ཕྲུག་ཚོང་ལས་རུ་ཚོགས་དང་། ཡང་ཕྱི་ལོ་2017ཟླ་བ་11གི་ཚེས་2ནས་9བར་ཧུན་སུར་གཏན་སློབ་དང་སྦེལ་ཀོབ་གཏན་སློབ། སྦེལ་ཀོབ་བོད་ཁྱིམ་བོད་ཕྲུག་ཁྱིམ་སྡེ། ཀོ་ལི་གྷལ་གཏན་སློབ། སྦེལ་ཀོབ་CVP་སློབ་གྲྭ། མེ་སོར་སློབ་ཕྲུག་ཚོང་ལས་རུ་ཚོགས་ཀྱི་ཚོགས་མི་གསར་པ་ཚོའི་མཉམ་འདི་གའི་ལས་བྱེད་ནས་ཚོགས་འདུ་དང་ལམ་སྟོན་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད། དྲུག། 2017ཟླ་བ་12ཀྱི་ཚེས་18ནས་ 2018ཟླ་བ་དང་པོའི་ཚེས་18བར་འདེམས་ཐོན་བྱུང་བ་གཞོན་སྐྱེས་གྲངས་12དང་རྩིས་ཞིབ་ལས་བྱེད་གཉིས། བོད་མིའི་བོད་གོས་ཚོང་པ་ཚོགས་པའི་ལས་བྱེད་གཅིག་བཅས་ཁྱོན་མི་གྲངས་15ལ་དངོས་ཟོག་དང་ཞབས་ཞུའི་ཁྲལ་ཁྲིམས་སྐོར་ཟླ་གཅིག་རིང་ཟབ་སྦྱོང་ཕུལ་ཡོད། བདུན། ཕྱི་ལོ་2018ཟླ་བ་3པའི་ཚེས་14ནས་4པའི་ཚེས་10བར་ཉིན་གྲངས་25རིང་ཚན་པའི་ལས་བྱེད་བཞི་ལྡི་ལི་དང་སྦེལ་ཀོབ་གཞིས་ཆགས་གཉིས། ཧུན་སུར་རབ་རྒྱས་གླིང་། ཀོ་ལི་གྷལ་དོན་ལྡན་གླིང་། མོན་གྷོ་འདོད་རྒུ་གླིང་། ཨོ་རི་ས་ཕུན་ཚོགས་གླིང་། མན་སྤར་ཕན་བདེ་གླིང་། མཱི་སོར། སྦེང་ལོར། ལ་དྭགས། ཀ་ལོན་སྦུག་བདེ་སྐྱིད་གླིང་། ར་ཝང་ལ། སྦིར་བོད་ཚོགས། སྦིར་ཅོན་ཏ་ར། སྒང་ཏོག་བཅས་སུ་ཆེད་བསྐྱོད་ཀྱིས་མང་ཚོགས་ལ་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞིའི་དམིགས་ཡུལ་དང་དགོས་པ་རྒྱུ་མཚན། ཚོང་ལས་ཐོག་དོ་དབྱིངས་ཅན་གསར་པ་རྣམས་ལ་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་འབུལ་ཕྱོགས་དང་། དེ་བཞིན་ཡར་ཐོན་ཚོང་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་བཅས་ཀྱི་སྐོར་ངོ་སྤྲོད་དང་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད། ཇ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་། གཅིག། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དཔལ་འབྱོར་སྲ་བརྟན་དང་ཕུགས་བརྟན་ཡར་རྒྱས་ཡོང་སླད། དཔལ་ལྡན་བཀའ་ཤག་གི་བཀའ་འབྲེལ་ལྟར་འདི་ནས་འབྲེལ་ཡོད་ཁྱད་ལས་པ་དང་གོ་བསྡུར་ལམ་སྟོན་ཞུས་ཏེ། རྒྱ་གར་གཞུང་གི་ཁྲིམས་སྒྲིག་འོག་ཕྱི་ལོ་2017ཟླ་བ་11གི་ཚེས་27ཉིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དངོས་སུ་དེབ་སྐྱེལ་ལེགས་གྲུབ་ཀྱིས་གསར་འཛུགས་ཐུབ་པ་བྱུང་ཡོད། གཉིས། བལ་གོས་ཚོང་པར་འཚོ་རྟེན་རོགས་སྐྱོར་ལས་གཞི་ཁོངས་རྒྱ་གར་ས་ཁག་97ནང་ཚོང་བརྒྱབ་བཞིན་པའི་ཁྱིམ་ཚང་བསྡོམས་913ལ་འཚོ་རྟེན་རོགས་སྐྱོར་ཧིན་སྒོར་འབུམ་རེ་མཐུན་རྐྱེན་བསྐྲུན་ཐུབ་པ་དང་། ལས་གཞི་འདིས་མང་ཚོགས་རང་ཁ་རང་གསོ་ཡོང་ཐབས་ལ་ཕན་ཐོགས་བྱུང་བའི་ཁར། ལོ་དང་པོའི་འཚོ་རྟེན་རོགས་སྐྱོར་ལས་གཞི་100%ཚགས་ཚུད་ལེགས་གྲུབ་བྱུང་ཡོད། ཉ། བུད་མེད་ནུས་སྟོབས་གོང་འཕེལ། བུད་མེད་ཀྱི་ནུས་སྟོབས་སྤེལ་བའི་སྲིད་བྱུས་ཀྱི་དམིགས་ཡུལ་བཞིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མིའི་ཆབ་སྲིད་ཐེ་བའི་སྤྱི་ཚོགས་ཀྱི་བྱ་གཞག་ཚང་མའི་ཐོག་བུད་མེད་ཀྱི་ནུས་པ་དང་འགན་འཁུར་མཉམ་སྤུངས་ཐུབ་པའི་ཁོར་ཡུག་བསྐྲུན་ཐབས་སུ། རྩིས་ལོའི་ནང་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་ལས་ཁུངས་ཁག་གི་འཆར་འགོད་པ་གྲངས་45དང་། དེ་བཞིན་ས་གནས་ཁག་བཞིའི་ ནང་མི་གྲངས་160། མཐོ་སློབ་དང་སློབ་གྲྭ་ཁག་བཞིའི་ནང་སློབ་ཕྲུག་གྲངས་250་བཅས་སོ་སོར་ཕོ་མོ་འདྲ་མཉམ་གྱི་འདུ་ཤེས་སྤེལ་ཐབས་སྐོར་གོ་རྟོགས་སྤེལ་ཆེད་ཟབ་སྦྱོང་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད། 1.4། སྔོན་རྩིས་དང་འབྲེལ་བའི་ལས་དོན། ཀ། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་8པའི་དགོངས་དོན། ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་ལོ་འཁོར་སྔོན་རྩིས་ཚོད་དཔག་འཆར་རྩིས་སུ་གསལ་བའི་ལས་འཆར་དང་ལས་འཆར་མིན་པའི་ཚོད་དཔག་འགྲོ་གྲོན་ཡོངས་རྫོགས་ལ་ཞིབ་འཇུག་དང་ཕྱོགས་བསྡོམས་ཞུས་ཏེ་སྔོན་རྩིས་ཀྱི་འགྲོ་ལུགས་དང་ལས་རིམ་གཏན་འབེབས་ལྟར་བཀའ་ཤག་གི་ཐུགས་ཞིབ་སླད་ལས་ཁུངས་སམ་སྡེ་ཚན་རེ་རེ་བཞིན་སྙན་སྒྲོན་དང་གསལ་བཤད་ཞུ་དགོས་རིགས་ཞུས་ཏེ་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་གཏན་འབེབས་གནང་བའི་སྔོན་རྩིས་འཆར་འབུལ་ཡོངས་རྫོགས་ལ་བསྐྱར་ཞིབ་དང་། མཐའ་མའི་ཕྱོགས་སྒྲིག་གི་ཡན་ལག་ཚང་བའི་ལོ་འཁོར་སྔོན་རྩིས་སྒྲིག་གསལ་དུས་བཀག་ནང་ཚུད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཕུལ་ཏེ་དོགས་འདྲི་བྱུང་རིགས་ལ་གསལ་བཤད་ལན་འདེབས་འཐུས་ཚང་ཞུས་ཡོད། ཁ། སྔོན་རྩིས་ཀྱི་སྒྲིག་གཞི་དོན་ཚན་7པ་ནང་གསེས་ལྔ་པ་དང་བརྒྱད་པ་དགོངས་དོན་ལས་ཁུངས་མ་ལག་དང་བཅས་པའི་བར་བརྒལ་བཀའ་འཁྲོལ་དང་ག་སྒྱུར་ཞུ་ཤོག་ཕུལ་འབྱོར་ཁག་ལ་འགྲིག་མཐུན་ཞིབ་འཇུག་དང་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཇི་ཐོབ་ཐོག་མའི་སྔོན་རྩིས་བཀའ་འཁྲོལ་ཐོག་བསྣན་ཏེ་མཐའ་མའི་སྔོན་རྩིས་བསྡོམས་འབོར་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་འཐུས་ཚང་ཞུས་ཡོད། ག། ལས་ཁུངས་ཁག་གི་སྔོན་རྩིས་དང་སྔོན་རྩིས་བཟོ་འགོད་ཚད་ལྡན་ཡོང་ཐབས་སུ་འབྲེལ་ཡོད་རྩིས་པ་དང་ལས་བྱེད་རྣམས་ལ་སྔོན་རྩིས་བཟོ་འགོད་དང་སྔོན་རྩིས་དང་འབྲེལ་བའི་སྒྲིག་གཞི་རྩ་འཛིན། འཛིན་སྐྱོང་བཀོད་ཁྱབ་ནང་གསལ་ཞུ་སྒོ་ཅི་མཆིས་རྒྱུན་དུ་གོ་རྟོགས་ལམ་སྟོན་ཞུ་བཞིན་ཡོད། 1.5། ཡོང་འབབ་བསྡུ་རུབ་ཀྱི་ལས་དོན། ཀ། རྩིས་ལོ་2017-18ལོའི་མཐའ་མའི་སྔོན་རྩིས་སུ་སྔོན་རྩིས་མ་དངུལ་གྱི་ཚོད་དཔག་ཡོང་འཆར་སྒོར་ས་ཡ་696.2 འབུམ་དང་། བོད་མིའི་འཛིན་སྐྱོང་གི་རྒྱུན་གྲོན་དང་དམིགས་བསལ་ལས་དོན་ཆེད་སྔོན་རྩིས་མ་དངུལ་ནས་གཏོང་སྒོའི་འགྲོ་གྲོན་ཚོད་དཔག་བསྡོམས་སྒོར་ས་ཡ་696.2 འབུམ་གཏན་འབེབས་གནང་བར། དངུལ་བྱུང་སྒོར་ས་ཡ་555དང་འབུམ་མེད་5ཁྲི་དང་དངོས་སོང་སྒོར་ས་ཡ་447དང་དགུ་འབུམ་4ཁྲི་བྱས་ཏེ་ཡང་སྙིང་རགས་རྩིས་ནང་གསལ་འཕར་བྱུང་སྒོར་ས་ཡ་107དང་གཅིག་འབུམ་གཅིག་ཁྲི་བྱེད་ཀྱི་ཡོད། ཁ། བཀའ་དྲུང་ཡིག་ཚང་ནས་ལས་ཁུངས་དང་ཁྱབ་ཁོངས་སྡེ་ཚན་ཁག་གི་རྩིས་གཉེར་ངོ་བཤུས་གནང་འབྱོར་ནང་གསལ། རྩིས་ལོ་2014ཟླ་བ་3པའི་ཚེས་31བར་གྱི་འཛིན་སྐྱོང་བརྒྱ་ཆའི་བསྡུ་དངུལ་འབུལ་བསྡད་ཡོད་རིགས་ལ་བདའ་འདེད་ཞུས་ཏེ་སྒོར་359,000བསྡུ་རུབ་ཐུབ་པ་བྱུང་ཡོད། 1.6། གཞུང་གྲོན་དང་འབྲེལ་བའི་ལས་དོན། ཀ། ལས་ཁུངས་མ་ལག་དང་བཅས་ནས་སྔོན་རྩིས་མ་དངུལ་ཁོངས་ནས་དགོས་དངུལ་ཞུ་ལེན་བྱ་དགོས་རིགས་ཀྱི་འགྲོ་གྲོན་ཡིག་ཆ་རྩིས་འཕེར་ཡོད་མེད་ཞིབ་འཇུག་དང་ཡུལ་ཁྲིམས་དང་མཐུན་པའི་རྩིས་འཁུར་ཁྲལ་འབབ་གཅོག་འཐེན་དགོས་རིགས་ཞུས་ཏེ་དུས་བཀག་ནང་ཚུད་ཁུངས་འབུལ་ཞུས་ཡོད་པ་མ་ཟད། སྔོན་རྩིས་སྟངས་འཛིན་དང་འབྲེལ་བའི་ལམ་སྟོན་ཞུ་སྒོ་ཅི་མཆིས་སྐབས་མཚམས་སོ་སོར་ཞུས་དང་ཞུ་མུས་ཡིན། ཁ། ཕྱི་ལོ་2013ཟླ་བ་11གི་ཚེས་6འཁོད་བཀའ་དྲུང་ཡིག་ཚང་གི་བཀོད་ཕེབས་དགོངས་དོན་ལྟར། རྩིས་ལོའི་ནང་ལས་ཁུངས་ཁག་ནས་དཔལ་འབྱོར་དང་དངུལ་རྩིས་དང་འབྲེལ་བའི་ལས་དོན་བཀའ་ཤག་ངེས་མེད་དགོས་དངུལ་ནས་བཀའ་འཁྲོལ་ཞུ་རྒྱུ་བྱུང་བ་72ལ་སྒྲིག་གཞི་དང་ལམ་སྟོན་ལག་དེབ་འཛིན་སྐྱོང་བཀོད་ཁྱབ་གཞིར་བཟུང་འགལ་འཛོལ་བྱུང་མིན་ཞིབ་འཇུག་གིས་འགྲིག་མཐུན་རིགས་ལ་བཀའ་ཤག་ནས་རྒྱབ་གཉེར་བརྒྱུད་འབུལ་འཐུས་ཚང་དང་གོང་འཕེལ་དཔྱད་གཞིའི་ཆེད་མཆན་འགོད་འཆར་འབུལ་སྒྲིག་དོན་དང་རྩ་འཛིན་བཀོད་རྒྱ་ལམ་སྟོན་བཅས་དང་མཐུན་མིན་རིགས་གསལ་བཤད་དང་སྦྲགས་ལས་ཁུངས་སོ་སོར་ཕྱིར་སློག་ཞུས་ཡོད། ག། ལས་བྱེད་ས་བགོ་དང་གནས་སྤར་བཅས་ཀྱི་གནས་རིམ་དང་མཐུན་པའི་ཕོགས་རིམ་གཏན་འབེབས་དང་བསྐྱར་བཅོས། ཕོགས་རིམ་བསྐྱར་བཅོས་ཚོགས་ཆུང་ལྔ་པས་ཕོགས་རིམ་བསྐྱར་བཅོས་བཀའ་ཤག་གི་བཀའ་འཁྲོལ་ཐོབ་པ་ལྟར་ལོ་རེའི་མཚམས་སུ་ཡུལ་ཐང་གུན་གསབ་རྒྱ་གར་རྒྱལ་ཡོངས་ཀྱི་ཡུལ་ཐང་རིན་གོང་དཀར་ཆག་གི་འཕར་ཚད་ལྟར་རྩིས་འཁོར་གྱི་ཐོན་འབབ་བཀའ་ཤག་ལ་འཆར་འབུལ་དང་མཇུག་སྐྱོང་ལས་དོན་འཐུས་ཚང་ཞུས་ཡོད། ང་། འགྲིག་མཐུན་ལས་བྱེད་བགྲེས་ཡོལ་བ་བགྲེས་ཕོགས་ཐོབ་ཐང་ཡོད་མཁན་གྲངས་154དང་ནང་མིའི་བགྲེས་ཕོགས་ཐོབ་མཁན་གྲངས་39བྱེད་ཁོངས་ནས་རྡ་ས་ཁུལ་དུ་ཡོད་རིགས་ལ་རང་མོས་ལྟར་ཟླ་རེ་དང་ཟླ་གསུམ་སོ་སོར་བགྲེས་ཕོགས་དུས་ཐོག་བགོ་འགྲེམས་དང་ཕྱོགས་བཞུགས་བགྲེས་ཡོལ་བའི་བགྲེས་ཕོགས་ཟླ་གསུམ་རེའི་མཚམས་ས་གནས་འགོ་འཛིན་བརྒྱུད་སྐབས་དུས་སོ་སོར་འབུལ་གཏོང་ཞུ་སྒོ་ཁག་འཐུས་ཚང་ཞུས་ཡོད། དེ་བཞིན་རྩ་དགོངས་ཞུས་ཚད་ཁག་གི་བགྲེས་ཕོགས་དང་གཟིགས་གསོའི་ཐོབ་ཐང་མཐུན་རྐྱེན་གཞན་བཅས་སྒྲིག་མཐུན་རྩིས་འཁོར་གྱིས་ཞུ་སྤྲོད་འཐུས་ཚང་ཞུས་ཡོད། ཅ། དཔལ་འབྱོར་ལས་ཁུངས་ཀྱི་སྟངས་འཛིན་འོག་ཡོད་པའི་གཞུང་འཁོར་ཡོངས་རྫོགས་ཀྱི་འགན་འཁུར་དང་ལས་བྱེད་ཁ་ལོ་པ་རྣམས་ཀྱི་ཉིན་རེའི་ལས་འགན་བཀོད་སྒྲིག་དེ་བཞིན་གཞུང་འཁོར་བདག་གཅེས་བཟོ་བཅོས་འཐུས་ཚང་ཚད་ལྡན་འགྲོ་གྲོན་བསྲི་ཚགས་ཞུ་སྒོ་ཁག་སྟངས་འཛིན་ཞུས་དང་ཞུ་མུས་ཡིན། 1.7། དང་བླངས་དཔྱ་དངུལ་བསྡུ་སྐུལ། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཁྲིམས་ཡིག་དོན་ཚན་10པ། 11། 12བཅས་ཀྱི་དགོངས་དོན་རྩིས་ལོའི་ནང་རྒྱ་བལ་འབྲུག་གསུམ་གྱི་རང་ཚོགས་ཁག་76དང་ཕྱི་རྒྱལ་སྐུ་ཚབ་དོན་ཁང་ཁག་དགུ་བཅས་སོ་སོ་ནས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ་བསྡུ་བཞེས་བྱུང་བ་ཁྱོན་བསྡོམས་ཧིན་སྒོར་ས་ཡ་201དང་གཅིག་འབུམ་བདུན་ཁྲི་གཅིག་འབུམ་དྲུག་ཁྲི་དང་འདི་ལོའི་ཡོང་འཆར་ཚོད་དཔག་སྒོར་ས་ཡ་186དང་དགུ་འབུམ་དགུ་ཁྲི་དང་། དངུལ་བྱུང་སྒོར་ས་ཡ་201དང་གཅིག་འབུམ་དྲུག་ཁྲི་བྱུང་བས་སྒོར་ས་ཡ་14དང་གཅིག་འབུམ་བདུན་ཁྲི་ཚོད་དཔག་ལས་མང་བ་བྱུང་ཡོད། གོང་གསལ་དཔྱ་དངུལ་དང་ངེས་ཅན་བསྡུ་དངུལ་འབུལ་འབབ་ནས་དཔྱ་ཁྲལ་དང་གཟི་བརྗིད་དོད་ཕོགས་འབབ་ཚོང་ཁེའི་བློས་བཅད་ཞལ་འདེབས་ཕམ་འབུལ་བཅས་ལ་སྒོར་ས་ཡ་195་དང་180,000་དང་། བཟོ་མཉམ་ཁག་གི་གཙང་ཁེ་བརྒྱ་ཆ་15་ཡི་འབབ་སྒོར་ས་ཡ་5་དང་980,000་བྱུང་ཡོད། དཔྱ་དངུལ་འབུལ་འབབ་འཕར་དོན་གཙོ་བོ་ནི་རྒྱ་གར་དང་སུད་སི། ཧྥ་རན་སི། སྦེལ་ཇམ། ཨོ་སི་ཀྲི་ལི་ཡ་བཅས་ནས་སྔ་ལོ་ལས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་མང་བ་བྱུང་ཡོད་པ་དང་། བཟོ་མཉམ་ཁག་གི་གཙང་ཁེ་བརྒྱ་ཆ་15་ཡི་འབབ་སྔ་ལོ་ལས་མང་བ་བྱུང་ཡོད་སྟབས། འདི་ལོའི་ཡོང་རྩ་ཚོད་དཔག་ལས་མང་བ་བྱུང་ཡོད། གཅིག་ཕྱག་བརྒྱད། གདུང་སེམས་མཉམ་སྐྱེད་ཀྱི་ངེས་མེད་ཞལ་འདེབས། བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་འདི་དཔལ་འབྱོར་འདུ་འགོད་དང་ཆབ་སྲིད་གཉིས་ཐོག་ནས་གལ་གནད་ཆེ་བའི་ལས་གཞི་ཞིག་ཡིན། ལས་གཞི་འདི་རྒྱ་གང་ཆེ་སྤེལ་ཐབས་སུ་སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་བརྒྱུད་ཕྱི་རྒྱལ་བ་དང་རྒྱ་གར་མི་མང་བཅས་ལ་ཐབས་ལམ་སྣ་ཚོགས་བསྟེན་ཏེ་འབྲེལ་ལམ་ཞུ་བཞིན་ཡོད། འདི་ལོའི་ནང་ལས་འགུལ་འདི་ཐོག་ནས་ཞལ་འདེབས་ཧིན་སྒོར་ས་ཡ་8་དང་140,000་བསྡུ་སློང་བྱུང་བ་གཏན་འཇགས་མ་དངུལ་ཐོག་ཁ་སྣོན་ཐུབ་པ་བྱུང་ཡོད། ད་བར་བོད་མིའི་གདུང་སེམས་མཉམ་སྐྱེད་ལས་གཞིའི་ཐོག་རྒྱབ་སྐྱོར་གནང་མཁན་གྲངས་7276་ཙམ་ཡོད་པ་ནས་རྩིས་ལོའི་ནང་རྒྱབ་སྐྱོར་གནང་མཁན་གྲངས་1807་མང་དུ་ཕྱིན་ཡོད། གཅིག་ཚེག་དགུ། ལས་ཁུངས་ཁག་གི་ཡིག་ཆས་མཁོ་འདོན། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཡོངས་རྫོགས་ཀྱི་ལོ་རེའི་ཡིག་ཆས་དང་ཀམ་པུ་ཊར་སྣག་ཚ་བཅས་དགོས་མཁོ་དཔལ་འབྱོར་ལས་ཁུངས་ཀྱི་སྡེབ་ཚོང་པ་ནས་མཁོ་འདོན་ཞུས་དང་ཞུ་མུས་ཡིན་པ་དང་། ལས་དོན་འདི་ཐོག་ནས་ལོ་འཁོར་འདིའི་འགྲོ་གྲོན་ཧིན་སྒོར་433,000་བསྲི་ཚགས་ཐུབ་པ་བྱུང་ཡོད། གཅིག་ཚེག་10། དང་བླངས་དཔྱ་དངུལ་ལག་དེབ་བཟོ་འགྲེམས་ཀྱི་ལས་དོན། ཀ། སྔ་ལོ་ལས་བསྡོམས་ནང་ཕྱི་ལོ་2017་ཟླ་བ་3་པའི་ཚེས་31་ཉིན་བར་དཔྱ་དེབ་གསར་བཟོ་ཞུ་དེབ་གྲངས་1963་ཡོད་པའི་ཐོག་འདི་ལོའི་ནང་འགེངས་ཤོག་གྲངས་2363་འབྱོར་བ་བཅས་བསྡོམས་དཔྱ་དེབ་གསར་པ་བཟོ་དགོས་གྲངས་4326་ཡོད་ཁོངས་ནས་འདི་ལོའི་ནང་དཔྱ་དེབ་གྲངས་2138་བཟོས་ཏེ་ཁུངས་འགྲེམས་ཞུས་ཡོད། གནད་དོན་ཁ་གསལ་མེད་པའི་དོགས་འདྲི་སོང་བར་ལན་འདེབས་འབྱོར་དེབ་གྲངས་954་དང་། འགེངས་ཤོག་ཉིས་ཟློས་འབྱོར་བ་གྲངས་251། ཕྱི་ལོ་2014་གོང་གི་ཡིག་སྣོད་སྒོ་བརྒྱབ་ཟིན་པ་གྲངས་890། བཟོ་དེབ་གྲངས་93་ཡོད། ལོ་མཇུག་བར་ཁྱོན་ལག་དེབ་གྲངས་153,508་བཟོ་འགྲེམས་ཞུས་ཡོད། རྩིས་ལོའི་ནང་དཔྱ་དངུལ་ལག་དེབ་ནོར་བཅོས་བསྐྱར་བཟོ་གྲངས་1024་བཟོ་འགྲེམས་ཞུས་ཡོད་པ་དང་། དཔྱ་དེབ་བོར་བརླག་གི་བསྐྱར་བཟོ་ཞུས་པ་གྲངས་235། དཔྱ་དངུལ་ལག་དེབ་ལོ་རྒྱུས་སྙིང་བསྡུས་ཁུངས་སྤྲད་ཟིན་པ་གྲངས་191། རྒྱ་བལ་འབྲུག་གསུམ་ཕུད་ཕྱི་རྒྱལ་ཁག་ཏུ་གནས་སྡོད་བོད་མི་རྣམས་ཀྱི་དཔྱ་དངུལ་ལག་དེབ་གྲངས་1825་ནང་མིང་བསྒྱུར་ཞུས་ཡོད། ཁ། ལ་དྭགས་སླེ་བྱང་གཉིས་སུ་དཔྱ་དེབ་ནང་ལོ་རྒྱུས་མི་མཐུན་པའི་དཀའ་ངལ་ཡོད་སྐོར་ཡང་ཡང་སྙན་སེང་ཞུས་པ་ལྟར། འབྲེལ་ཡོད་ཚན་པའི་ལས་བྱེད་གཉིས་ལ་དྭགས་སླེ་དང་བྱང་ཐང་ས་ཁག་དགུར་ཆེད་བཅར་གྱིས་མི་གྲངས་560་ཙམ་གྱི་དཀའ་ངལ་སེལ་ཐུབ་པ་བྱུང་ཡོད། ག། སུད་སི་རྒྱལ་ས་ཇི་ནི་ཝར་གསུམ་དུས་ཐེངས་59་པའི་ལས་འགུལ་ཆེན་མོའི་སྐུ་མགྲོན་གཙོ་བོར་ཕྲན་དཔལ་འབྱོར་བཀའ་བློན་གདན་ཞུ་གནང་བ་དང་སྟབས་བསྟུན། འབྲེལ་ཡོད་ལས་བྱེད་མཉམ་བཅར་ཐོག་སུད་སི་དང་སྦེལ་ཇམ་ཁུལ་གནས་སྡོད་བོད་མི་གྲངས་200་ཙམ་གྱི་དཔྱ་དེབ་བཟོ་ཕྱོགས་དང་འབྲེལ་བའི་དཀའ་ངལ་སེལ་ཐུབ་པ་དང་། མང་ཚོགས་བསྡུ་སྐོང་ཐོག་དང་བླངས་དཔྱ་དངུལ་བསྡུ་འབུལ་དགོས་པའི་སྐོར། དགོས་པའི་ངོ་བོ་དང་དམིགས་ཡུལ་ངོ་སྤྲོད་དང་འབྲེལ། བོད་མི་རང་ལོ་6་ཡན་ཚང་མས་རང་དོན་རང་གཅེས་ཀྱི་དང་བླངས་དཔྱ་དངུལ་ལག་དེབ་བཟོ་དགོས་པ་དང་། དཔྱ་དེབ་ཐོབ་ཟིན་པ་ཚང་མས་དཔྱ་དངུལ་དུས་ཐོག་འབུལ་ཐུབ་པ་དགོས་པའི་དྲན་སྐུལ་ཞུས་ཡོད་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ་དཔལ་འབྱོར་བཀའ་བློན་གྱིས། ཐུགས་རྗེ་ཆེ། ལས་རིམ་གཉིས་པའི་གི་ཡིག་ཆ་ཁ། སྤྱི་འཐུས་རྒྱུན་ལས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ལོ་2017-18་ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་སྒྲོན་གནང་མཁན་ཡིག་ཆ་ཨང་15་འདི་སྤྱི་ཚེས་19་གི་ནང་ལ་ཡོད་རེད། སྙན་སྒྲོན་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་15་པ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18་ལོའི་ལོ་འཁོར་ལས་བསྡོམས་རྒྱས་པ་ཤོག་གྲངས་35་ཡོད་པར་སྤྱི་འཐུས་རྒྱུན་ལས་ནས་ལྟ་ཞིབ་ཞུས་པའི་སྙན་ཐོ། ཀ། དཔལ་འབྱོར་ལས་ཁུངས། གཅིག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2017-18་ལོའི་ལས་བསྡོམས་ཤོག་གྲངས་5་པའི་ནང་། སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་འགྲོ་མུས་ལ་ཕན་པར་འདི་ལོའི་ནང་རྒྱ་གར་ལྷོ་བྱང་གཉིས་ཀྱི་ས་གནས་ཁག་ཏུ་ཆེ་ཕྱོགས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཞལ་འདེབས་ཧིན་སྒོར་6,058,899་བསྡུ་རུབ་ཐུབ་པ་བྱུང་ཞེས་གསལ་ཐད། སྤྱི་ཡོངས་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་གྱི་གནས་བབ་ག་འདྲ་ཆགས་ཀྱི་ཡོད་མེད་དང་། ལྷག་པར་གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་འགྲོ་མུས་ཞེས་འཁོད་འདུག་པར་ལས་དོན་གང་དང་གང་ཞིག་འགྲོ་གི་ཡོད་པ། དམིགས་བསལ་འདི་ལོ་རྒྱ་གར་ལྷོ་བྱང་གཉིས་མ་གཏོགས་ས་གནས་གཞན་དག་ནས་ཞལ་འདེབས་བསྡུ་རུབ་གནང་ཡོད་དམ། གཉིས། ལས་བསྡོམས་ཤོག་གྲངས་7་པར་རོགས་དངུལ་གོ་སྒྲིག་བྱས་པའི་ འགོ་བརྗོད་འོག་རྩིས་ལོ་འདིའི་ནང་མ་སུ་རི་བོད་ཁྱིམ་སློབ་ཕྲུག་རྣམས་ཀྱི་ཤེས་ཡོན་ལས་གཞི་ཆེད་ཧིན་སྒོར་ས་ཡ་15་དང་860,000་དང་། 300་སློབ་གྲྭར་ཧིན་སྒོར་ས་ཡ་13་དང་890,000་བཅས་གནང་འདུག་པར། གོང་གསལ་སློབ་གྲྭ་ཁག་ནང་རྩིས་ལོ་འདིའི་ནང་དམིགས་བསལ་ལས་གཞི་གསར་པ་ཞིག་ཡོད་དམ། ཡང་ན་སློབ་གྲྭ་དེ་ཚོ་རྒྱུན་གྲོན་ཐབས་འཚོལ་མ་ཐུབ་པས་དངུལ་འབོར་དེ་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནང་བ་ཡིན་གསལ་ཁ་མི་འདུག་པའི་གསལ་བཤད་ཡོང་བ། གསུམ། ལས་བསྡོམས་ཤོག་གྲངས་24་ལས་བྱེད་གསོག་ཚང་སྐོར་ཞེས་པའི་འགོ་བརྗོད་འོག་ལས་བྱེད་ཡོངས་ལ་གསོག་ཐོག་གནས་སེལ་ཐོག་གུང་ཚིགས་གཙང་འཕྲོད་རོ་བཅུད་ལྡན་པ་ཕུལ་མུས་ཐོག་ད་དུང་ཡར་རྒྱས་གཏོང་ཐབས་བསམ་གཞིག་མུ་མཐུད་ཞུ་མུས་ཡིན་ཞེས་གསལ་ཐད། ལས་བྱེད་གསོག་ཚང་གི་གུང་ཚིགས་ཡར་རྒྱས་གཏོང་དགོས་སྐོར་འདས་པའི་གྲོས་ཚོགས་རིམ་པའི་ནང་དགོངས་འཆར་ཕེབས་ཡོད་ཀྱང་ད་དུང་བསམ་གཞིག་གནང་མུས་ཡིན་ནའི་འཁོད་པར་ཕྱག་བསྟར་གནང་རྒྱུར་དུས་ཡུན་གང་ཚོད་འགོར་གྱི་ཡོད་དམ། ལས་བྱེད་གསོག་ཚང་གི་གཙང་འཕྲོད་སྐོར་དཔེ་མཚོན་ཆུང་ཆུང་ཞིག་ཞུས་ན། གུང་ཚིགས་བཞེས་སྣོད་ཀྱི་སྡེར་མ་ཆ་ཚང་འགྱིག་སྣོད་ཡིན་པ་མ་ཟད་ཟས་སྒྲིག་གི་ཚུལ་དེ་མཐོང་བ་ཙམ་གྱིས་ཞེ་མེར་བ། དེ་བཞིན་ཞབས་སྟེགས་བཙུགས་པའི་སྤྱི་ཐབ་ཀྱི་ནང་། སྤྱི་ཐབ་ཀྱི་ཕྱི་ནང་བར་གསུམ་ལ་གཙང་སྦྲ་ཧ་ཅང་ཞན་པ་བཅས་ཀྱི་གནས་སྟངས་དེས་ལས་བྱེད་སྤྱི་ཡོངས་ཀྱི་གཙང་འཕྲོད་ལ་དོ་ཕོག་ག་ཚོད་འགྲོ་གི་ཡོད་མེད་སྐོར་གསལ་བཤད་ངེས་གནང་ཡོང་བ་གྱིས། དེ་རིང་ལས་རིམ་གཉིས་པའི་གི་ག་པ་གོང་གསལ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར། ཡིག་ཆ་ཨང་16་སྤྱི་ཚེས་19་གི་ལས་རིམ་ཁོངས་ན་ཡོད་པའི་གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་16་པ། དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18་ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18་ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་ཞུས་པའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2018་ཟླ་བ་9་པའི་ཚེས་20་ལ། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་ཡིག་ཆ་ཨང་16་པ་ལ་རྒྱབ་སྐྱོར་ཞུ་གི་ཡོད། ལས་རིམ་གཉིས་པའི་གི་ང་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། བགྲོ་གླེང་དགོས་པའི་གྲོས་འཆར་ཚུད་པ་ལ་ཡང་ཁག་ཤོས་དེ་མེད། བགྲོ་གླེང་དགོས་པའི་གྲོས་འཆར་འདི་ཚུད་པ་ཡིན། བྱས་ཙང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་རྒྱུན་ལས་ཀྱིས་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ལ་ཞིབ་བཤེར་གནང་བྱས་དྲི་བ་གསུམ་ཕེབས་པ་འདིའི་ཐོག་ལ་བཀའ་ལན་ཕུལ་ཡས་ལ། དྲི་བ་དང་པོ་འདི། རྒྱ་གར་ལྷོ་ཕྱོགས་ཁུལ་ནས་6058199་འདི་གདུང་སེམས་མཉམ་སྐྱེད་ཀྱི་ཞལ་འདེབས་བྱུང་བཞག་དེ་མ་གཏོགས་ཡོད་མ་རེད་གསུང་ཡས་འདི་གི་ལན་ཞུ་ཡས་ལ། རྩིས་ལོ་འདིའི་ནང་ལོགས་ལ་ཡ་ས་ཡ་8404899་བྱུང་ཡོད་རེད། འདིའི་ནང་ལོགས་ནས་ས་ཡ་790,000་འདི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་གི་བརྒྱུད་ནས་གདུང་སེམས་མཉམ་སྐྱེད་ཀྱི་ཞལ་འདེབས་རེད། 6058199་གསུང་ཡས་འདི། རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་དང་དེ་ག་ནང་བཞིན་སྦེལ་ཀོབ་གཞིས་ཆགས་ལ་ཆེད་དུ་མངགས་བྱས་འདི་ནས་ལས་བྱེད་བཏང་བྱས་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ནང་ལོགས་ལ་བོད་རིགས་མ་ཡིན་པའི་ཧི་མ་ལ་ཡའི་མི་རིགས་ལ་དེ་སྔ་ཏོག་ཙམ་ལྷག་བསྡད་ཤག་དེ་འདྲའི་ཞབས་སྐུལ་ཞུས་ནས་གསར་པ་ཁུལ་ཆགས་བྱས་བྱས་ད་གིན་ལས་བསྡོམས་བསྡུས་ན་ཡོད་པ་ནང་བཞིན་མི་1800་ཕར་འདུག་སེ་འཕར་བ་རེད། བྱས་ཙང་འདི་ཙམ་པ་ལ་ད་ལྟའི་གནས་སྐབས་འདི་ལ་ཡང་ལོ་འདིའི་ནང་ལོགས་ལ་ས་ཡ་804,000་ལྷག་ཙམ་ཅིག་ཕམ་འབུལ་ཞུ་ཐུབ་པ་བྱུང་སོང་། སྤྱིར་བཏང་ང་ཚོའི་གི་མ་དངུལ་གནས་བབ་འདི་གཏན་འཇགས་མ་དངུལ་འདི་ས་ཡ་584,690,000་ཡོད། འདི་དཔལ་འབྱོར་ལས་ཁུངས་གཙོ་བོར་གྱུར་པའི་གི་ནང་སྲིད་དབུས་ངལ་སེལ་ཚོགས་པ། ཆོས་རིག་ལས་ཁུངས། དེ་ག་ནང་བཞིན་ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་ཀྱི་མ་དངུལ་ཚང་མ་གཏན་འཇགས་མ་དངུལ་གསུང་གི་ཡོད། ད་གཏན་འཇགས་མ་དངུལ་འདི་གསུང་གི་ཡོད། སྤྱིར་བཏང་ལས་ཁུངས་མ་དངུལ་གསུང་གི་ཡོད་མ་རེད། འདི་ནང་ལོགས་ལ་ས་ཡ་584་དང་འདི་ཡོད་རེད། འདིའི་ནང་ལོགས་ནས་ད་གཅིག་ཞུས་པ་ན། དཔལ་འབྱོར་ལས་ཁུངས་ལ་མ་དངུལ་ད་ཐེབས་རྩ་གཙོ་བོ་བདག་པོ་རྒྱག་ས་ཡིན་པའི་སྐད་ཆ་རེད་བ། 2011་གི་ལོ་ལ་ས་ཡ་178་མ་གཏོགས་མེད། དེ་ནས་ད་2016་ལ་བརྩིས་པ་ན་ས་ཡ་252,890,000། ད་ད་ལོ་ས་ཡ་277་དང་ད་260,000་ཡོད་གསུང་ཡས་འདི་འདི་ག་འཕར་བ་རེད། འདི་འཕར་ཡས་སྒང་ལ་རང་ཉིད་གྲོས་ཚོགས་ར་བ་འདི་ན་ཡོད་པའི་སྐབས་སུ་བསམ་འཆར་མང་པོ་བཤད་པ་ཡིན། འདི་དུས་ཚོད་ལས་ཀ་དེ་ལས་སླ་པོ་ཞེ་པོ་ཅིག་མ་རེད་ཤག་སྐབས་དེ་དུས་ངས་དྲི་བ་བཏང་དུས་བསམ་འཆར་བཏང་བ་དང་དེ་འདྲས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཐབས་ལམ་སྣ་ཚོགས་བསྟེན་བྱས་སྐུ་ཚབ་དོན་གཅོད་ཀྱི་ཚོགས་འདུ་ལ་ཞབས་སྐུལ་ཞུ་ཡས། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་ལ་བཅར་བའི་སྐབས་ཞབས་སྐུལ་ཞུ་ཡས། དེ་ག་ནང་བཞིན་ཆེད་མངགས་ལུ་དྷི་ཡ་ན་ལ་མི་བཏང་བྱས། ལུ་དྷི་ཡ་ན་གི་ང་ཚོ་བོད་གོས་ཚོང་པ་རྒྱ་གར་བ་200་ལྷག་ཚོགས་མི་གསར་པ་བཟོ་ཐུབ་སོང་། དེ་འདི་འདྲ་ནང་བཞིན་བྱས། དེ་འདྲའི་སྐབས་སུ་འཛིན་སྐྱོང་གཅིག་པུ་མ་ཡིན་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་ག་པར་ཕེབས་པ་འདི་ཐོག་ལ་ཡ་ཞབས་སྐུལ་གནང་བ་ཡིན་ན། འདི་ང་ཚོའི་དམིགས་ཚད་འདི་ཐོག་མར་བཙུགས་པའི་སྐབས་སུ་མི་ས་ཡ་1་གི་དམིགས་ཚད་ཟིན་བཞག་ད་ས་ཡ་1་ད་ཁག་པོ་བྱེད་ས་རེད་དེ། ངའི་ལས་རྒྱུན་འདི་ལ་10000་ཆགས་ན་གཙོ་བོ་ཡིན་འདུག་བསམ་གྱི་ཡོད་དེ། ཡིན་ནའི་ད་7000་ཚར་ཐུབ་མེད་ཆ། འདི་ཆགས་ཡ་ལ་དཔལ་འབྱོར་ལས་ཁུངས་རྐྱང་པས་ཡོང་ཡ་གང་ཡང་མི་འདུག་སྟེ། དེ་འབྲེལ་ཡོད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་ས་གནས་ས་ཐོག་ཕེབས་པའི་སྐབས་སུ་ཨ་ནི་ཞབས་སྐུལ་ཞུས་པ་ཡིན་ན་ཏན་ཏན་འཕར་ཡས་ཀྱི་རེ་བ་ཡོང་ས་རེད་འདི་ཞུ་ཡ་ཡིན། དེ་ནས་ དཔལ་ལྡན་དཔལ་འབྱོར་མཚམས་འཇོག་ཞུ་རོགས་གནང་། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀའི་བར་ཚོགས་གསེང་ཡིན།